དགའ་བའི་གླུ་དང་སྐྱིད་པའི་གར། དགའ་མཚར་ཤིན་ཏུ་ཡང་ཡང་མཇལ། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ཚོའི་གླུ་གར་ཆེད་སྒྲིག་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། གྲོགས་པོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་མདོ་འཛིན་པ་མཚོ་རྒྱལ་དབང་མོ་ཡིན། དེ་རིང་གི་གླུ་གར་ཆེད་སྒྲིག་ལེ་ཚན་ནང་སྐུ་མགྲོན་སུ་སུ་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་གཅིག་ལྟ། ཡ། རྣམ་པ་གཉིས་ཀ་ང་ཚོ་གི་གླུ་གར་དམིགས་བསལ་ལེ་ཚན་ནང་ཞུགས་པར་དགའ་བསུ་ཞུ་ལེ་ཡིན་གོ། ཨོ་ཡ། བཀའ་དྲིན་ཆེ། རེད། ད་གཉིས་ཀ་དེ་ང་ཚོ་གི་གྲོགས་པོ་རྙིང་པ་རེད། རེད་རེད་རེད། རེད། ཚེ་རིང་ལྷ་སྐྱིད་འདྲ་ཡིན་ན་ང་ཚོ་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ཞུགས་པ་རེད། རེད་ལ། ཚེ་འཕེལ་འདྲ་ཡིན་ན་ད་དགའ་སྤྲོ་གླིང་ག་དྲུག་པ། སྐབས་དྲུག་པ་ནང་ཞུགས་པ་རེད། རེད། དེ་མ་ཚད་ད་ང་ཚོ་གི་ཕྱི་གླིང་ལོ་གསར་གི་དགོང་ཚོགས་གཉིས་ཀ་དེ་ཞུགས་པ་རེད། རེད་རེད། ཡོད་ཡ། རེད་རེད་རེད། ད་ཚེ་རིང་ལྷ་སྐྱིད་ང་གཉིས་ཀ་མཉམ་པོ་དེ་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ཞུགས་པ་རེད། རེད་རེད། དཀར་མཛེས་ལ་འགྲོ་བ་རེད། དཀར་མཛེས་ལ། ད་ཁྱེད་རང་ལྟ་ན་དཀར་མཛེས་ས་ཆ་སྐྱིད་པོ་ཨང་གི། སྐྱིད་པོ་འདུག་ལ། ཁོར་ཡུག་དང་གང་ཅིའི་ཐད་ནས་སྐྱིད་པོ་ཞིག་འདུག་ལ། དཀར་ཞིང་མཛེས་པའི་ཡུལ་གྲུ་ཟེར་རེད། མཛེས་རྩི་བཅོ་རྒྱུ་རེད། དཀར་པོ་འདུག་བ་ཟེར་ག་རེད་ཤག་རེད་ཤག་དངོས་གནས་རེད་ཤག་ནས་ག་འདྲ་ལབ་དགོས་རེད། ཡུལ་ལྗོངས་དང་གང་ཅིའི་ཐད་དང་མི་དང་ཚང་མ་ལོག་ལ་ཡ་ང་པོ་རྒྱབ་ཅིག་འདུག་ལ། དེ་རེད་དེ་རེད། དེ་ནས་དཀར་མཛེས་ངའི་ངོས་ནས་བཤད་པ་ཆ་བཞག་ན་ཡང་མ་འདྲ་བའི་གི་འདྲ་གི་སྙིང་པོ་ཅིག་ཡོད་ལ། ག་རེ་ཟེར་ན་ད་ངའི་སྤོ་ལགས། སྤོ་ལགས་དམ་པ་ཁོ་རང་མ་གཤེགས་གོང་ལ་ཡ། ངའི་སྤོ་ལགས་ཀྱི་ཕ་ཡུལ་དཀར་མཛེས་ནས་རེད། དེ་ནས་ང་ཐེངས་མ་དང་པོ་སྤོ་ལགས་ཀྱི་ཕ་ཡུལ་ལོག་པའི་བཟོ་འདྲ་བྱས། ཕ་ཡུལ་གཉིས་པའི་བཟོ་འདྲ་བྱས་ཏེ། མྱོང་ཚོར་མ་འདྲ་ན་རེད་ལ། མྱོང་ཚོར་མ་འདྲ་ཞིག་བྱུང་ལ། རེད། དགའ་སྤྲོ་གླིང་ག་སྐབས་གསུམ་པ་གི་གོ་སྐབས་འདི་བསྟུན་ནས་ཕ་ཡུལ་རྙིང་པ་ལ་ཅིག་རྩེ་ཚ་ཚ་ཨ་རེད། རེད་ལ་རེད་ལ། རེད་རེད་རེད་རེད། ལྷ་ས་བུ་མོ་ཡིན་ས། ད་རུང་དཀར་མཛེས་བུ་མོ་ཡིན་ས། རེད། དཀར་མཛེས་བུ་མོ། རེད་རེད། ད་ཁྱོད་རང་ལ་དཀར་མཛེས་ལ་བག་ཆགས་ཟབ་ཤོས་དེ་ཅི་རེད་གི། བག་ཆགས་ཟབ་ཤོས་དེ་ལ། ད་ནམ་རྒྱུན་ཟ་ཡག་བཏུང་ཡག་དགའ་དྲགས་ཆེ། རེད་རེད། ཨ་ནི་ཟ་ཡག་དང་བཏུང་ཡག་དེ་ཞིམ་ཞེ་ན་འདུག་ལ། རེད། འདི་ག་ཟ་ཡག་ཡིན་པ་ཆ་བཞག་ན་ང་ཚོའི་ལྷ་སའི་སྐད་ལབ་པ་ཆ་བཞག་ན་ལེ་བིན་ཟེར་བ། ལེ་བིན། དཀར་མཛེས་ཀྱི་ལེ་བིན། ཨ་ལ་ཟེར། ཨ་ལ་ཟེར། ཨོ་དེ་ཡང་མ་འདྲ་ཞིག་འདུག་ལ། དེ་རེད་དེ་རེད། གང་ཅི་དེ་ནས་ཞིམ་པོ་ཞིག་བྱུང་ལ། ནོར་བུ་བསམ་གྲུབ་ང་གསུམ་ཀ་དེ་ཅིག་ཟ་ཟིག་ཡིན་ལ། རེད་ལ་རེད། རེད། ངས་ཕོར་པ་གཉིས་ཟས་དེ་དུས། ཨོ་རེད། ཕོར་པ་གཉིས་རེ་གཉིས་རེ་ཟ་བ་ཞིམ་པོ་ཡོད་རེད། རེད། ཞིམ་པོ་ཞིག་བྱུང་ལ། ཨ་ལ་དེ་ཞིམ་པོ་འགའ། དེ་ནས་ད་རུང་ཅི་ཞིམ་པོ་འགའ། དེ་ནས་ཡང་མ་འདྲ་ཞིག་ག་རེ་འདུག་ཟེར་ན་འདིར་བཞག་ང་ཚོ་ལྷ་སའི་སྐད་ཞུས་ན་བྱ་ཐང། ཨོ་བྱ་ཐང། བྱ་ཐང། ནག་ཆུ་དང་ལྷ་ས་དུ་བ་བྱ་ཐང་གཏོང་དུས་སམ་ཚྭ་རྒྱག་རེད་པ། རེད། ཨ་ནི་དཀར་མཛེས་དུ་བ་ལ་ཚྭ་བླུགས་མི་འདུག་བ། ཡང་འདི་མྱོང་ཚོར་མ་འདྲ་ཞིག་བྱུང་ལ། བྲོ་བ་ཡང་མ་འདྲ་ཞིག་འདུག་ལ། རེད་རེད་རེད། ད་ཟ་རྒྱུ་འཐུང་རྒྱུ་ལ་ཁྱོད་རང་ལ་བག་ཆགས་སྤྲོ་མོ་ཟབ་མོ་བཞག་ས། དེ་ནས་ང་ཚོ་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ལ་ཁྱོད་རང་ལྟ་ན་ད་དཔེར་ན་ཁྱོད་རང་གི་ལག་ཤེས་སྦྱོང་ཡོད་རེད་ཨ་རེད། རེད། དེ་ནས་ད་ང་ཚོ་གི་ཞིང་ལས་ལས་ཡོད་རེད་ཨ་རེད། རེད། གླུ་གར་སྦྱོང་ཡོད་རེད། རེད། དེ་གསུམ་ཀ་ནང་ནས་ཁྱོད་རང་ལ་བག་ཆགས་ཟབ་ཤོས་དེ་ཅི་ཡིན་གྱི་རེད། ད་ང་འབྲོག་པའི་ཕྲུ་གུ་ཡིན་ཙང་བག་ཆགས་ཟབ་ཤོས་དེ་ཞིང་ལས་ལས་ཡ་དེ་རེད་ཤག་ཞིང་ལས་ལས་ཡ། ཨོ་ད་འབྲོག་པ་གི་ཞིང་ལས་ལས་མྱོང་མ་རེད་ཨ་རེད། ཨོ་ཞིང་ལས་ཅི་ལས་མ་དང་པོ་ཡིན་པས། ཨོ་ཐེངས་མ་དང་པོ་ཡིན་ལ། ཨ་ནི་དེ་དུས་ཨ་ཅག་ལགས་ཅིག་ཐུག་བྱུང་བ། ཁོ་རང་ཁང་པའི་སྟེང་ལ་ཡ་ལོ་དེ་ཞིང་ལས་ལས་ཡ་གི་ཡོ་བྱད་ཞིག་འདུག་བ། ཨོ་དེ་ཞིང་ལས་ལས་བྱས་དེ་དུས་བསམ་ནས། ནས་རྡུང་ཡ་དེ། ཨོ་ནས་རྡུང་ཡ་དེ། ཨོ་ད་ཐེངས་མ་དང་པོ་ཚོད་ལྟ་བལྟས་བྱས་ཡང་དེ་ལས་མྱོང་ཚོར་མ་འདྲ་ཞིག་སྤྲད་གནང་བྱུང་ལ། རེད་རེད་རེད་རེད། ད་ཚེ་འཕེལ་ང་ཚོ་གི་དགའ་སྤྲོ་གླིང་ག་སྐབས་དྲུག་པ་ནང་ཞུགས་ཡོད་རེད། རེད། ཁྱོད་འགྲོ་ས་འཛམ་ཐང་ར། རེད། འཛམ་པ་ལ་གི་ཕ་ཡུལ། རེད། ཁྱོད་ཐེངས་མ་དང་པོ་ཡིན་དོ་འཛམ་ཐང་ལ། འཛམ་ཐང་ཐོག་དང་ཡིན། རེད། དམ་དེ་སོང་མ་མྱོང་། འཛམ་ཐང་སྐྱིད་དུ་དོ་ཁྱོད་ཚོ་ཕ་ཡུལ་རྩེ་ཁོག་སྐྱིད་དུ། དེ་ད་རང་ཡུལ་ག་པ་ཡིན་འགྲོ་སྐྱིད་ཟེར་ན་ད་ང་ད་རུང་ད་ལྟ་རང་གི་ཕ་ཡུལ་སྐྱིད་ཀྱི་རེད་པ། ད་ལྟ་རེད་པ། རང་གི་ཕ་ཡུལ་ལས་སྐྱིད་ཀྱི་ཡོད་མ་ར། ཡོད་ཀྱི་མ་རེད། ད་ཡོད་ཀྱི། རྩེ་ཁོག་དེ་ཕལ་ཆེར་འབྲོག་པ་ཡིན་གྱི་རེད། ཡིན་ནི་རེད། འབྲོག་པ་ཡིན། འབྲོག་པ་རྐྱང་རྐྱང་། ད་དེ་འཛམ་ཐང་རོང་པ་རེད་མོ་རེད། འཛམ་ཐང་། རོང་མ་འབྲོག་རེད། རོང་མ་འབྲོག་རེད། རོང་མ་འབྲོག་ཟེར་རེད་པ། མང་ཆེ་ཤོས་རོང་པ་ཡིན་གྱི་རེད་ཕལ་ཆེར། ད་ལྟ་གཉིས་ཀ་ལ་ཡོད་སོ་སོ་གི་ཁྱད་ཆོས་འདྲ་གྱི་མ་རེད། རེད་རེད་རེད། ཅི་འདྲ་རེད། ས་སྐྱིད་པོ་ཨང་གི། ཨོ། འཛམ་པ་ལ་གི་ས་རེད་ཨང་གི། འཛམ་པ་ལ་གི་ཕ་ཡུལ་ནི་ཟེར་གི་རང་ཐོན་མ་ཐག་ད་ཤི་ག་གི། ས་ཆ་དེ་སོང་བ་ད་ཕྱིར་ར་འགྱོ་ད་རྒྱུ་ཐོག་རྒྱང་ལ་ཟེར་གི། ད་ང་སོང་སོ་ད་ནི་རྒྱུ་ཐོག་ཅིག་རྒྱག་ཤི་གི། རེད། ཁྱེད་ཚོ་གི་ད་དགའ་སྤྲོ་སྐྱིད་པོ་གཏོང་ཤོག་དང་ནི་དེ་ནི་དེ། འཛམ་ཐང་ནི་རིག་གནས་ཕུན་སུམ་ཚོགས་པ་ར། ཁྱེད་ཚོ་གི་ལག་ཤེས་དེ་ཚོ་སྐོར་ལ་མང་པོ་ཅིག་བཞུགས་དེ་ལས། རེད། ལག་ཤེས་ཡིན་གྱི་ན་ར་ཁིར་ཟུ་ཤེས་གི་དེ་ན་ཤེས་གི་ལག་ཤེས་མང་ཡོད་གི། དེ་རེད་དེ་རེད། དཔེ་འཇོག་རྒྱུ་ན་ས་གདན། ཨོ་རེད། འདི་ཐང་ཀ་རེད། ཁྱོད་ད་ལྟ་གི་ཅིག་འོན་པ་ཟིན་ཐུག་ན་ཁྱོད་འདྲ་ཅིག་ཟུག་ལ། ད་ཆེན་མོ་ད་ཤེས་མང་གི། ད་ཤེས་གི་ཁིར་ཟུ་ཡིན་གྱི་ན་ད་ཆུ་ལག་ཤེས་དར་གི་ལས་གོ་ནི་ མི་རྒན་གྱི་ན་ང་དང་ང་འདྲ་བོ་ལོ་ཚོད་དག་རེད་མོ། དེ་རེད་དེ་རེད། ད་ཞིག་གཅིག་ནས་ན་ཁུ་ཚོ་ཞིག་འུ་ཚོའི་བོད་གི་རིག་གནས་འདི་རྒྱུན་འཛིན་ར་དར་སྤེལ་ལས་གོ་གི། ང་རང་གི་ཡིན་གྱི་ན་ཞིག་སྔ་ན་ད་ས་གདན་ན་ཆོག་འདིར་ག་ཡིན་གྱི་ན། ཡ་ས་གདན་འདིར་ག་དག་ད་ཅིག་ཅི་ཆི་ཟིག་ཁ་ན་འདི་ཆི་ཡག་གི་ཅིག་རྒྱལ་ཁབ་གཞན་པ་ས་ཟིག་འདྲ་ལས་ད་མགོ་ཉིན་འདི་འཇུ་འདོད་ལ་ད་མ་རེད་ཡ། དེ་རེད་དེ་རེད། འདི་ཆི་ཡག་གི་ཞིག་གི་ཁབ་དང་སྐུད་པ་གི་སྐུད་སྐུད་རེ་རེ། གི་འདི་ཆི་རང་འདི་གི་ན་ཉིན་མཚན་དབྱེར་མེད་ལ་འདི་གི་ན་རྩེ་མེད་དེ་ཞིག་སྡུག་མང་མྱངས་གོ་གི། རེད་རེད། དེ་ཅན་གོ་དེ་ཡིན་གྱི་ན་ཡང་རང་གི་སེམས་ནས་ཞིག་རྗེས་སུ་ཡི་རང་གོ། དེ་རེད། བྱ་བ་ཞིག་རླབས་ཆེན་འགྲུབ་གོ་གི། དེ་རེད་དེ་རེད། ཧ་ཏམ་ཟེར་ཡ་དེ་ཁྲོད་ན་འཛམ་བུ་ལགས་སོ་ཟེར་ད་དང་ད་ཤར་ལོ། ད་ཁྱོད་རྒྱུ་དུ་རྒྱ་རྒྱུ་ར། ཁྱོད་ས་དེ་ཐ་ཟི་ཨེ་ཡིན། ཐ་ག་ཨ་དེ་རེད། དཀའ་མོ་ཨང་ག་ད་ཙག་ཟིག་ཡ་མཚན་དཀའ་གོ། དེ་རེད། སྐུད་པ་རང་འདི་ཁ་ན་རང་མང་ཡོད་གི། རེད། ད་ཡིན་ད་མིན་འདི་བ་ནས་ལང་ཐག་ཅི་ཀྲོ་ཀན་གི་བར་ཟི་ནས་ཕྱིར་ར་ཡོང་། རྩིས་རྒྱག་གོ་རེད། ཕ་ཚོ་ཞིབ་ཕྲ་གི་ལས་ཀ་ཡིན་ཟེར་ན། ཡ་མཚན། སེམས་ནང་དུ་ཕ་ནས་ལས་ཀ་ཡིན་ཟེར་ན། ཞིབ་ཚགས་གི་ཞིག་བྱ་བ་ཟིག་རེད། རེད་རེད་རེད་རེད། དེ་མ་ཚད་ཁྱོད་ཚོ་གི་ནོར་བུ་ཅིག་ལས་དེ་ལ། ནོར་བུ་ར་ལས་ནར། ནོར་བུ་ཆི་རེད། ཐལ་ཨེ་རེད་དོ་རྩེ་ལ་རེད། རྩེ་རྒྱུ་ན་ཆི་རེད། རྩེ་ལ། ད་རང་འདི་ཁ་ན་ལྕགས་ཟིག་ཁྱེར་འོང་ད་རང་ངར་བཏང་ནས། འོ་རེད་འོ་རེད། ད་ངས་གཞན་བྲིས་བཏང་ནས་རང་དེ་ནས་ད་ཡོང་ནས་ལྕགས་ཐིག་རང་འདི་ག་བརྡར་ཐུབ་གི། སེམས་ཆུང་མའི་ཉིན་ཚིག་ཟིག་འདི་འདི་བཟོ་རག་ཐུབ་ཐ་གོ། ཨ་རེད། ད་ལྟ་རེད་ད་ལྟ་རེད། ད་ཚེ་རིང་ལྷ་སྐྱིད་འདྲ་ཡིན་ན་ཡང་ང་ཚོ་དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་ལ་ད་གོང་དུ་བཤད་རྒྱུ་གི་དེ་ནི་ང་ཚོ་ཞི་ལི་ལས་རྒྱུ་གཅིག་རེད་ཨ་རེད། རེད་ལ། དེ་ནི་གླུ་གར་སྦྱོང་རྒྱུ་གཅིག་རེད། རེད་ལ། ད་རུང་ཅི་ཡོད་ཐིག་གོ་དེ་ཡ། ད་རུང་ཅི་ཡོད་ཐིག་གོ། ད་ནི་ག་འཛིན་གི་དགོད་བྲོ་དེ་ཡིན་གྱི་མི་གི་ལོ་ཡི་རྒྱུ་རེད། ད་དེ་ནང་ནི་ང་ཚོ་གི་བག་ཆགས་ཟབ་ཤོས་དེ་ཅི་རེད་ཟེར་ན། ད་ནོར་བུ་བསམ་འགྲུབ་ཁྱོད་གཉིས་ཚོགས་ཆུང་གཅིག་རེད་ཨ་རེད། རེད་ལ་རེད་ལ། རྡོ་སྒྲོག་ཅིག་མཆོད་ཐིག་ཨ་རེད། རེད་ལ། དཀར་མཛེས་གི་རྡོ་སྒྲོག་དེ་མཆོང་དཀའ་མོ་ཨང་གི། འཁྲབ་ཁག་པོ་འདུག་ལ། ཨ་རེད། འཁྲབ་ཁག་པོ་འདུག་ལ། རེད། ད་ང་ཚོ། དེ་ཡང་ཁྱད་མཚར་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་རེ་ཡིན་ཟེར་ན་ལྷ་སའི་གི་སྟོད་གཞས་དང་། ཁོ་རང་གཉིས་ཡང་འདྲ་པོ་ཡོད་པའི་བཟོ་འདྲ་ཞིག་འདྲ་པོ་འདུག་རེད་རེད། ཡང་དུས་སུ་བསམ་བཏང་མ་བྱས་ཤིང་ནས་ཁ་ཕལ་ཆེར་རྒྱུས་ཅིག་མེད་འགྲོ་ཟེར་ཅིག་འོ་འདྲའི་བཟོ་འདྲ་ཞིག་འདུག་ལ། རེད། དེ་ན་ང་ཚོ་མཚམས་འདི་ནས་ཁྱེད་ཀྱི་དཀར་མཛེས་ལ་དཀར་མཛེས་རྡོ་སྒྲོག་འཁྲབ་རྒྱུ་དེ་བརྙན་ཐུང་ལ་ཅིག་ལྟ་ཨ་རེད། ཨོ་རེད་ཡ། ཡང་། ཏུང་ཏུང་ཏ། ཏུང་ཏུང་ཏ། ཡི་ཏ་ཡི་ཏ་ཡི་ཏ་ཏ། ཨེ་མ་ལེ་ཇེ་སོ་རེ། ཏུང་ཏ་ཡི་ཏ་ཡི་ཏ་ཏ། ཟླ་བ་10000པའི་ཚེས་པ་15ལ་རེ། ཏུང་ཏུང་ཏ། ཏུང་ཏུང་ཏ། རྒྱ་བཟའ་བོད་ལ་ཕེབས་ཤོག་ཟེར་བའི་ཐོག་བཟང་བོད་ལ་ཆགས་སོང་ཨེ། ཨེ་མ་ལེ་ཇི་སོང་རེད། ཏུང་ཏུང་ཏ། ཏུང་ཏུང་ཏ། ཨ་ཙི། དཀར་མཛེས་ཀྱི་རྡོ་སྒྲོག་ཡག་མོ་ཞིག་རྒྱག་ཐལ་ལེ། ཨོ། ཡག་པོ་ཤེས་ན་དོ། ངོ་མ་ཡག་རྒྱག་ཡ། དཀར་མཛེས་ཀྱི་རྒྱུད་པ་ཏི་ཟི་ཡོད་ཚད་ཅིག་དེ་ངོ་མ་ཡིན་ས་རེད། ཡིན་ས་ངོ་མ། རེད། ད་དཀར་མཛེས་ཀྱི་བུ་མོ་ཅིག་བཟོ་ཚར་དུས། དཀར་མཛེས་ཀྱི་རྡོ་སྒྲོག་དེ་རྒྱག་ཤེས་རེད་ལ། ངོ་མ་རེད། ད་ང་ཚོ་བོད་ཡིན་ན། བོད་མི་རིགས་ཡིན་ན་ད་སྐད་ཆ་བཤད་ཤེས་པ་ནས་གི་ནི་གླུ་དབྱངས་ལེན་ཤེས་པ། གོམ་པ་སྤོ་ཤེས་པ་ནས་ཞབས་བྲོ་འཁྲབ་ཤེས་པ་ཟེར་དེ་ལས། རེད། དཀར་མཛེས་ན་ཅིག་ནི་ཡོད་གི་གླུ་གར་གི་རྒྱ་མཚོ་ལྟ་བུ། ང་ཚོ་ཆུང་དུས་ནས་གི་ནི་དཀར་མཛེས་རྡོ་སྒྲོག་དེ་བཞུགས་ག་རེད། དེ་རེད་དེ་རེད། སློབ་ཆུང་གི་སློབ་ཆུང་པ། འཛིན་གྲྭ་གི་འཛིན་གྲྭ་པ་ལ་འགྲན་བསྡུར་ཡོད་རེད། རེད་རེད་རེད། ཡག་མོ་སྤྲོ་མོ་རྒྱག་རེད་ཁོ་ཟེར་གྱི་འདུག་ངོ་མ་རེད། ང་སྔ་མ་དཀར་མཛེས་ལ་སློབ་གྲྭ་འགྲོ་མྱོང་། དཀར་མཛེས་ཀྱི་རྡོ་སྒྲོག་དེ་རིམ་པ་གསུམ་འདྲ་ཅིག་ཡོད་རེད། རེད་རེད། རིམ་པ་གསུམ། ད་སྔ་མ་གི་སྲོལ་རྒྱུན་འདྲ། དེ་ནས་ཡང་བར་ལ་ཡོད་ཅིག་ལྟ་བ་རེད། རེད་རེད་རེད། དེ་ནས་གསར་དར་གི་ཅིག་ཡོད་རེད། དེ་ཚོ་ཚང་མ་ང་མཆོང་ཤེས། ཁོ་ཚོ་ཕ་ཡུལ་གི་ད་སློབ་ཆུང་ཚང་མ་གི་མཆོང་ཤེས་རེད། རེད། དེ་ད་ཕལ་ཆེར་དཀར་མཛེས་ཀྱི་རྡོ་སྒྲོག་དེ་དཀར་མཛེས་ཀྱི་ཁྱད་ཆོས་གཙོ་བོ་འདྲ་དེ་ཅིག་རེད། རེད། རེད། ད་ཚེ་རིང་ལྷ་སྐྱིད་ཀྱི་དཀར་མཛེས་ཀྱི་རྡོ་སྒྲོག་དེ་དེ་སྔོན་ལ་འཁྲབ་ཡོད་རེད་ཨ་རེད། རེད། ད་དེ་རིང་མཚོ་རྒྱལ་མོ་དང་མཉམ་དུ་ཁྱོད་གཉིས་ཀྱིས་ཡང་ཅིག་འཁྲབ་ན་ཨ་རེད། ཨོ་ད་རེད་ཡ། གཅེན་མོ་ལ་སློབ་སྦྱོང་ཞིག་ཡིན། རྗེས་ཨེ་ཡོད་མེད་ང་ཚོ་ཅིག་ལྟ་ཨ་རེད། ཨང་ཅིག་ལྟ་རེད་ཡ། ལགས་སེ། ཡ་རྣམ་པ་གཉིས། ཚོད་ལྟ་བྱས་ན། ཚོད་ལྟ་ཅིག་བྱེད་རེད། ལགས་སེ། ད་ངས་འདི་མེད་མ་ཕུད་ན། ཚོད་ལྟ་ཅིག་བྱེད། རྡོ་སྒྲོག་སྤྲོ་མོ་རྒྱག་ཐུབ་ཀྱི་མ་རེད་ནི། ཡ། ཡ་ཨ། ག་ལེ་འཐེན་རོགས་གནང་། གཅིག་གཉིས་གསུམ། ཏང་ཏང་ར་ཏང་ཏང་ཏང་། ཏང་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 ། ཏང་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 ། གཅིག་གསུམ་གཉིས་གསུམ། གཅིག་གསུམ་གཉིས་གསུམ། ལགས་སེ། ཨོ་ཡག་མོ་ཐོན་རེད། ཡག་མོ་ཐོན་རེད། ཡག་པོ་འཁྲབ་ཐི། ཡག་པོ་འཁྲབ་ཐི་ཨོ། ཡག་པོ་འཁྲབ་ཐི་འཁྲབ་ཐི། ཡག་པོ་གཞས་སྣ་འཁྲབ་སོང་ཨ། ཡག་པོ་གཞས་སྣ་འཁྲབ་སོང་། དཀར་མཛེས་བུ་མོ་གི་རྒྱུད་པ་ཡོད་རེད་ཟེར་རེད་ཁོ། རེད་རེད་རེད། ཡོད་ས་གི་ལེ། ངོ་མ་ཡོད་ས་རེད། རྡོ་འགྲོ་8000་ལ་ལྟ་ན། ཏོག་ཙམ་ཚེགས་མི་འདུག་རེད་རེད་རེད། ད་ང་ཚོ་དཔེར་ན་དཀར་མཛེས་གི་བུ་ཡིན་ན་བུ་མོ་ཡིན་ན་མང་ཆེ་ཤོས་དེ་ད་ལོ་ཆུང་ཚོ་རྡོ་གྲོ་80་ལ་སྤྲོ་མོ་དགའ་རེད། རེད་རེད་རེད། ངོ་མ་རེད། དཀར་མཛེས་རྡོ་གྲོ་ཟེར་དེ་ཡོད་ངོ་མ་ལྟད་མོ་ཡག་མོ་སྤྲོ་མོ་ཡོད་རེད། རེད་རེད་རེད། ལགས་སོ། ད་རུང་ཨོ་ཙི་ཨོ་ཙི་བརྗེད་གི་ཨ་རེད། ཨོ་ཙི་བརྗེད་ཤག་རེད་རེད་རེད། བརྗེད་འཇུག་གི་ཐུག་ས་རེད། བྱས་ཙང་ད་རྗེས་ལ་ཕར་ཕྱིན་ཆད་སློབ་སྦྱོང་ཡག་པོ་བྱས་བྱས་ད་ཡང་གཟིགས་མོ་ལྷན་རྒྱས་ལ་ཅིག་ཕུལ་རྒྱུ་ཡིན་ལ། རེད་རེད་རེད། ད་རྗེས་མ་ལ་ཁྱོད་ཀྱི་དཀར་མཛེས་རྡོ་གྲོ་ཅིག་རྒྱག་དེ་ནས་གླུ་དེ་ང་ཚོ་གི་གཡོ་འགུལ་གི་གླུ་ཞིག་ཡོད་ར། ཨོ་ལ། དེ་གཉིས་ཟུང་འབྲེལ་གྱིས་བཟོ་ནས་ཅིག་གཟིགས་མོ་ཚོར་སྟོན་ཤོག་ཨ། ཨོ་དེ་བསམ་བློ་བཏང་བྱས་ཡང་དེ་ལྟད་མོ་ཆེན་པོ་ཡོད་རྒྱུ་ར། དེ་ལྟད་མོ་ཆེན་པོ་ཡོད་རྒྱུ་ར། དེ་ཡག་པོ་ཡོད་རྒྱུ་ར་ཨ། རེད་རེད། ད་ཚེ་བརྟན་འདྲ་ཡིན་ན་ང་ཚོ་དགའ་སྤྲོ་གླིང་ག་སྐབས་དྲུག་པ་ནང་ལ་ད་གོང་ནས་ང་ཚོ་གསལ་བོ་རེད། ལག་ཤེས་སྦྱོང་ཡོད་རེད། དེ་ནས་ཁོ་ཚོ་གི་ཐང་ག་འབྲི་རྒྱུ་སྦྱོང་བ་རེད་ཨ། རེད། ད་དེ་ནང་ནས་དེ་མིན་པ་ད་རུང་གཞན་པ་ཅི་ལས་ཡོད་རེད། གཞན་པ་ད་མང་ནི་རེད། ཁྱེད་ཀྱི་གཏམ་དཔེ་ཅིག་བཞུགས་ཐུབ་པ་རེད། ཨོ་ཡིན་ནི་རེད། ཁོ་ཚོ་གི་གཏམ་དཔེ་གི་ནང་ནས་གཏམ་དཔེ་གི་ གལ་ཆུང་ཅིག་དྲངས་ག་ཨོ་གཏམ་དཔེ་གི་ནང་ནས་གལ་ཆུང་དྲངས་པ་རེད་ལེ། ཨོ་ཏག་ཏག་རེད། ཏག་ཏག་རེད། ད་དེ་ཡང་ང་ཚོ་དེ་རིང་སང་ཉིན་ད་དྲ་ཐོག་ནས་སྐད་གྲགས་ཆེན་པོ་འགྲོ་བཞིན་གི་རེད། རེད། ཚང་མ་གི་དགའ་བསུ་ཆེན་པོ་ཐོབ་བཞིན་གི་ཨ་རེད། ཤོག་ནས་ང་ཚོ་མཉམ་དུ་བརྙན་ཐུང་དེ་ལ་ཅིག་ལྟ་ན། ཡ། རེད། ཡ། མགོན་པོ་ཚང་གི་ད་ཅིག་ལམ་ནང་གི་ངོ་མ་འོ་དེ་མེད་དེ་ནོར་བུ། ཐ་ན་ད་ངས་ད་གི་མགོན་པོ་ཚང་གི་ཞི་མོ་དེ་ལོང་ཐོག་ར་ང་སེམས་ཅན་གི་ཁྱེད་ཀི་ད་གོར་གི་ཟིག་རེད། ཡག་པ་ཟིག་མེད་གི། རྐྱང་ལུག་ཟིག་དགོང་མོ་ཁྱོད་ཉལ་དེ་ན་གི་ཉི་ལི་མ་འཁྲིག་རྒྱུ་ཟེར། ད་དང་མ་ཡིན། ད་ཁྱོད་གི་ངའི་རྩ་ཡི་ཟིག་རེད། ཚང་ཚོ་ཁྱོད་དེ་ལན་ཅིག་རྒྱག་ང་མི་གོ། མགོན་པོ་ཚང་དེ་སྔ་ངེད་གཉིས་ཕ་ཚེ་བུ་རྒྱུད་རང་ལ་གྲོགས་པོ་རེད། འོ་དེ་མིན་ཚེ་ད་ལྟ་མགོན་པོ་ཚང་བུ་མོ་དེ་ལོ་ཙི་ཙི་ཆེ་ནས་ཆེ་ན་ཁྱོད་དང་ལོ་ཆེན་བསྟན་ར། མ་གི། ལོ་ཆུང་ཆུང་ཆེ་ཙི་དེ་འདྲ་འདྲ་མི་འདྲ་གི་མགོ་སྐོར། ད་ལྟ་དེ་ཟླ་བ་འདྲེ་མོ་གི་ཁྱོད་སྨྱོ་ཆེ་འདྲ་ཅི་ཟིག་ལུག་གི་དེ་ཉིན། མི་དགོས། ངོ་མ་གལ་ཆུང་ཡག་མོ་ཅིག་དྲངས་གི་ཨ་རེད། ངོ་མ་ཡག་མོ་དྲངས་ས། ཡག་མོ་དྲངས་ས། བདེ་སྐྱིད་ཚེ་རིང་། དེ་ནས་བདེ་སྐྱིད་སྒྲོལ་མ། ཨོ་ཡ། དེ་ནས་ད་ང་ཚོ་གི་ཚེ་བརྟན། མདོ་དབུས་ཁམས་གསུམ་གི་སྐད་གི་ཁྲག་གི་དེ་ངོ་མ་ཡག་མོ་ན་ཅིག་རེད་ན། ཡག་མོ་གི་ཡག་མོ་གི་ངོ་མ། དེ་ནང་དོན་དེ་ཅི་རེད། གཙོ་བོ། ད་གཙོ་བོ་གི་ཁུར་གི་ནང་དོན་འདྲ་མོ་ཡིན་གྱི་ན་ད། ད་བར་ན་ཆོག་གི། ད་བར་ཡང་ཙིག་ཟིག་བྱས་མྱོང་འཇོག་གི་རེད། དང་མ་བཟོ་གྱི་ན། ཡང་ཅིག་ས་ཆ་དེ་ན་ཡང་ཅིག་གོམས་གཤིས་དེ་མོ་ཡོད་གི་མོ། དེ་རེད་དེ་རེད། རང་གི་ཕ་མ་ཟེ་ཞིག་གི་ཅིག་ཁྱོད་ག་ཟིག་ག་ནས་འགྱོ་དགོས་ཟེར་ན་ད་བཙན་པོ་བྱུང་བ་གི་རྟ་གི་ཐོག་ཞོག་ཧེ་དམ་ན་ར་འགྱོ་གི་ཞིག་ནས་ཨ། དེ་རེད། དེ་གོམ་དེ་མོ་སྣང་ཚུལ་མང་གི་མོ། རེད་རེད་རེད། གཉེན་སྒྲིག་ལ་རང་དབང་མེད་རྒྱུ་དེ་རེད་ཨ། རེད། ཨོ་རེད། དེ་ཀྱང་ད་ང་ཆེ་ར་དེའི་ཁ་ཕྱོགས་དེ་སྟེར་དེ་ལས་ནི། གར་ཆུང་ཟ་དེ་མོ་ཟིག་འཁྲབ་ནི་རེད། རེད་རེད་རེད་རེད། གར་ཆུང་དྲ་ལ་ལ་ཞིག་གི་ངུ་བཟོ་ར་ཡིན་གྱི་ན་ཞིག་གི་ཆི་ཟེར་དགོས་ནི་རེད། འཁྲབ་སྟོན་མོ་ཆོག་ཉམས་མྱོང་མེད། དེ་རེད། ཐག་གཏོང་ཡིན་ནི་རེད། དེ་དང་པོ་འཁྲབ་སྟོན་ཡིན། ཐག་གཏོང་ཡིན་ནི་རེད། ཁྱེད་ཚོ་གཞུང་བརྡ་མང་པོ་བཟོ་རྒྱུ་རེད་པ། གཞུང་བརྡ་མང་པོ་བཟོ་ཡིན། ཁྱེད་ཚོ་གར་ཆུང་གི་གཞུང་བརྡ། གཞུང་བརྡ། ཨོ་སྦྱོང་བརྡར། ཨོ་སྦྱོང་བརྡར་ཡོད་ནི་མ་རེད། ཨ་རེད། ཡོད་ནི་མ་རེད། ཨོ། ང་ཆོ་ལམ་ནང་ནས་ཧ་ར་འགྱོ་གོ་རེད། ད་ཚང་མས་ཀྱི་འདྲི་མོ་ནས་གྲོས་བསྡུར་ཡིན་ཏེ་ཅི་འདི་མོ་ཟིག་འཁྲབ་ན་བཟང་གི་པ། ཁོང་ཚོས་དེ་འདྲ་བཤད་གི། ཨོ་རེད། དེ་ནས་ད་ངས་བལྟས་ན་ད་བཟང་གི། དེ་རེད་དེ་རེད། ཡང་རང་གི་ར་ཙིག་ཙིག་ཉམས་མྱོང་འདྲ་མོ་ཨན་མ་རེད་ཙིག་སེམས་ནས་ཨ་ཡ། ང་འདི་འཁྲབ་ཐུབ་རྒྱུ་ནང་མི་ཐུབ་རྒྱུ་ནང་དེ་མོ་དེ་འདོད་ཀྱི་འདོད། དེ་རེད་དེ་རེད་དེ་རེད། དེ་ནས་ད་ཡང་སེམས་མ་ར་ཙིག་ཙིག་ཤུགས་ཟིག་རྒྱག་ཡོད་ནས། ང་དང་མ་སྔ་ན་ཡིན་གྱི་ན་འདི་ད་ངི་སྤྱི་གཉེར་ཁང་འོག་ག་ཨོ་ལེ། དེ་ནང་ནས་ངས་འདི་འདི་མོ་གི་འཁྲབ་སྟོན་རྩིས་པ་ཟིག་སྦྱང་ཁ་ཡིན་ནི་རེད། ཨོ་རེད་རེད། ཡིན་འོན་ཀྱང་འདི་འཁྲབ་རྒྱུ་གོ་སྐབས་འདྲ་མོ་བྱུང་ད་ང་བྱུང་འཕྲད་མ་མྱོང་ད་ཚང་འདམ་འདི། དེ་གི་རྐྱེན་གི་ད་དེ་མོ་ཟིག་འཁྲབ་དགོས་གི་ཟིག་དེ་འདྲ་ཡ་སི། དེ་དང་ཆེ་རང་ཐད་ཀར་དུ་བ་གི་བྱུང་བ་གི་སྦྱོང་བརྡར་ཅི་རེ་མེད་ལ་ད་ནང་དོན་འདྲ་མོ་དཀའ་མོ་ཟིག་རེད་ཟིག་དང་ནོ་དེ་མོ་ཟིག་བཤད་དང་། དེ་འདྲ་ཤོག་ཟིག་ནི་ད་ང་ཆོ་ལོང་དེར། ཨ་ཤ་ལི་དེ་ལ་ད་རང་ཕོ་བདེ་སྐྱིད་ཚེ་རིང་། ཨོ་ལེ། ཁིར་གི་ཤི་སྐད་ཆ་ཟ་དགོད་སྐྱོང་ཅིག་བཤད་ཐ་ཡ། དེ་ད་ངས་གི་མ་ཀ་སོ་དེ་ད་ཧྲན་དང་ཡ་མར་གི་ལ་ཡ། དེ་ཏའོ་ཡང་གི་ཟེར། དེ་ཁེ་རོ་ད་ང་ཆོ་འོར་གི་ཕྱིར་བསྐྱར་དུ་ཡོང་དགོས་དང་ནི་རེད། ཨོ་ལེ། དེ་མིན་གྱི་ན་ང་ཆོ་ཐེངས་མ་གཅིག་གི་ཕལ་ཆེར་ཚར་ཐལ་འགྲུབ་ཐལ། དེ་རེད་དེ་རེད་དེ་རེད། ད་དེ་ནང་ལ་གར་ཆུང་ནང་ལ་གཏམ་དཔེ་མང་པོ་ཡོད་རེད་ཟེར་ཨ་རེད། གཏམ་དཔེ་དེ་ཚོ་ཁྱེད་ཚོ་ཕ་ཡུལ་བ་གི་དེ་འདྲ་གི་གཏམ་དཔེ་ཨེ་རེད་དོ་ཅི་འདྲ་རེད། གཏམ་དཔེ་རེད། ད་ང་ཆོ་ཕ་ལན་གྱི་ན་ཞིག་གི་གཏམ་དཔེ་འདི་ཞིག་གི་ལོ་རྒྱུས་འདི་ད་ཁུ་ཚོ་འགྲན་བསྡུར་རོ་ནི་རེད། དེ་རེད་དེ་རེད། གཏམ་དཔེ་ཞིག་གི་སྲིད་པ་རྩེ་ཁོག་རྩེ་གཞུང་གཡང་ལྡན་ཕྱུག་མོ་སྲིད་པ་གཏམ་གི་ཕ་ས་ཟེར་དུ་མི་བཤད་ཀྱོ། རེད་དྲ་ངས་ཡར་ཙིག་བཤད་ཤེས་ནི་མ་རེད། རེད། ད་ངས་དེ་རིང་མི་བཤད་ནི། གཏམ་དཔེ་གི་ཕ་ས་ནས་ཡིན་ས་ཁྱེད། རེད། ངོ་མ་ཐེངས་མ་གཅིག་ཐེངས་དང་པོ་འཁྲབ་ཐེངས་ཡིན་ནི། གཞུག་ད་ཅི་ཡང་བཤད་མེད་ན་ཨ་འདྲ་ཅིག་ལྟད་མོ་ཅིག་འཁྲབ་ན་ད་རྗེས་མ་ངོ་མ་ འཁྲབ་སྟོན་པ་ཡག་པོ་ཅིག་ཆགས་ས་རེད་ལེ། རེད་རེད། ཤུགས་ཆེན་པོ་ཆགས་གནང་འདུག་ངོ་མ་ཆགས་ས་རེད། ཟེར་ལེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱོད་དེ་ནང་ནས་བུ་འཁྲབ་ས་རེད་པ། ཨ་རེད། བུ་འཁྲབ། བདེ་སྐྱིད་ཚེ་རིང་གི་ཨ་ཕ་འཁྲབ། བདེ་སྐྱིད་སྒྲོལ་མ་གི་ཨ་མ་འཁྲབ། ཨོ་རེད། མི་ལ་བུ་དོན་གྲུབ་ཟེར་ར། ད་ད་རེས་ཁ་མཚར་ཅིག་བཤད་ཟིག་ལེ་ང་ཚོ། ཨ་ཕ་དེ་ཁམས་པ་རེད་གི། ཨ་མ་དེ་ལྷ་ས་རེད་གི། བུ་དེ་ཅི་ཟེར་གོ། ཨ་མདོ་རེད། ཨ་མདོ། བུ་དེ་ག་ནས་ཟེར། ག་ནས་རྙེད་ཟིག་རེད་ཟེར་གོ། འདི་ཟེར་ཡ། ང་ཆོས་ཤིག་གི་ངས་ཁར་སང་ཁེ་ཉེ་བར་ད་ཤིག་གི་དྲ་ལམ་ཁག་ནས་ད་ང་ཆོའི་བརྙན་འཕྲིན་དེ་རིགས་ཐད། དེ་རེད་དེ་རེད། དེ་ད་ངས་སོང་ནས་ཁ་འོག་གི་ད་སེམས་ཅན་གི་བཤད་ནོ་སྐད་ཆ་ཅིག་ཉན་ན་ཡ། རེད། ཉན་ན་ར་ད། ཨ་ཕ་ཁམས་པ་གི་རེད། ཨ་མ་ལྷ་ས་གི་རེད། ད་བུ་དེ་ད་ཆི་ཟིག་ད་ཨ་མདོ་ཡིན་དང་ནི་རེད། ཡང་མིན་ན་འདི་ཐང་ནས་རྙེད་ནི་ཟིག་རེད། ཡང་མིན་ན་བུ་རྫུན་མ་ཟིག་རེད། ད་དེ་འདྲ་ཟེར་གོ་གི། རེད་རེད་རེད། ད་ལྟ་རེད། ད་གང་ལྟར་ཀྱང་འདི་གཅིག་ནས་ནང་དོན་ཡག་མོ་རེད། རེད་ངོ་མ་རེད། གཉིས་ནས་ད་ཁྱོད་ཚོ་གི་ངོ་མ་སྦྱོང་བ་གཅིག་ཡང་མེད་མཁན། འཁྲབ་གཞུང་ཡོད་ལ་རེད། འཁྲབ་གཞུང་ཡོད་ནི་མ་རེད། འོ་འཁྲབ་གཞུང་མེད། འདི་འདྲ་ཅིག་འཁྲབ་ཐུབ་ན་ངོ་མ་ཧ་ལས་པ་རེད། རེད་ངོ་མ་རེད། ད་དེའི་ནང་ནས་ང་ཚོ་གི་ནང་དོན་དེ་ད་ད་ལྟ་ང་ཚོ་གི་ན་གཞོན་ཚོ་གི་དེ་ནས་གཉེན་སྒྲིག་རང་དབང་སྐོར་གི་ནང་དོན་ཡིན་ས་རེད། རེད་རེད། ལགས་སོ་ལགས་སོ། དཔེ་རེད། ད་ལྟ་མ་རེད། ད་མ་འོངས་པ་ལ་འཁྲབ་སྟོན་པ་བཟོ་ལེ་ཡིན་དོ། མུ་མཐུད་ནས་གླུ་ལེན་ཡིན། ད་གླུ་ལེན་ཞོར་ཞིག་གི་འཁྲབ་སྟོན་གི་འདི་གི་གོ་སྐབས་འདི་མོ་ཡོད་ན། རེད་རེད། བརྩོན་ལེན་ཡེད་ཀྱི་ཟིན། རེད་རེད་རེད། ད་ལྟ་མ་ཟེར། རེད་རེད་རེད། ད་ངོ་མ་འཁྲབ་སྟོན་འདྲ་བཟོ་ཆོག་ས་རེད། རེད་ངོ་མ་བཟོ་ཆོག་ས་རེད། རང་ཉིད་འདྲ་འཁྲབ་ན་ངོ་མ་ཡག་མོ་འཁྲབ་ས་རེད། རེད་ལེ། གོ་སྐབས་དེ་རག་པ་ཆ་བཞག་ན་ད་མི་ས་དེ་ལམ་ཁ་འདི་གང་འགྲོ་དུས་བསམ་ན་གོ་སྐབས་ག་འདྲ་རྙེད་མིན་ཧ་གོ་མ་རེད། རེད་རེད་རེད་རེད། དེ་ཙང་ཁོ་རང་ངོས་ནས་བཤད་པ་ཆ་བཞག་ན་ལོ་ཆུང་ཆུང་བྱས་གཞས་ཡག་པོ་བཏང་བྱས་གློག་བརྙན་ཡག་པོ་འཁྲབ། དེ་འདྲའི་གི་གོ་སྐབས་རག་པ་ཆ་བཞག་ན་མུ་མཐུད་ནས་འདི་ནས་ཡར་མདུན་སྐྱོད་བྱས་ཕྱིན་ན་ཐར་བ་རེད། ཡག་པོ་བྱོས་རེད། ལོ་ཆུང་ཆུང་རེད། རེད་ལོ་ཆུང་ཆུང་རེད། ཨ་ནི་གྲ་སྒྲིག་ཡག་མོ་སོང་འབད་པ་ཡག་མོ་བྱས་ན་ཨ་ནི་གོ་སྐབས་ཡང་མང་པོ་རག་གི་རེད། ད་རང་རེད། ཐེངས་གི་ཐེངས་གི། རེད་རེད་རེད། ད་ང་དཔེར་ན་ཚེ་རིང་ལྷ་སྐྱིད་འདྲ་ཡིན་ན་ཐེངས་དང་པོ་ངོ་ཤེས་རྒྱུ་དེ་ང་ཚོ་དགའ་སྤྲོ་གླིང་ག་མ་རེད། ཀྲུང་གོ་གླུ་སྐད་སྙན་མོ་ཟེར་གྱི་ཡོད། དེ་གི་གར་སྟེགས་ཐོག་ལ། ཡག་པོ་གཏོང་རེད། ད་ལོ་ལྔ་དྲུག་ཅིག་ཕྱིན་པ་ཨ་རེད། ལོ་དྲུག་ཕྱིན་པ་རེད། དྲུག་འདྲ་ཅིག་ཡིན་ས་རེད། སྐབས་དེ་དུས་སྐྲ་ཐུང་ཐུང་ཅིག་ཨ་རེད། སྐྲ་ཐུང་ཐུང་ཅིག་བཟོས་ནས། དེ་ནས་ལྷ་ས་གི་བུ་མོ་ཅིག་རེད། ཚེ་རིང་ལྷ་སྐྱིད་ཟེར་རེད་ཟེར། གླུ་སྙན་མོ་ཅིག་ལོངས་ཐལ་ཨ་རེད། རེད། ཡིན་ཡང་ད་ནག་ཆུའི་སྲོག་ཤིང་གི་བྱས་ཕ་ཡུལ་སྲོག་ཤིང་ནས་བྱས། ཨོ་རེད། ཨ་ནི་ལོ་4་ནས་ལྷ་ས་ཡང་འཚར་ལོངས་བྱུང་རྒྱུ། ཨོ་འདུག་སེ་བྱས་རྒྱུན་རིང་པོ་ལྷ་ས་དེ་འཛམ་གླིང་མང་ཆེ་ག་ང་ལྷ་ས་ནས་རེད་ཤག་ཟེར་གི་འདུག་ཨོ་རེད་རེད། ག་རེ་རེད་དེ་སྐྱོན་མི་འདུག་སྟེ། ཡང་སོ་སོའི་ཕ་ཡུལ་གྱི་ཡང་གཅིག་བཤད་ཉན་འགྲོ་བས་སུ་འདྲ་ཞིག་ཨོ་རེད་འོ་འདྲ་སུ་འདྲ་ཞིག་རེད་རེད་རེད། ཨ་ནི་ང་རའི་ངོས་ནས་བཤད་པ་ཆ་བཞག་ན་ད་ག་འདྲ་ལབ་དགོས་རེད། ཆུང་དུས་ནས་གཞས་ལ་དགའ་པོ་བྱུང་ཡ་སོང་ད་ཚང་མ་ལོ་དང་གཅིག་པ་བྱས། ཨ་ནི་གོ་སྐབས་ཅིག་2017་ལོ་ལ་གོ་སྐབས་འདྲ་ཅིག་རག་བྱས། ཨ་ནི་ང་ཚོ་ད་ལྟའི་འགྲན་བསྡུར་འདི་ནང་ལ་འཛུལ་ཐུབ་བྱུང་བ་རེད། རེད་རེད་རེད། ད་ལྟའི་ལྷ་ས་ལ་ཡན་ལག་གི་ཚོགས་ར་ཡོད་རེད། ད་ཐད་ཀར་གི་ཆོ་མི་མཐོང་དགོས་ཟིན། ཁོང་ཚོའི་གི་ལས་ཀ་བྱེད་མཁན་དེ་ང་དྲ་ཐོག་སྒང་ནས་འབྲེལ་བ་བྱེད་བྱས། ཨ་ནི་ང་གཅིག་དེ་ཚོད་ལྟ་ཞིག་ལྟ་བཅུག་ངས་འགྲོ་གི། ཨ་ནི་གཞས་ཅིག་བླུག་ག་ཕེབས་གནང་ཤོག་ཟེར་འདུག་ཨ་ནི་སྐད་ཆ་འདི་བཞག་ཕྱིན། རེད་རེད་རེད། ཨ་ནི་ཕར་ཕྱིན་ཁོང་ཚོས་ངའི་སྐད་དང་དེ་དགའ་པོ་ཞིག་འདི་ག་འདུག་བོད་རིགས་བུ་མོ་བྱས། ཨ་ནི་སྐད་མ་འདྲ་བྱས་ཙང་ཁོང་ཚང་མས་དགའ་པོ་ཞིག་འདུག་རེད་རེད། ཨ་དེ་དུས་གོ་སྐབས་དེ་རག་བྱས་ཨ་ནི་ཕྱིན་པ་རེད། རེད་རེད་རེད། རེད་རེད་རེད། ཚེ་རིང་ལྷ་སྐྱིད་ན་ཕྱིན་ན་འདི་སློབ་གྲྭ་ནང་ག་སློབ་གྲྭ་ནང་ལ་འདི་བྱེད་སྒོ་མང་པོ་ཅིག་ནང་ཞུགས་མྱོང་བ་རེད། རེད། ངེད་ཀྱི་དྲ་ཐོག་ལ་ངོ་སྤྲོད་ལྟ་ཟིག་བ། ཨ་ནི་ད་འདྲ་ཅིག་ནང་ཞུགས་དུས་ངོ་མ་ཉུང་ཉུང་ཁོ་ཚོ་ཚུགས་པ་ཡོད་ཀྱི་རེད། སློབ་གྲྭ་གང་དེ་སློབ་གྲྭ་རེད། སློབ་གྲྭ་རྒྱ་སྐད་ཐོག་ནས་ཞུས་ན་ལུའུ་ཏུང་། ལུའུ་ཏུང་གི་སློབ་གྲྭ་ཆེན་མོ་ཟེར་གྱི་ཡོད་རེད། ཧྲན་ཏུང་ལ་ཡོད་རེད། ཨོ་ཧྲན་ཏུང་ལ། ཧྲན་ཏུང་ལ་ཡོད་རེད། ལྷོ་རྒྱུད་བཟོ་རྒྱུ་ཆེ་ཆུང་དེ་རོལ་དབྱངས་ཨེ་རེད་དང་གཞན་པ་རེད། གཞན་པ་རེད། གཞན་པ་རེད། རེད། ག་འདྲ་ལབ་དགོས་རེད། ད་ང་ཚོ་གྲོང་ཁྱེར་དང་དེ་ཚང་མ་ལོག་གི་ག་འདྲ་ལབ་དགོས་རེད། ཨིན་ཇིའི་ཐོག་ནས་བཤད་ན་ཇི་ཨོ་གྷ་ར་ཕི། ཨོ་རེད་རེད་རེད། ཇི་ཨོ་གྷ་ར་ཕི། འོ་དེ་སྦྱངས་རྗེས་ཨ་ནི་ལོ་4་དེ། ལོ་4་འདི་སྦྱངས་པའི་དུས་ལ་ཨ་ནི་ང་བེན་རྩེད་མོ་རྩེས་བྱས། ཚོགས་པ་མཉམ་དུ་གཞས་རྩེད་མོ་རྩེས། ཨ་འདུག་ག་ལེ་ག་ལེ་བྱས། སོ་སོའི་གཞས་དང་དེ་འགྲན་བསྡུར་དེ། ད་དེ་ཚོད་ལྟ་བྱེད་ག་ཕྱིན། དེ་རེད་དེ་རེད། རེད་རེད། དེ་རེད། སྐབས་དེ་དུས་ལ་ད་ཀྲུང་གོ་གླུ་སྐད་སྙན་མོ་ཟེར་མ་རེད། ཀྲུང་གོ་གླུ་སྐད་གསར་པ་རེད། གླུ་སྐད་གསར་པ། སྐབས་དང་པོ་རེད་པ་རེད། སྐབས་གཉིས་པ་རེད་ལ། སྐབས་གཉིས་པ་རེད། ཡིན་ན་ལས་ད་དེ་དུས་གོ་སྐབས་ཡག་པོ་ཞིག་རག་བྱས། རེད་རེད་རེད་རེད། ཨ་ནི་བོད་རིགས་ཐོག་ནས་བཤད་པ་ཆ་བཞག་ན་ད་ཐེངས་མ་དང་པོ་འགྲན་བསྡུར་དེ་རེད་དེ་རེད། འགྲན་བསྡུར་ནི། ཁག་དང་པོ་ཡིན། རེད་རེད་རེད། ཐེངས་མ་དང་པོ་དེ་ཆགས། ད་ དེ་ལ་མཚོན་ན་ད་ང་ཚོ་ཀྲུང་གོ་གླུ་སྐད་གསར་པ་ཡིན་ན་འདྲ། ཀྲུང་གོ་གླུ་སྐད་སྙན་མོ་ཡིན་ན་འདྲ། རེད་རེད། དེ་ཡིན་ན་ད་ང་ཚོ་གི་རྒྱལ་ཡོངས་ནང་ལ་རེད་ལ། ད་རོལ་དབྱངས་འགྲན་བསྡུར་ནང་ནས་ད་ང་ཚོ་གི་རིམ་པ་མཐོ་ཤོས་འདྲ་དེ་རེད། རེད་ལ། ངོ་མ་རེད། ང་ཚོ་གི་བྱེད་སྐད་དགེ་རྒན་ཡིན་ན་འདྲ། འགྲན་ཞུགས་པ་ཡིན་ན་འདྲ། རེད་རེད་རེད། དེ་ནས་ཁྱེད་རང་གིས་ད་དེ་འདྲ་གི་འགྲན་བསྡུར་ནང་ཞུགས་ཚར་དུས་ད་ཁྱེད་རང་ལྟར་ན་ཁྱེད་རང་ལ་མྱོང་ཚོར་ཡང་མིན་ན་ཐོབ་བྱ་ག་འདྲ་འདུག། མཐོང་རྒྱ་ད་དངོས་གནས་དཔེ་མི་སྲིད་པའི་ཆེན་པོ་འདུག་ལ། དེ་རེད་དེ། ག་རེ་ཟེར་ན་ད་ཀྲུང་གོ་ཡོངས་ནས་གཞས་བཏང་མཁན་དང་གཞས་བཏང་མཁས་པོ་ཡོང་རྒྱུ་དེ་ཚང་མ་ལོ་ད་མི་རིགས་ཁག་ཡིན་རྒྱུ་ན་ཚང་མ་ལོ་ཡོང་གི་རེད་བ། རེད་རེད། ད་དེ་འདྲ་ཡོང་དུས་བསམ་ནས་ཉམས་ག་རེ་མཐོང་རྒྱ་ཤུགས་ཆེན་པོ་རྒྱབ་ཀྱི་འདུག། མི་ཚང་མ་ལོ་སོ་སོའི་སྐད་ཀྱི་ཁྱད་ཆོས་དང་གཞས་ཀྱི་བཏང་སྟངས་ཁྱད་ཆོས་མ་འདྲ་བ་རྒྱབ་ཀྱི་འདུག་བ། ད་དེ་ག་འདྲ་ལབ་དགོས་རེད། ང་སློབ་སྦྱོང་བྱེད་ཡ་མང་ཤོས་དེ། མི་ས་ཆ་གར་ས་གར་གི་མི་ཚང་མ་ལོག་གི་གཞས་བཏང་སྟངས་ཀྱི་ད་འདི་ག་ཁོང་ཚོ་འདུག་འདི་ག་སྦྱང་རྒྱུ་འདྲ་ཡོད་རེད་པ། ང་ཚོ་སུ་ནས་ནི་ད་སྦྱང་རྒྱུ་ཅི་ཡོད་མ་རེད་པ། དེ་རེད། སོ་སོས་དགའ་པོ་བྱས་བྱས་ཨ་ནི་འདི་ནས་མུ་མཐུད་ནས་སོ་སོས་ད་གཞས་བཏང་ག་ཅང་བྱས་པ། རེད་རེད་རེད། ཨ་ནི་གཞན་དག་གི་ཉམས་མྱོང་ད་དེ་ག་རེ་བྱུང་སོང་མ་ཆ་བཞག་ན། ད་སྔོན་མ་ཡིན་ན་ང་དངོས་གནས་འདྲ་བསམ་གི་ཡོད་ལ། ཆུང་ཆུང་གི་དུས་བསམ་ནས་ད་ང་སྐད་གྲགས་རྒྱབ་ཅིག་ཆགས་མི་ཡོང་ཡོད་ས་ཅིག་མེད་པས། འོ་ནས་བསམ་བློ་རྒྱབ་ཅིག་འཁོར་མྱོང་ཡོད་ལ། རེད་རེད། ཁོ་དེ་འགྲན་བསྡུར་དེ་ད་ཚར་བ་ནས་འགོ་ཚུགས་བྱས་ད་ད་ལྟ་བར་དུ་ད་ག་ལེ་ག་ལེ་སོ་སོའི་བསམ་སྟངས་ནང་ལ་འགྱུར་བ་ཞིག་ན་འགྲོ་གི་འདུག་བ། ད་སོ་སོའི་ངོས་ནས་བཤད་པ་ཆ་བཞག་ན་སོ་སོའི་འཚོ་བ་དེ་ཡག་པོ་ཞིག་སྐྱེལ། དེ་རེད། ཕ་མའི་ཟུར་ལ་ཡག་པོ་ཞིག་བསྡད། དེ་རེད། ཨ་ནི་སོ་སོས་དགའ་པོ་བྱེད་རྒྱུའི་ལས་ཀ་ཞིག་བྱས། དེ་རེད། སོ་སོས་དགའ་པོ་བྱེད་རྒྱུའི་གཞས་དེ་བཏོན་བྱས། ད་ང་རང་ངོས་ནས་བཤད་པ་ཆ་བཞག་ན་ད་མི་ཚེ་སྙིང་པོའི་བཟོ་འདྲ་ཅིག་རེད་ཤག་ལ། རེད་རེད། འོ་འདྲ་གི་མྱོང་ཚོར་མ་འདྲ་བ་རྒྱབ་ཅིག་དྲན་གནང་བྱུང་། རེད། ད་འདི་ལོ་མི་ས་ལས་ལོ་ཆེར་ཆེར་དུ་བསམ་བློ་ཟིན་བསམ་བློ་ཡར་ བསམ་བློ་ཡོང་གི་འདུག་འགྲོ་ཡ་ར། རེད་རེད། ཨ་ནི་བསམ་བློ་བཏང་སྟངས་ལས་དཔེ་ལོགས་ཀ་རེད་འདུག་བ། སྔོན་མ་ཡིན་པ་ཆ་བཞག་ན་ཆུང་ཆུང་ཞིག་དང་ད་ད་ནི་ཆེན་པོ་ཆགས་ཚར་ད་ཡར་ལོ་ཚོད་ལོན་འགྲོ་དུས་བསམ་ནས་བསམ་བློ་རྒྱ་ཆེར་ཆེར་ཆེར་བཏང་འགྲོ་འདུག་བ། རེད་རེད་རེད། འོ་འདྲ་སུ་འདྲ་བྱུང་། ད་སྔ་མ་ཁྱོད་རང་ཆུང་ཆུང་གི་སྐབས་སུ་ལ་སྐད་གྲགས་ཆེན་པོ་ཅིག་ཆགས་སོང་ཅིག་གི་ཕུགས་འདུན་ཅིག་ཡོད་རེད་ཨ་རེད། རེད་རེད་རེད། འོ་འདྲ་སུ་ ད་ལྟ་ཡིན་ན་ངས་ལྟ་ན་ཕུགས་འདུན་དེ་འགྲུབ་སོང་ཨ་རེད། འགྲུབ་སོང་ཨ་མ། མི་མང་པོ་ཅིག་གི་ངོ་ཤེས་འདུག་ལ། དེ་དངོས་གནས་གོ་སྐབས་ཡག་པོ་ཞིག་བྱུང་ལ། རེད་རེད་རེད། དུས་ག་རེ་ཡིན་ཟེར་ན་ང་སློབ་གྲྭ་ཆེན་མོ་མར་ཐོན་རྗེས། ལོ་5་ཙམ་ཞིག་པས་བར་ནང་ལོ་དེ་བན་མཉམ་དུ་གཞས་བཏང་བྱས་བསྡད་པ་རེད། དེ་རེད་དེ་རེད། ནང་མི་ཡིན་པ་ཆ་བཞག་ན་ད་ང་འདྲ་བྱེད་ཡ་ཡོད་མ་རེད་ཟེར་རྒྱབ་ཅིག་ཟིག་རེད། སོ་སོ་ལས་ཀ་འཚོལ་ག་འགྲོ་དགོས་རེད་འདྲ་ཟེར་ལབ་བྱས། ཨ་ནི་ཁོང་ཚོ་སེམས་ཁྲལ་རྒྱབ་ཅིག་བྱེད་ཀྱི་འདུག་བ། ང་རའི་ངོས་ནས་བྱས་པ་ཆ་བཞག་ན་ད་པཱ་ལགས་ཨ་མ་ལགས་སེམས་ཁྲལ་མ་བྱེད་ཡ་ཆེད་དུ་ཨ་ནི་ལས་ཉིན་དཀར་ལས་ལས་ཁུངས་ནང་ལས་ཀ་ཕྱིན། དགོང་དག་བར་ནང་ལོ་དེ་གཞས་བཏང་ག་ཕྱིན། ཨོ་རེད། འོ་འདུག་སེ་བྱས་ལོ་5་ཙམ་ཞིག་སྟོན་ཡས་དཔེ་འདུག་སེ་སྡུག་རུས་བྱས་བསྡད་མི་འགྲོ། དེ་རེད། ཚར་ད་གོ་སྐབས་ཡག་པོ་ཞིག་རག་བྱས། ཨ་ནི་དེ་རིང་ང་ཚོའི་འགྲན་བསྡུར་དེ་ནང་ཞུགས་ཐུབ་པ་རེད། དེ་རེད་དེ་རེད་དེ་རེད། འགྲན་བསྡུར་དེ་ནང་ཞུགས་ཐུབ་བྱས་ད་ལྟ་དཔེ་ལོགས་ཀར་ཤར་ན། རེད་ངོ་མ་རེད། ཚེ་འཕེལ་འདྲ་ཡིན་ན་ཡང་ཞུགས་མྱོང་རེད་ཨ་རེད། རེད་རེད་རེད། ཚེ་འཕེལ་ནི་ཡིན་ནོ་དེ་ཆི་ཟེར་རེད་གོ། ཀྲུང་གོ་གླུ་དབྱངས་སྙན་མོ། དེ་མ་ཟད་ཀ་གི་ནང་ཆེ་དེ་མང་པོ་ཅིག་ནང་ཞུགས་མྱོང་གི་ལས། མྱོང་ཅན། རེད། མྱོང་མྱོང་ནི་རེད། ང་ཁྱོད་རང་དང་པོ་ད་ངོ་ཤེས་ས་ཟིག་ག་ར། ཀ་གི་ལམ་ཆེན་ཐོག་ལ་ཁྱོད་ཀྱི་ཕ་མ་གཉིས་གར་སྟེགས་ཐོག་ལ་ཁྲིད། དེ་ནས་གླུ་མ་འཇམ་དབྱངས་སྒྲོལ་མ་ཟེར་ར། རེད་རེད། འཇམ་དབྱངས་སྒྲོལ་མ་དང་མཉམ་དུ་ཕ་མ་རེ་ཟུང་གི་བུ་སྲིད་ཟེར་གླུ་ཅིག་ལེན་དེ་ལས། ཡོད། ངོ་མ་དེ་གླུ་དེ་ཉིད་ཁྱོད་ཕ་མ་གཉིས་ཁྲིད་དེ་བཞག་ཁྱོད་ཨ་མ་ཆེས་དགའ་བའི་གི་གླུ་དབྱངས་དེ་མཉམ་དུ་ལེན་དེ་ལ་ངོ་མ་སེམས་འགུལ་ཐེབས་པ་ཅིག་རེད། རེད་རེད། དེ་ནས་ང་ཚོ་བརྙན་ཐུང་དེ་རིགས་ཅིག་ལྟ་དོ། ཡ། ཡ། 爸妈爱听，会唱吗？ 会唱吗？ 会唱吗？会唱。我们一起好不好？ 一起唱吧。 谢谢谢谢。 哇。 ཨོ། སྤྲོ་མོ་ཡག་ཞིག་ངོ་མ། དཔེ་མི་སྲིད་པའི་སྙན་མོ་བྱུང་སོང་། ད་འཇམ་དབྱངས་སྒྲོལ་མ་གི་གདོང་དེ་ང་ཚོ་གི་གདོང་འབྲིང་བ་ཟེར་རེད་ཨ་རེད། རེད་རེད་རེད། དེ་ཡང་འདོན་རྒྱུ་དཀའ་མོ་འདྲ་ཡོད་རེད་ཨ་རེད། རེད་ངོ་མ། ད་ཚེ་འཕེལ་གི་ཡག་མོ་འདོན་ཤོག་ཨ་རེད། ངོ་མ་ཡག་མོ་འདོན་དང་། དེ་དེ་ལ་དེ་གླུ་མ་འཇམ་དབྱངས་སྒྲོལ་མ་དང་ཁོ་གཉིས་ཀ་གི་མཉམ་གླུ་གཅིག་ལ་ཡོད་རེད་ན། དེ་ལ་ངོ་མ་ཁོ་གཉིས་སྐད་དེ་འདྲ་པོ་ན་ཅི་རེད། ཡོད་ནི་རེད། ད་ཕ་མ་གཉིས་ཀ་དེ་གར་སྟེགས་ཐོག་ལ་ཡར་གདན་འདྲེན་ཞུ། དེ་ནས་ཕ་མ་རེ་ཟུང་བུ་སྲིད་ཟེར་གྱི་གླུ་གཅིག་འདོན་འོང་དེ་ཨ་རེད། ད་ངོ་མ་དེ་ཡང་གཅིག་ནི་ང་ཚོ་གི་གླུ་རེད། དེ་ནས་གླུ་ནང་ལོགས་ཀྱི་ནང་དོན་དེ་ད་ང་རང་དང་ཕ་མ་བར་གྱི་གཏམ་རྒྱུད་འདྲ་དེ་བཤད་ཤོག་རྒྱུ་གི་རྣམ་པ་ཅིག་འདུག་ཨ་རེད། དེ་ཡང་ཚོར་བ་ཁ་ཁ་འདྲ་ཅིག་རེད། རེད་ངོ་མ། དཔེར་ན་ང་ཚོ་ད་ལྟ་བརྙན་འཕྲིན་འདི་ག་གི་གློག་བརྙན་ཡང་མེད་པས། དེ་ཚོ་དེ་བརྙན་འཕྲིན་འདི་ག་དེ་གི་གཏམ་རྒྱུད་དེ་ཡོད་ཚད་དེ་གླུ་དེ་ཇེ་ཡག་འདྲ་འགྲོ་དང་། རེད་ངོ་མ་རེད། དེ་ཡིན་དུས། ཁྱེད་རང་ལ་ཡང་དཔེར་ན་ཁྱེད་རང་གི་གླུ་དབྱངས་སྒྱུ་རྩལ་ནང་ཞུགས་པའི་གི་ལམ་ཁ་ལ། ད་ཁྱེད་རང་གི་ཕ་མ་དེ་ཚོ་གི་རྒྱབ་སྐྱོར་ཡག་མོ་བཟོ་ཡོད་ཀྱི་རེད་པ། རེད། རྒྱབ་སྐྱོར་ཡ་མཚན་ཡིན་ནི་རེད། ཁོང་ཚོ་གི་རྒྱབ་སྐྱོར་འོག་ནས་ད་ ད་གཟོད་ལས་འགུལ་ལམ་ཁ་འདི་ནས་ང་ར་ཙིག་ཟིག་ཧ་ར་འགྲོ་ཐུབ་སོང་ན། དེ་མིན་དེ་ཡང་ཕ་མ་གི་རྒྱབ་སྐྱོར་མ་ཡིན་ན་ཡང་རང་གི་ཆི་མོ་རང་ཡང་མ་དགའ། རེད། དེ་རེད་དེ་རེད། ང་རང་གི་ཡིན་གྱི་ན་ད་གི་ཕ་མ་རེ་བཟང་པོ། འདི་ཆི་ཟིག་ག་འདིའི་བག་ཆགས་འདི་འདི་མོ་ཟིག་ཆེ་ནས་ཟེར་ན་ད། ང་དང་མ་ཆུང་རེ་ལོ་8་ལ་9་བ་བཞི་དེ་ནས་ལས་ང་ངེད་ཀི་ཨ་མ་བཟའ་དེ་ལས་ད་རི་མགོ་བོ་ཀ་དབྱར་རྩྭ་བརྐོ་གི་འགྱོ་གི་ནི་རེད། དེ་རེད་དེ་རེད། འདི་ད་རི་ཁ་སོང་ན་ད་འདི་རི་གི་ཁ་བུད་བཏང་ན་ད་བརྡ་རྟགས་ཡོད་ནི་རེད། རི་གི་ཁ་མ་བུད་ཚ་ལ་ཧར་ནང་སོང་ཚ་ལ་བརྡ་རྟགས་ཡོད་ནི་མ་རེད། དེ་ད་ང་མར་གི་རྫ་དེ་ལས་ཉིན་རྒྱང་ང་ད་དབྱར་རྩྭ་བརྐོ་སོང་ནི། དེ་ཡང་ད་མར་གི་ཁ་པར་ནང་ད་གླུ་དབྱངས་དེ་གྱེར་འགྱོ་ཡ། ཚེ་བའི་གླུ་དབྱངས་འདི་ཡག་ག་ཨ་མས་ཁྱེད་འདི་སྦྱོང་ར་ཟེར་གི་ཡ། ནས་ད་ཁ་པར་ནང་མར་གི་འདི་ག་ན་ཀྱག་གི་ཞིག་གི་དགེ་འབུ་ཙ་ཡི་འདི་ག་ན་སོང་ན་ད་ང་ར་ཞིག་ནས་དགེ་འབུ་ཙ་ཡི་གླུ་དབྱངས་དེ་ཉན་ནས་འདི་ག་སོང་། ཡང་མར་གི་དེ་ད་ང་གཉིས་ཀ་ཧར་ནང་སོང་དགེ་འབུ་བརྐོས་ནས་ཕྱིར་རུ་ད་ཕྱིར་ར་རི་ཁ་ཐོན་ཟིག་ག་ད། ད་ཅིག་ཁ་པར་རྣམས་ཐོན་དང་ཟིག་ག། དེ་ད་ང་གཉིས་དེ་ནས་མ་ཧྲེ་བཏང་ནས་ཁ་པར་ཟིག་ནང་ཁ་པར་ནང་ཟིག་ཅིག་ཏིག་ཏིག་ཏིག་གི་བསྡད་ན་ད་སེམས་ཅན་ད་འདི་ཁ་པར་ཐོན་ཆོག་གི། ཁ་པར་ཐོན་དང་ད་ད་གི་སྒྲ་དབྱངས་དེ་ཀྱག་གི། ནས་ད་ང་གཉིས་ཀྱིས་ད་ཧ་ནང་སོང་ཚ་ལག་ཤེས་གི་ལྟོགས་ཡོད་གི་རེད། དེ་རེད་དེ། ཕྱིར་ཡོང་ཁ་ད་ལམ་ནས་ངེད་ཀྱི་ཨ་མ་ང་གཉིས་བཙོག་བཏང་ནས་རི་ཁ་ནས་བཙོག་བཏང་ད་གྲོད་ཁ་ཟ་ཞོར་ད་གླུ་དབྱངས་དེ་ཚོ་ཉན་ནས་ད་ཤེས་གི་རང་གི་ཧ་ནང་རང་གི་ཕ་ཡུལ་རེད་རེད། དེ་རེད་དེ། ཁ་དེ་ཐོན་དང་ད་རང་གི་ཕ་ཡུལ་གི་ས་ཆ་ད་ད་ཤེས་ད་བྱུང་རིག་ནི་རེད། རང་གི་ད་ད་བྱུང་སེམས་མ་འགྲོ་མ་དྲན་ནས་ཤེས་གི། ད་ད་གཟོད་ད་གླུ་དབྱངས་དེ་བག་ཆགས་དང་དུ་མོ་ཟ་མོ་ཟིག་བཞག་ད། རེད་རེད་རེད། ཁྱོད། ངོ་མ་ཆུང་ཆུང་སྐོར་ལ་འདི་ཕ་མ་ཚོ་གི་ཐུགས་བསྐྱེད་དྲི་རྒྱབ་སྐྱོར་བཟོ་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད་ན། རེད་རེད་རེད། ང་ཚོ་ན་ཅིག་ནི་ཆུང་ཆུང་སྐོར་ལ་ཕ་མ་ཕྲུ་གུ་ཚོ་ལ་ཡི་གེ་དེ་ཡི་གེ་དེ་ཁྱོད་རང་གི་ཁ་པར་བཙལ་འདུག་ན་ངོ་མ་ཨ་རེད། དེ་ནི་ཕྲུ་གུ་ཚོ་ལ་རྒྱབ་སྐྱོར་བཟོ་རྒྱུ་དང་དེ་ནི་ཁོ་ཚོ་ལ་ཐུགས་བསྐྱེད་དྲི་རྒྱུ། ཕྲུ་གུ་ཚོ་ང་ལ་ཁོ་རང་མིག་དཔེ་སྟོན་རྒྱུ་དེ་ནི་ངོ་མ་ཧ་ཅང་གལ་ཆེན་པོ་རེད། ཁོ་གི་ཧ་གོ་ད་ལེ་ངོ་མ། དེ་རེད་དེ་རེད། ད་མཚོ་རྒྱལ་གི་ཟེར་རྒྱུ་འདྲ་ད་ང་ཚོ་གླུ་པ་ཡག་མོ་ཅིག་འོང་དགོས་ན། ད་དེ་ལ་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་ར། རེད་རེད་རེད། ང་གཅིག་ནི་ཕ་མ་ཡག་མོ་ཕ་མ་གི་རྒྱབ་སྐྱོར་བཟོ་དགོས་ར། ཁྱིམ་མི་གི་རྒྱབ་སྐྱོར་བཟོ་དགོས་རྒྱུ་ར། རེད་རེད། དང་པོ་དང་པོ་དེ་རང་གི་གླུ་དབྱངས་དེ་ལ་དགའ་ཞེན་ཡོད་དགོས་ར། དེ་ནི་ཕ་མ་གི་རྒྱབ་སྐྱོར་བཟོ་དགོས་རེད། དེ་ནི་ཚིག་རྩོམ་པ་པོ་ཡག་མོ་ཅིག་ཐུག་དགོས་རྒྱུ་རེད། དབྱངས་རྩོམ་པ་པོ་ཡག་མོ་ཅིག་ཐུག་དགོས་རྒྱུ་རེད། རེད་རེད། སློབ་གྲྭ་ཡག་མོ་ནང་འགྲོ་ཐུབ་རྒྱུ་དགོས་རྒྱུ་རེད་ཨ། རེད། གོ་སྐབས་ཅིག་དགོས་རྒྱུ་རེད། གོ་སྐབས་དེ་གལ་ཆེན་པོ་རེད་ངས་ནི། རང་གི་ད་རུང་འབུ་བརྐོ་ཤེས་དགོས་རྒྱུ་རེད། ཁྱོད་འབུ་ཅི་ཚད་བརྐོ་ཐུབ། ང་འབུ་ཞིག་གི་སྐྱེས་ན་ངར་ནི་རེད། ཨ་རེད། ངེད་ཀྱི་ཨ་ཕ་དེ་ནི་ངན་པ་ཉན་ནི་རེད། ཨ་རེད། ང་ཆོའི་སྡེ་བའི་ནང་ནས་ཞིག་གི་དབྱར་རྩྭ་བརྐོས་དུས་ཞ་ཡི་ཡ་རབས་ཅན་དགོས་ནི་རེད། ཨ་རེད། དབྱར་རྩྭ་མ་བརྐོས་དུས་བར་མ་བར་རེད་ནི་རེད། ཉིན་རེ་ལ་འབུ་ག་ཚོད་བརྐོ་ཐུབ། ཉིན་རེ་འབུ་ད་100་ར་ཁ་ལག་དེ་མི་འདང་རྒྱག་གི་མ་རེད། ངོ་མ་ཁྱོད་མི་ཡག་མོ་གཏོང་མི། ངོ་མ་རེད། ཕལ་ཆེར་གླུ་འདི་ཉན་ཚར་རེ་ང་10་དྲུག་ཅིག་མི་སྲིད་བརྐོ་མི་ཐུབ་པ། གླུ་འདི་བཞུགས་བཞུགས་བཞུགས་འདུག་ག་བཞུགས་འདུག། ད་མཚམས་མཚམས་ཞིག་གི་དབྱར་རྩྭ་བརྐོ་ན་མི་འདུག་རེ་ཡོད་ག། དེ་རེད་དེ་རེད། དེ་ད་ཚོ་ཡང་རང་མ་ཟིག་ཁྲིད་ནས་ཉི་མ་ཟིག་བཞེས། དེ་རེད། དེ་ན་རང་གི་ཙིག་ཟིག་རང་གི་ལྷོད་ཡངས་ན་འདུག་ག། དེ་རེད་དེ་རེད། གླུ་དབྱངས་དེ་ཉན་དང་ཚ་ད་མི་འདུག་གི་ངོ་མ། དེ་རེད། ཞིག་གི་གླུ་དབྱངས་དེ་ཉན་རེ་མི་འདུག་ཞིག་གི་རྩ་ཡི་དེ་ཀྱི་ན་ད་ཞིག་གི་དབྱར་རྩྭ་རེ་ཉན་གི། དེ་རེད་དེ་རེད་དེ་རེད། ཁྱོད་ད་དཔེར་ན་ང་ཚོ་གི་ཆུང་དུས་ནས་ད་གླུ་དབྱངས་ལ་དགའ་རྒྱུ་གི་བག་ཆགས་དེ་ཚོ་དེ་ཁྱོད་ཚོ་ཁྱིམ་ནང་གི་ཁོར་ཡུག་དེ་ག་འདྲ་ཅིག་རེད། ངེད་ཀི་ཡིན་གྱི་ན་ད་ངེད་ཀི་ཁྱིམ་གི་ཨ་ཕ་ཨ་མ། དེ་ནས་ངེད་ཀི་ཨ་མ་གི་ཨ་མ། ཅི་ད་ངེད་ཀི་འདི་ཨ་མ་གི་སྲིང་མོ་ཅན་གོ། ད་ངེད་ཀི་ཨ་མ་གི་ཕུ་བོ་ཅན་གོ་ནུ་བོ་ཅན་གོ། ཚང་མ་ཞིག་གི་སྒྲ་ཡ་མཚན་རྡུང་ཤེས་ནི་རེད། རྡུང་ལེན། ཚང་མ་གཞུང་གི་ཆུང་དུས་ནས་ཁོ་ཚོ་འདི་རྡུང་ལེན་སྒྱུ་རྩལ་ལ་ཞིག་གི་རེད་རེད་རེད། ཧ་ཅང་དགའ་བོ་ཡོད་རེད། དེ་རེད་དེ་རེད། དེ་ནས་ཁོང་ཚོས་ཤུགས་རྐྱེན་གི་ད་ང་ར་ལ་ཡང་དེ་ཙིག་ཟིག་ཡ་མཚན་དགའ་ནོ་དེ་མོ་ཟིག་རེད། དང་མ་ཆུང་རེ་རང་གི་ཡིད་ལ་དྲན་ནི་ཟིག་ད། དེ་རིང་རྩྭ་ཐང་ཡོད་ཀ། འོ་ལེ། ངེད་ཀི་ཁང་པ་གི་ཧ་མགོའི་ཚ་དེ་ན་ད་འདི་ཆུ་ཕྲན་ཆུང་ཆུང་ཟིག་ཡོད་ཡ། ཆུ་ཕྲན་ཆུང་ཆུང་དེ་ནི་ད་ངེད་ཀི་ཕུ་བོ་དོ་ཚེ་དེ་ཚེ་ད་འདི་གོན་པ་གྱིས་དེ་ནི། དེ་ད་ཁི་ཆེ་རང་རྡུང་ལེན་ལ་ངས་དེ་ལ། ངའི་རྩིབ་ནས་བལྟས་དེ་ལས་ཨ་ཡག་རྒྱུ་ད་ཡག་གི་ར་དེ་ལས། དེ་ད་སོང་ཨ་ཕ་ཨ་ཕ་ང་འདི་ཅིག་གཙོ་ར་སི། ཨོ་རེད་རེད། ངས་ཅིག་སྦྱང་བསམ་གི། དེ་ཁིར་གི་ང་གླུ་ཚིག་འདི་འདྲ་འདི་འདྲ་ཡིན་ནི་རེད། དེར་ཆ་ལ་ད་འདི་འབྲི་དུ་ར་ཞ་ཉེ་དུ་མ་ར་མེད་ཟིག། ཨོ་རེད། ཁིར་གི་ཁ་ནང་ནས་ཐེངས་མ་ཟིག་གསུམ་བཞི་ཟིག་བཏོན་དང་ད་ཁྱོད་སོང་འདི་སྦྱོང་། དབྱངས་འདི་མོ་ཟིག་ན་དབྱངས་རང་གི་ཁིར་ཆུ་ཚོད་ནས་ཉན་ནས་ཁིར་ཟིག་ཟིག་ཤིག་མོ། རེད། དེ་ནི་ད་ཡ་ཟིག། སྦྱང་སྟངས་ཤེས་རང་གི་ནའང་ངར་གི། ད་འོར་གི་གཅིག་རྩིབ་ཟེར། ཡང་གཞན་པ་རྩིབ་ཟེར། ཡང་ཡ་ཟིག་ཐུག་ན་དུ་མོ་དེ་ཤུགས་རྐྱེན་གི་ད་ཤེས་གི། ཡ་མཚན་གླེང་དེ་དགའ་ནི་ཟིག་ལོག་ཐལ་ཡ། ད་ཁྱོད་རང་གི་རོལ་དབྱངས་དགེ་རྒན་དང་པོ་དེ་ཨ་ཕ། པཱ་ལགས། པཱ་ལགས་ཡིན་ཟེར། པཱ་ལགས། ངོ་མ་བསོད་ནམས་ཆེན་པོ་རེད་ན། དེ་རེད་དེ་རེད། ཁྱོད་ནི་བདག་པོ་ཚང་མ་རོལ་དབྱངས་ལ་དགའ་མཁན། རོལ་དབྱངས་གི་ཤེས་མཁན་ཨ་རེད། དེ་རེད། དེ་མ་ཚད་ཚང་མ་གི་རྒྱབ་སྐྱོར་ཐོབ། ངོ་མ་བསོད་ནམས་ཆེན་པོ་རེད་ཟེར། རེད་རེད། ད་རང་རེད། སློབ་གྲྭ། ང་སློབ་གྲྭ་འགྱོ་གི་ཚ་ལ་ར་འདི་ང་ཆོ་ད་འདི་དམའ་འབྲིང་སློབ་ཆུང་ད་དེ་ཡན་གྱི་བྱ་འགུལ་ལ་ར་དུམ་དེ་འདི་ད་འདི་གླེང་གི་འགྲན་བསྡུར་དུམ་ཡོད་གི་རེད། འོ་རེད། དེ་ནག་ཤེས་གི་གླེང་ར་དུམ་དེ་བླངས་ན། དགའ་རྟགས་ལོང་ང་། བྱུང་རྒྱུ་ན་འདི་དམའ་འབྲིང་གི་སློབ་གྲྭ་སོང་ན་འདི་ཁ་པར་དེ་རིགས་འཛིན་གི་མི་འཇོག་ནི། རེད་རེད་རེད། ང་སོང་ན་སྐྱོན་མེད། ང་སོང་ན་ཁྱེད་བཟུང་ར་ཆོག་རྒྱུ་རྐྱེན་ངས་ཅིག་བྱ་འགུལ་ར་དུམ་དེ་སྐབས་ཅིག་གླེང་ཆ་རེ་བླངས་འདི་ད། ཨོ་རེད་རེད། ད་དགེ་རྒན་ཆོ་ཡང་དེ་དགའ་བོ་གྱུར། དེ་རེད་དེ་རེད། ང་ཞིག་རྩིས་རིག་ཧྲ་ནི་མ་རེད། ཉིན་ཅིག་རྩིས་རིག་གི་འདི་ང་ཆོ་ད་འདི་ལས་བྱ་ཟིག་གི་ཐ་ཡ། ངས་ལས་བྱ་དེ་འབྲི་མ་ཤེས་ཐ་ཡ། དགེ་རྒན་གི་ད་རང་རང་གཅིག་རེ་གཅིག་རེ་ད་རང་ཅི་ཡང་གི་བྱ་ལས་ཡོང་གི་ཡ། ངས་ཐ་ཟི་ཐོན་ཟིག་ག་ད་གཅིག་དེ་དང་། ཨ་ཡ། ད་རྗེས་ཕྱོགས་ཁྱོད་གླུ་ལེན་གི་སོང་རྩིས་རིག་མ་སྦྱངས་ཟེར། དེ་ནས་ཁྱོད་དངོས་སུ་ལ་ད་གླུ་དབྱངས་སྦྱོང་རྒྱུ་གི་དུས་ཚོད་དེ་ནམ་ཚོད་རེད། དམའ་འབྲིང་མཐར་ཕྱིན་ལ་རེད་དོ་མཐོ་འབྲིང་མཐར་ཕྱིན་ལ་རེད། མཐོ་འབྲིང་མཐར་ཕྱིན་ནས་རེད། མཐོ་འབྲིང་མཐར་ཕྱིན་ཚར་རྗེས་ཁྱོད་གླུ་དབྱངས་སྦྱོང་སོང་ཟེར་ར་རེད། རེད། མཐོ་འབྲིང་མཐར་ཕྱིན་ནས་ད་འདི་ད་གཟོད་ཆེད་དུ་འདི་ཁིར་གི་ཆེད་སྦྱོང་རེད་མོ་ཀ། ད་ང་ཆོ་མཚོ་སྔོན་མི་རིགས་སྒྱུ་རྩལ་སློབ་གྲྭ་ཆེན་མོ། དེ་རེད། དེ་ནང་སོང་ནས་སྦྱངས་ནི་རེད། དེ་ནི་ལོ་3་འདྲ་ཟིག་སྦྱངས་ནི་རེད། ད་ནང་ན་ཞེ་གི་视唱乐理ཅན་གོ་ཀ། ཅི་དེ་ཡན་ཆད་ནས་ད་ཞེ་གི་གླུ་གི་ཁིར་གི་ངག་ར་སྦྱང་རྒྱུ་གི་མོ། དེ་རེད་དེ་རེད། དེ་རེད་ཚ་ལ་ང་ཡིན་གྱི་ན་དགེ་རྒན་གི་ང་ན་ཆ་རྐྱེན་ན་ཆིག་དེ་ད་ཁྱོད་འདི་སྐད་གི་ཆ་རྐྱེན་ན་བལྟས་ན་ད་འདི་རྒྱ་མ་ལོག་གི་美声唱法ཅན་གོ་ཀ་ཡི་ད། ཨོ་རེད་རེད་རེད། ད་ཁྱོད་འཛག་ཟེར་གི། ཨ་རེད། ཨོ་རེད། དེ་ནས་ཡ་ཟེར། དགེ་རྒན་གིས་ངས་ཁྱོད་རང་ཚོད་ལྟ་ཟེར་ཡ་ཟེར་གི། ཡ་ཟེར་འདུག་གི། ང་ཅང་ཐ་ར་ཅང་མི་ཤེས་གི་རེད། དེ་རེད་དེ་རེད། ང་ན་རྡུང་ལེན་དག་ལངས་ད་ཟེར་གི། དེ་རེད། རེད། དེ་ལྟར་ཨ་ཟེར་གི་རེད་ད་ངས། འདི་ལྟར་ང་ཡང་ཐུག་ས་མ་རེད་འདི་ལྟར། དེ་རེད་དེ་རེད། ཨོ་རེད། ངོ་མ། དེ་ནས་ད་རིམ་བཞིན་དེ་ནས་སློབ་གྲྭ་དེ་ནས་མཐར་ཕྱིན་ནས་ནི། ང་ཞིག་གི་ཡང་རང་གི་ལུས་ཡ་ཅིག་ན་ཚ་ཟིག་བཏང་རེད། ཟླ་བ་5་6་ཟིག་ན་དེ་སྨན་ཁང་ནང་བསྡད་ནི་རེད། དེ་གི་རྐྱེན་གིས་ངས་སློབ་གྲྭ་དེ་ནས་སློབ་ཆེན་ན་རྒྱུགས་སྤྲོད་མ་ཐུབ་ནི་རེད། དེ་ནས་ད་ང་དེ་བར་རེད་དེ་ད་གླུ་གར་ཚོགས་པ་ཅན་གོ་དེར་གི་ནང་སོང་ནས་ད་འདི་གླུ་དབྱངས་བླངས་བསྡད་ནི་རེད། དེ་རེད་དེ་རེད། ད་གླུ་དབྱངས་ལེན་ཞོར་ར་དགོང་མོ་དུས་ཚོད་5་བར་རེད་ད་ནི་ལས་འཁྱུར་ངལ་གསོ་གཏོང་གི་མོ། དེ་ཚར་ནས་ད་རེམ་མ། ད་ང་དེ་སློབ་གྲྭ་སོང་ནོ་ར་སོང་སོ་གི་ས་ཆ་དེ་ར། ད་དེ་གཉིས་ཀྱི་བར་ཐག་ཕལ་ཆེར་དུས་ཚོད་1་གི་འགྱོ་གོ། དེ་ན་དུས་ཚོད་1་གི་བར་ནས་ད་སོང་ནས་ཡང་དགེ་རྒན་གི་རྩ་སོང་ནས་རང་གི་ཁེ་རེ་ཁིར་ཚང་གི་ཁྱིམ་མ་སོང་། ངའི་དགེ་རྒན་ད་ལྟ་ཡ་མཚན་ང་ཧྲ་ཡ། ཁིར་གི་མྱིང་ང་སོང་ཡང་ཟེར་ནི། སོང་ཡང་། ད་ཡ་མཚན་ཧྲ་ནི་ཁིར་གི་ང་ད་ཁིར་ཚང་གི་ཁྱིམ་ནས་སློབ་ཁྲིད་ལས། དམ་དེ་ཕྱི་ལོ་ད་རྒྱུགས་པ་ལས་ནས་ད་འདི་ཧུ་པེ་མི་རིགས་སློབ་གྲྭ་ཆེན་མོ་ཀ། ཧུ་པེ་མི་རིགས་དགེ་ཐོན་སློབ་གྲྭ་ཆེན་མོ། དེ་རྒྱུགས་འཕྲོད་ལས་དེ་ནས་མུ་མཐུད་དུ་ད་འདི་ཡང་ཆེད་སྦྱོང་འདིར། ཆེད་སྦྱོང་རོལ་དབྱངས་ཡིན་རྒྱུ་ར། ད་འདི་རོལ་དབྱངས་རྐྱང་རྐྱང་གོ་ར་ཅིག་མ་རེད། རེད། ད་ཁྱོད་རང་དཔེར་ན་ད་སློབ་ཆུང་དམའ་འབྲིང་མཐོ་འབྲིང་དེ་ཚོ་དེ་སློབ་སྦྱོང་བྱས་ཙང་། དེ་ནས་ད་དེ་ནང་ནས་དཔེར་ན་ང་ཚོ་མཐོ་འབྲིང་འདྲ་ཡིན་ན་ཡང་རང་ཉིད་ཀྱི་དེ་ཆེད་ལས་ཡིན་ན་འདྲ་གདམ་ག་བྱེད་རྒྱུ་དེ་གལ་ཆེན་པོ་ཅིག་རེད་ཨ། རེད། དེ་ཡིན་དུས་ཁྱོད་རང་གི་ད་ང་ཚོ་དཔེར་ན་རོལ་དབྱངས་ཐད་ཀྱི་ཆེད་སྦྱོང་དེ་གདམ་ག་བྱེད་རྒྱུ་དེ་ལ་ཁྱོད་ཚོ་ཁྱིམ་ཚང་ནང་གི་ཁྱིམ་མི་དེ་ཚོ་གི་འཐད་པ་ཡོད་རེད། འཐད་པ་ཡོད་རེད། དེ་འཐད་པ་ཡོད་རེད། ང་སློབ་སྐབས་དང་པོ་སོང་ཚ་ལ་ད་དགེ་རྒན་གི་འདི་ཁིར་གི་སྐད་གདངས་ད་ཆེ་ཁ་ཡོང་དགོས་ནི་ནང་། ད་འདི་རྣོ་སྦྲེང་གི་ཐོག་ནས་ད་ད་ད་ཁྱི་དེ། དེ་སྦྱང་དགོས་ནམ་ནི། ཨོ་རེད་རེད་རེད། ད་ཕྱིར་ང་ད་ནི་ང་ཆོ་སློབ་གྲྭ་ནང་ང་ཕྱིན་ཚ་གི་ད་ཕྱིར་ར་སོང་ནི། ད་དགེ་རྒན་གི་བཤད་གི་རང་ཕྱིར་ར་ཡུལ་བ་ལོག་ན་ར་ད་ད་སྦྱོང་། ཨོ་རེད། རང་གི་ཤེས་གི་སྦྱོང་བ་ད་ཤེས་ཟིག་གི་དེ་ད་ཉིན་ཚིག་ཟ་ད་ང་ནང་རེ་ང་ཚིག་གི་དུས་ཚོད། དུམ་ཟིག་ལངས་དང་ད་རང་གི་ཁང་ནང་ང་ཉལ་ཁང་ཀ། དེ་རེད་རེད། དེ་ནས་ད་ར་ཧོ། དེ་ད་ངས་ཀི་ཨ་མ་ཐོན་ཐལ་ཡ། ཨ་ལ་འདི་ཆ་གོ་གི་ས། ཏོ་ཏོ་རེད་ཏོ་ཏོ་རེད། དེ་美声ད་གི་ལེན་སྟངས་དེ་གྱི་ནས་ཚིག་ཁ་ཁ་ཟིག་རེད་ལ། ཨོ་རེད། ཞིག་ཁ་སྐད་ཚིག་ཟིག་ཨོ། མི་རེད་རེད། ཁྱོད་རྗེས་མ་སྦྱོང་བ་ག་འདྲ་ཐོན་དེ། ཅི་སེམས་པ་ཐང་ཐང་ཅིག་ལོག་ན། དེ་སྔ་དེའི་ནངས་མོ་དེ་ད་ངས་འདི་ཁ་ལེན་དགོས་ཀྱི་རེད། ཡ། ཨོ། ད་རེ་ཚང་དགའ་མ་ཡོང་ནས། འདི་ཆེ་ཁོ་གི། ཁྱོད་སློབ་གྲྭ་ནང་སོང་ཆི་ཟིག་སྦྱང་དགོས་ནི་ཟེར། ད་ཁྱོད་བོད་ཀྱི་སྲོལ་རྒྱུན་ནང་ལ་ཡང་འདི་འདྲ་འདི་གཏོང་དེ་སྤྲོ་མོ་ཡོད་མ་རེད་ཨ། རེད་རེད་རེད། དེ་ནི་ང་ཚོ་དཔེར་ན་རྒན་རབས་པ་ཚོ་གི་ཉན་འོང་དེ་ཡང་ཅི་ཟིག་ལེན་དགོས་གི་སོང་རྒྱུ་རེད་ཨ། རེད་རེད་རེད། ད་བསམ་གོ། དེ་འདྲ་ཞེ་དྲག་ཉན་མྱོང་མེད་ཙང་ཆི་གོ་རེད་པ། དེ་རེད། ཁྱིམ་བདག་མང་ཆེ་གི། དེ་རེད་དེ་རེད། ངས་ཡང་ཁོ་རང་སྐད་ཆ་བཤད་དུས་ཙམ་ནས་སྐད་ཆུང་ཆུང་ཟེར་ཡང་བཤད་དུས་འདི་ཡང་ཤུགས་དྲག་ཞིག་ན་དོ། ཞིམ་པོ་ཅིག་གཏོང་ཡང་དོ་ཨང་། སེ་ལེ་ཡིན་སེ་ལེ། ད་ཚེ་རིང་ལྷ་སྐྱིད་འདྲ་ཡིན་ན་ཡང་། ད་ལྟ་འདྲ་ཡིན་ན་ང་ཚོ་གི་བརྩམས་ཆོས་མང་པོ་ཅིག་ཡོད་རེད་ཨ། རེད་རེད་ལ། དཔེར་ན་ལོ་གསར་ལྟ་བུ་འདྲ་ཡིན་ན་འདྲ། དེ་ནས་མེ་ལོང་ཟེར་གྱི། མེ་ལོང་ཟེར་གྱི་ཅིག་ཡོད་རེད་ཨ། རེད་ལ། ཨོབ་སང་ཟེར་གྱི་དེ་ཡག་པོ་ཅིག་འདུག་ཨོབ་སང་། ཨོབ་སང་། ཨོབ་སང་། ཨེབ་སང་། ཨེབ་སང་། ལྷ་སའི་སྐད་ཞུས་ན་ཨབ་སར་ཟེར། དབྱིན་ཇི་ལ། དབྱིན་ཇི། དབྱིན་ཇི་ཨི་ཕི། བོད་སྐད་ཁ་ཐུག་དབྱིན་ཇི་ལ་དང་སྐད་ཀྱི་གདངས་འདི་བལྟས་བྱས་བསྒྱུར་འགྱོ། རེད་རེད་རེད། ནི་བཞིན་ལྷ་སའི་སྐད་ལ་ཨེབ་སར་ཟེར་བ། མན་ཇུ་སྐད་ལ་ཨག་སར། དེ་རེད་དེ་རེད། ཨ་ནི་ངས་དབྱིན་ཇི་ལ་བསྒྱུར་དུས་ཙམ་ཨེབ་སར་ཨེབ་སར་ཨེབ་སར་ཟེར་ཨེབ་སར་ཟེར་རེད་ལ་ཨབ་སར་ཟེར་གྱི་དེ་རེད། ཡང་འདི་བསྒྱུར་དུས་ཙམ་ནས་ཆབ་ཆབ་རེད་དོ། དེ་རེད་དེ་རེད། ད་ལྟ་ཉན་འོང་དུས་ཚེ་རིང་ལྷ་སྐྱིད་ཀྱི་གླུ་དེ་ཚོ་ལ་ངོ་མ་ཁྱད་ཆོས་ཡག་མོ་འགའ། ཁྱད་ཆོས་གཏོང་མོ་གི་མི་འདྲ་ཁྱེད་ན་ཁྱེད། སྲོལ་རྒྱུན་གྱི་ཁྱད་ཆོས་ཡོད་ལེ་མི་ཚད་ད་ནི་ང་ཚོ་གི་རྒྱལ་སྤྱི་ཐོག་གི་དེ་འདྲ་གི་རོལ་ཆས་འདྲ་མང་པོ་ཅིག་འདུས་ཡོད་སོང་སོང་གི་རེད། རེད་རེད། ཁྱེད་ཀྱི་དེ་ནང་ལ་ད་དཔེར་ན་གཅིག་ནི་ང་ཚོ་ད་སྲོལ་རྒྱུན་གྱི་གླུ་དེ་ཡོད་ཤག་ཤག་རེད་ཨ། རེད། དེ་མིན་པ་གི་ད་རུང་གཞན་པ་གི་གྲུབ་ཆ་ཅི་འདུས་ཡོད་རེད། ད་ང་རའི་ངོས་ནས་བཤད་པ་ཆ་བཞག་ན་ད་གཞས་ཅིག་བྲིས་དུས་ཙམ་ནས་ད་སྔོན་ལ་དང་པོ་ནང་དོན་འདི་གཏན་འཁེལ་བྱས། དེ་རིང་གཞས་ག་རེ་བྲིས་ཉན་འགྲོ་འདུག་ང་རའི་ངོས་ནས་བཤད་པ་ཆ་བཞག་ན་ཚོར་བ་ཐོག་ནས་བཤད་ན་ད་བསམ་ཚུལ་ཤུགས་ཆེན་པོ་ག་རེ། སོ་སོས་ཅིག་བྲིས་ཉན་འགྲོ་བ། ང་རའི་གི་གཞས་དགའ་པོ་བྱེད་མཁན་ཁོང་ཚོ་ཚང་མ་ལོག་ཐོས་བཅུག་ཡ་ཆེད་དུ་ནང་དོན་འདི་གོ་བ་ལེན་ཡ་ཆེད་དུ། ཨ་ནི་འདི་བསམ་བཏང་ཚར་ད། ཨ་ནི་གཞི་ནས་གདངས་དང་དེ་བསམ་རོལ་ཆ་དང་བག་ཆ་ག་རེ་བླུག་དགོས་མིན་གཞི་ནས་བསམ་གཏོང་གི་རེད་བ། ད་གཞས་དང་པོ་ང་རང་སོ་སོའི་དངོས་གནས་དྲན་རྒྱུ་གི་གཞས་དེ་ཨེབ་སར་ཟེར་དེ་ཨང་དང་པོ་རེད། མེ་ལོང་དང་ལོ་གསར་དེ་ངའི་རོགས་པས་ང་དྲན་རྒྱུ་རེད། དེ་རེད་དེ་རེད་དེ་རེད། ཨ་ནི་མེ་ལོང་གཞས་ད་དེ་མེ་ལོང་གི་གཞས་ཁྱད་ཆོས་ག་རེ་ཡོད་ཟེར་ན་བོད་ཀྱི་གཏམ་དཔེ། གཏམ་དཔེ་མང་པོ་ཅིག་འདུག་ངོ་མ་འདུག་མེ་ལོང་གི་གཞས་དེ་ད་ཁོ་རང་གི་འགྲོ་སྟངས་ཡིན་པ་ཆ་བཞག་ན་ད་གཡོ་འགུལ་གྱི་གཡོ་འགུལ་དང་རོག་ཟེར་བ། རོག་གི་འོ་འདྲ་གི་ཚོར་སྣང་སོགས་ནས་བཟོ་རྒྱུ་གཞས་ཅིག་རེད། ཤུགས་དྲག་ཆེན་པོ་བྱས། ཨ་ནི་སོ་སོ་སོའི་གི་རྣམ་འགྱུར་ཤུགས་ཆེན་པོ་ཡོད་རྒྱུ། བསམ་ཚུལ་དང་འོ་འདྲ་ཡོད་རྒྱུ་གཞས་སོ། དེ་ནས་བོད་ཀྱི་མི་ལ་ལྟ་བ་མིག་ཡོད་ཀྱང་ཟེར་དེ་གཏམ་རྒྱུད་ཅིག་མེད་པས་ལ། དེ་རེད་དེ་རེད། གཞན་ལ་ལྟ་བ་མེ་ལོང་དགོས་ཟེར་དེ། དེ་རེད་དེ་རེད། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ། གཞས་ཀྱི་ཤུགས་འདི་དང་གཞས་ཀྱི་ནང་དོན་གྱི་ཚིག་དང་དེ་ཚང་མ་ལོ། ང་ཚོའི་གཟིགས་མོ་བ་ལྷན་རྒྱས་ཉན་དུས་ཙམ་ནས་ཁོ་རང་སེམས་གཏིང་ལ་ཤུགས་ཅིག་སྤྲད་ཡག་གི་ཆེད་དུ་དེ་རེད། ཡང་ཨེབ་སར་གཞས་དེ་ག་འདྲས་བཟོས་པ་ཟེར་ན། ད་ང་ཚོ་མི་ས་དེ་ཚོར་སྣང་ཡང་མ་འདྲ་ཡོད་རེད་པ། དེ་རེད། དགའ་པོ་བྱེད་སྟངས་རེད་ལོགས་ཀ་རེད་པ། ཁ་ཤས་ཀྱིས་ཅ་ལག་ཅིག་དགའ་པོ་བྱེད་དུས་ཙམ་ནས་ད་སྐར་མ་3་ནང་ལམ་སང་ཅིག་ཅ་ལག་ཅིག་དགའ་པོ་བྱེད་ཡག་རེད། དེ་རེད། ད་དེ་ང་ཚོ་མི་ཚང་མ་ལོག་གི་ཚང་མ་ལོག་ལ་ཡོད་པའི་འདི་ཞིག་རེད་པ་ལ་ཚོར་སྣང་ཅིག་འདིའི་བསམ་སྟངས་དང་ནི་ཆོབ་ཚ་པོ་གྱུར་འདུག་ག་རེ་ཟེར་ན་འདི་ད་ང་རའི་ངོས་ནས་བཤད་པ་ཆ་བཞག་ན་ད་ང་ཚོ་བོད་ཀྱི་སོ་སོའི་སྲོལ་རྒྱུན་རིག་གནས་དང་དེ་གང་ཅིའི་ཐོག་ནས་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡག་གི་འོ་འདྲ་གི་བསམ་བློ་འདི་དང་ཨ་ནི་ད་ད་ལྟའི་སྤྱི་ཚོགས་སྒང་མི་ཚང་མ་ལོག་གི་ཅ་ལག་ཁ་ཤས་ལ་གསར་པ་ཚང་མ་ལོག་དགའ་པོ་བྱས་རྙིང་པ་ཚང་མ་གཡུག་བཞག་འདུག་བ། དེ་རེད་དེ་རེད། འོ་འདི་གི་བསམ་བློ་འདི་སུ་ང་རས་བསམ་བློ་བཏང་བྱས་འོ་ད་དེ་ཨེབ་སར་ཟེར་དེ་གཞས་ཅིག་བཟོས་བྱས་ཡང་ཁ་ནས་ལབ་དུས་ཨེབ་སར་ཟེར་ན་ལས་ཆོབ་ཚ་པོ་ཞིག་བྱས། ཨ་ནི་མི་ཚང་མ་ལོག་ད་ང་ཚོ་སོ་སོའི་སྲོལ་རྒྱུན་རིག་གནས་དེ་མུ་མཐུད་ནས་རྒྱུན་འཁྱོངས་བྱས། གསར་པ་ཅ་ལག་ཚང་མ་ལོག་རྐུ་རུ་རྒྱུག་མི་བྱེད་མི་བྱེད། ཨ་ནི་རྙིང་པ་ལས་སོ་སོས་བརྟག་དཔྱད་ཡག་པོ་བྱེད་ཀྱིན་བྱེད་ཀྱིན་གསར་པ་སྦྱང་གིན་སྦྱང་གིན་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡར་རྒྱས་འགྲོ་ཡག་ཆེད་དུ་ཨ་ནི་གཞས་དེ་བྲིས་རེད། དེ་རེད་དེ་རེད་དེ་རེད། ད་ཁོ་རང་གི་གླུ་འདྲ་བྱས་ནས་མང་པོ་ཅིག་ཚིག་དང་དབྱངས་ཚང་མ་ཁོ་རང་གི་བརྩམས་ཀྱི་ན་འདྲ་གླུ་མང་པོ་ཅིག་གི། ཡོད་དགོས་སུ་ད་ཁོ་རང་གི་གླུ་ཚིག་གི་དེ་ན་ཡིན་ནའང་ངེད་ཀྱི་བསམ་རྒྱུ་གསོ་རྒྱུ་གི་ད་ཁོ་རང་གི་ཟེར་དེ་གཏམ་དཔེ་འགའ་ལས། དེ་རེད་དེ་རེད། དེ་གི་མི་འདྲ་ཁེ་གི་གཡོ་འགུལ་གི་ནི་མ་བསྟན་བ་དེ་ངོ་མ། ཁྱད་ཆོས་མི་འདྲ་བ་རེད། རེད་རེད་རེད། ཡང་ཚང་མ་འདྲ་བ་རེད། ཁོ་གི་གླུ་དེ་ལ་ད་རེས་གོང་དེ་ཟེར་ཡ་གཡོ་འགུལ་ཟེར་ཨ་རེད། གཡོ་འགུལ། གཡོ་འགུལ་གི་ཁྱད་ཆོས་དེ་འདུག་ཨ་རེད། རེད་རེད། མང་ཆེ་ཤོས་ངས་ཉན་འོང་དེ་ལ་དེ་གླུ་མང་ཆེ་ཤོས་དེ་དེ་འདྲ་ཅིག་དེ་ཟེར་ད་འཇུག་པ་འདྲ་རེད་རེད། གཡོ་འགུལ་གི་འདྲ་དེ་འདྲ་ཤུགས་དྲག་ཤུགས་ཡོང་མཁན་འདྲ་དེ་འདྲ་ཅིག་རེད། ཁྱེད་རང་གི་དེ་གཡོ་འགུལ་གི་ཁྱད་ཆོས་ཡོང་མཁན་གི་གླུ་དགའ་རྒྱུ་གི་རྒྱུ་མཚན་ཅི་ཡིན་ན། ད་དེ་ག་འདྲ་ལབ་དགོས་རེད། ང་ཆུང་ཆུང་གི་དུས་ནས་ད་ཕྱི་རྒྱལ་གཞས་དང་འདྲ་ཉན་དགའ་པོ་རྒྱབ་ཀྱི་ཡོད་ལ། མའི་ཀལ་ཇེག་སན་དང་འདྲ། ཁོ་རང་གི་གཞས་ཉན་དུས་ཙམ་ནས་ད་ཤུགས་ཞེད་སྣང་འདུག་བ། དེ་དུས་ངའི་ཚོར་སྣང་དང་པོ་དེ་རེད། ཁོང་ལ་མར་ཕྱིན་ཕྱིན་ལོ་ཡར་ལོན་འགྲོ་དུས་ཙམ་ནས་ད་གང་ཅིའི་ཐོག་གི་གཞས་སྐད་གྲགས་ཆེན་པོ་གང་ཅིའི་ཐོག་ཡིན་རྒྱུ་གི་ཕྱི་རྒྱལ་ཡིན་ནའི་འདྲ་འདུག་བ། ག་རེ་ཟེར་ག་ལ་ང་ཚོའི་ཀྲུང་གོ་ཡིན་ནའི་འདྲ་དེ་ཚང་མ་ལོ་ཉན་བྱས། གཞི་ནས་ཀྱི་སོ་སོ་ ཨོ་ད་དངོས་གནས་གཡོ་འགུལ་ལ་དགའ་པོ་བྱེད་ཀྱི་ཨ་ཟེར་ཡག་གི་སློབ་གྲྭ་ཆེན་མོ་ནས་འགོ་བཙུགས་བྱས་གཞི་ནས་དུ་སླེབས་རེད། དེ་ནས་གནམ་ལྕགས་རོལ་ཚོགས་ཀྱི་གཞས་དེ་ཉན་དུས་ཙམ་ནས་ཁོ་ཚོའི་གཞས་དེ་ད་ང་རང་ལས་བཏང་ཉེ་འགྲོ་གི་ཡོད། ག་རེ་ཟེར་ན་ཁོ་ཚོའི་གཞས་དེ་ཤུགས་དྲག་ཆེ་ནང་དོན་ཤུགས་ཆེན་པོ་འདུག་བ། ལྷག་པར་དུ་མེ་ལྕེ་ཟེར་གཞས་དེ་ང་རང་ངོས་ནས་ཞུས་ན་འདི་གཞས་དེ་དོན་སྙིང་ཆེན་པོ་ཡོད་ཙང་ང་འདྲ་བསམ་གི་རྐུབ་ལ་ང་གཞས་བཏང་དུས་ཙམ་ནས་ང་ཡིན་གཅིག་མིན་གཅིག་རོག་རྩེད་མོ་ཞིག་རྩེ་དགོས་བསམ་བྱས་འོ་འདུག་སེ་བྱས་ཡོང་རྒྱུ་རེད། དེ་རེད་དེ་རེད་དེ་རེད། ཚེ་རིང་ལྷ་སྐྱིད་ཀྱིས་ད་རུང་དབྱིན་ཇི་གི་གླུ་ཡག་མོ་ལེན་རེད། ཁྱོད་གོ་མྱོང་། མྱོང་ཡ། མོ་འགྲན་བསྡུར་ར་ཞིག་སྐོར་ད་ངས་བརྙན་འཕྲིན་ཐོག་ན་ད་རང་། བོད་ཀྱི་མཛངས་མ་ཟིག་ད་གི་ཞིག་གྲོང་གི་གླུ་སྐད་སྙན་མོ་ཐོག་ཞིག་དང་ད་ཚང་མས་ཤ་རྒྱུམ་ཅི་ཡང་གི་བཤད་དང་ད། ཚེ་རིང་ལྷ་སྐྱིད་ཞེ་མི་ཅིག་ར་སི་རེད། ཚེ་རིང་ལྷ་སྐྱིད་ཞེ་མི་རེད་ངོ་མ། ད་དེ་རིང་ངོ་མ་དེ་ཁྱོད་སྙན་ཤལ་བརྒྱུད་ནས་ལྟ་ཟིག་རེད་ཨ་རེད། རེད། ད་དེ་རིང་ཡུལ་དངོས་ནས་ང་ཚོ་ལ་དབྱིན་ཇི་གི་གླུ་ཅིག་ཕུལ་བཅུག་ན། ཨོ། ད་དྲག་མོ་ཡག་རེད། ཨ་ནི་ངས་ལྷན་རྒྱས་ཚང་མ་ལོ་ལ་ཡ། ཏེན་སི་མང་ཀི་ཟེར། ཨོ། ཡ། ག་རེ་ཟེར་གི་རེད་ཡ། ཏེན་སི་མང་ཀི་ཟེར་ན་ད་ཞ་ར་འཁྲབ་པའི་སྤྲེའུ། སྤྲེའུ། ཞ་ར་འཁྲབ་པའི་སྤྲེའུ། སྤྲེའུ། མང་ཀི་ཟེར་ན་གོ་རེད། ཏེན་སི་ཟེར་ན་ཧ་གོ་མ་སོང་། ཏེན་སི་ཟེར་ན་ཏེན་སི་ཟེར་ན་ཞ་ར་འཁྲབ་པའི་ཟེར། ད་དེ་བྱས་ཏེ་དེ་སྔོན་དུ་བ་ནས་འཛམ་བུ་གླིང་ཚང་མ་ལོར་སྐད་གྲགས་རྒྱབ་ཅིག་བྱུང་སོང་། ངའི་ཕེན་སི་མང་པོ་ཅིག་གིས་ང་ད་དྲ་ཐོག་སྒང་ནས་ཡི་གེ་བསྐུར་བྱས་གཞས་འདི་གཅིག་བཏང་རོགས་གྱིས་གཅིག་བཏང་རོགས་གྱིས་ཟེར་འདུག་གཞས་འདི་བཏང་རྗེས་ང་རང་ལ་བསམ་ཚུལ་མ་བྱུང་། མི་མང་པོ་ད་ག་རང་གིས་དགའ་པོ་བྱེད་ཀྱི་རེད་བསམ་བྱས། ཨ་ནི་དེ་ག་ཕྱིན་ནས་ཁོང་ཚང་མས་འདི་བཏང་རོགས་ཞེས་ད་ཟེར་འདུག་རེད་རེད་རེད། ཡི་གེ་བསྐུར་མཁན་དེ་སུ་ཡིན་པ། ད་ལེན་གི་རེད་ཨ། ཡ། དྲ་ཐོག་སྒང་ནས་བསྐུར་བྱས། དེ་ནས་ངས་གཞས་རོབ་ཙམ་བཏང་གི་ཡིན་ལ། ཡ་ཡ། And say, oh my God, I see the way you shine. Take your hands, my dear, and look me in my eyes. Just like a monkey, I'll be dancing my whole life. You just beg to see me dance just one more time. Ooh, I see you, see you, see you every time. And I like your style. You make me, make me, make me wanna cry. And now I beg to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. They say, move for me, move for me, move for me, hey, hey. When you down, I'll make you do the all again, oh, okay. ཅེས་བྱ་ལ། ངོ་མ་མི་དེ་མ་ཙི་ཨ་ཅིག་ཉན་ཞིག་ཏུ་ཤེས་རྒྱ་ཅིག་མི་ཤོག་ཁྱེད་ར་རེད། ངོ་མ་ཁྱོད་རང་གི་དབྱིན་ཇི་དེ་གཞུང་ཟིག་རེད་དོ་ཆེད་ལས་རེད་དོ་ཁྱེད་ར་རེད། དབྱིན་ཇི་ངོ་མ་ཡག་མོ་ལེ། ངོ་མ་ཅིག་མེད། དབྱིན་ཇི་ཡག་པོ་འདུག་དབྱིན་ཇི་ཆུང་དུས་ནས་ད། སྒྲ་དག་པོ་ཞིག་ང་འདུག་གཞས་ལ་དགའ་པོ་བྱེད་བྱས་ཨ་ནི་སོ་སོས་རང་སྦྱོང་བྱེད་ཀྱི། སློབ་གྲྭ་ནང་བཅར་སོ་སོས་རང་སྦྱོང་བྱེད། ཨ་ནི་གཞི་ནས་འོ་འདྲ་ཆགས་ཤག་ངོ་མ་མཁས་པ་རེད་ན། དེ་རེད་དེ་རེད། རོལ་དབྱངས་ཡིན་ན་རང་སྦྱོང་། དབྱིན་ཇི་ཡིན་ན་རང་སྦྱོང་ངོ་མ། མཁས་པ་མཁས་པ། ད་རེས་ཁྱོད་ཀྱི་ཚེ་ཁྱོད་རང་གི་བརྩམས་ཆོས་ནང་ལ་ད་དཔེར་ན་གསར་རྩོམ་བཟོ་བའི་སྐབས་སུ་ལ་མང་ཆེ་ཤོས་དེ་རོལ་དབྱངས་དེ་ད་ང་ཚོ་གི་གཡོ་འགུལ་གི་ཁྱད་ཆོས་ཡོད་མཁན་འདྲ་ཨ་རེད། དེ་ནས་ཕྱི་རྒྱལ་གི་ཁྱད་ཆོས་ཡོད་མཁན་འདྲ། ནང་དོན་དེ་ད་གཅིག་ནས་རང་གི་སེམས་ཚོར་རེད་ཨ་རེད། གཉིས་ནས་ད་ང་ཚོ་གི་སྲོལ་རྒྱུན་གི་དེ་ནས་གཏམ་དཔེ་དེ་ཚོ་དེ་འདུས་རེད་ས། ད་ཁྱོད་རང་གི་དུས་རྒྱུན་ལ་ང་ཚོ་གླུ་དབྱངས་གསར་རྩོམ་བཟོ་དུས་ལ་ད་སྲོལ་རྒྱུན་དང་དེང་རབས་གཉིས་ཟུང་འབྲེལ་བཟོ་རྒྱུ། རེད་ལ། དེ་འདྲ་གི་དུས་ད་གླུ་དབྱངས་ཅིག་རེད་ཨ་རེད། རེད་ལ་རེད་ལ་རེད། ད་ལྟ་ཁྱེད་རང་གི་གླུ་དབྱངས་གསར་པ་གཞན་པ་ག་འདྲ་གྲ་སྒྲིག་བྱས་ཡོད། ད་དེ་རིང་གྲ་སྒྲིག་བྱེད་རྒྱུ་གཞས་དེ་མིང་ལ་དབྱིན་ཇིའི་ཐོག་ནས་བཤད་ན་The Game of Life། ཨོ་ཡང་དབྱིན་ཇི་གི་གླུ་ཅིག་རེད་ཨ་རེད། The Game of Life། ཨོ་དེ་ང་རའི་ངོས་ནས་བཤད་མ་ཤེས་ན་ད་ང་ད་ལྟ་ལོ་32་རེད་པ། དེ་རེད་རེད། ཡང་མི་ཚེ་གི་བསམ་ཚུལ་ལོགས་ཀ་ཞིག་འདུག་ལ། ང་ཚོ་ག་འདྲ་ལབ་དགོས་རེད་ད། འཚོ་བ་དེ་ཡིན་པ་ཆ་བཞག་ན་དཔེ། ད་ཉི་མ་ནས་ཅེས་ད་ལྟ་བར་དུ་བསམ་བློ་གཏོང་དུས་བསམ་ནས་སོ་སོའི་འཚོ་བ་སྐོར་རྒྱག་ཡོད་པའི་བསམ་བློ་ཞིག་འདུག་རེད། ཨོ་རེད་རེད་རེད། ང་ཚོའི་འཇིག་རྟེན་འཁོར་བ་རེད་ཟེར་མོ། ཨོ་ནང་རང་རེད། འཁོར་བ་ནང་ལོགས་སྐོར་རྒྱབ་བསྡད་ཡོད་པའི་བསམ་བློ་ཞིག་འདི་འདྲའི་གི་ཚོར་སྣང་ཞིག་སླེབས་བྱས། ད་ལོའི་གི་ཟླ་བ་8་པའི་ནང་ལོགས་དེ། བོད་རང་སྐྱོང་ལྗོངས་ཀྱི་འགྲན་བསྡུར་ཅིག་ཡ་འདི་ནང་ཅིག་ཞུགས་པ་རེད། འདི་ནང་གི་ཚོར་སྣང་ཤུགས་ཆེན་པོ་རྒྱབ་ཀྱི་བྱུང་བ། དེ་རེད། ད་ལོ་མང་པོ་ད་ག་རང་འགྲན་བསྡུར་ནང་ལོགས་དེ་འགྲོ་མྱོང་ཡོད་མ་རེད་པ། ཡང་ཐེངས་མ་དང་ག་རེ་ད་ལོ་ད་ག་རང་ཕྱིན་ཚར་ད་དེ་རིང་འདི་འགྲན་བསྡུར་འདི་ནང་ཞུགས་དུས་ཙམ་ནས་སོ་སོའི་གི་ཚོར་སྣང་དང་། རྣམ་འགྱུར་དང་དེ་གང་ཅིའི་ཐོག་ནས་མ་འདྲ་བ་རྒྱབ་ཀྱི་བྱུང་། འོ་དེ་གི་འགྲན་བསྡུར་དེ་ཕྱིན་ཚེ་སོ་སོའི་གི་བསམ་ཚུལ་དེ་འདི་དང་འཁྲིལ་བྱས་འཇིག་རྟེན་གཞས་ཀྱི་གདངས་དེ་ལ་དང་ཚིག་ལ་འཇིག་རྟེན་འཁོར་བ་དེ་ལ་སྐོར་ར་རྒྱབ། ཁྱད་མཚར་ལ། ང་དེ་ན་མི་འདུག་ཨོ་རེད། མི་ཚེ་གི་སྙིང་པོ་དེ་ལ་བྲོ་བ་ཅིག་ཉམས། མི་ཚེ་སྐྱིད་སྡུག་དེ་ལ་བྲོ་བ་ཅིག་ཉམས། ཨོ་ཁྱད་མཚར་ལ་ང་འདི་ན་འདུག་ཨོ་ད་སུ་བྲིས་བཞག་རེད། ཚིག་འདི་ལྟ་བུ་བྱས་ན་བྲིས་ན་ཁྱོད་རང་བྲིས་རྒྱུ་རེད་པས། ཨ་ལ། རེད། འཇིག་རྟེན་འཁོར་བ་སྦྱང་གི་སྦྱང་གི་བྱས་སོ་སོའི་བསམ་ཚུལ་དང་མཉམ་དུ་འབྲེལ་བ་བྱས་བྱས་བྲིས་རྒྱུ་ཞིག་ཡིན། ད་ནི་ཐུང་ཐུང་ཅིག་ལས་རོགས་བཟོ་ན། ཐུང་ཐུང་ཅིག་ད་ལྟ་ལ་དེ་བརྙན་པར་ཡོད་ལ་རེད། ལ། བརྙན་ལས་ས་རེད་པས། MV པར་ཡོད་རེད། བརྙན་MV་ད་ལྟ་བཟོས་ཡོད་མ་རེད། སྒྲ་བཟོས་ཡོད་ར། སྒྲ་བཟོས་ཚར་རེད། ཨོ་རེད་རེད། MV་ད་ལོ་མཇུག་ལ་དུས་ཚོད་ཡོད་དུས་ཅིག་བཟོ་ག་འགྲོ་བསམ་བྱུང་། རེད་རེད་རེད། ད་ལྟ་དེ་འཁྲབ་སྟོན་ཅིག་ཐེངས་མ་གཅིག་བྱས་ཡོད་ར་རེད། རེད་ལ་རེད་ལ་ད། ཨོ་རེད་རེད། ད་ངས་ལྟ་ན་འཁྲབ་སྟོན་ཐེངས་མ་གཅིག་གི་མང་པོ་ཅིག་གི་ མཐོང་ཡོད་ཀྱི་མ་རེད། གོ་མྱོང་ཡོད་ཀྱི་མ་རེད། རེད་རེད་རེད། ད་ལྟ་གཞི་ནས་སྟོན་རྒྱུ་ཡིན་ཙང་། ཨ་ནི་ཡང་གཅིག་ལྟ་ན་རེད། ཐུང་ཐུང་ཅིག་རེད་ན། ཐུང་ཐུང་ཅིག་རེད། དེ་རེད་དེ་རེད། འཇིག་རྟེན་འཁོར་བ་འདི་ལ་སྐོར་ར་རྒྱབ། ཁྱད་མཚར་ལ་I'm not the way། མི་ཚེ་སྐྱིད་སྡུག་འདི་ལ་བྲོ་བ་ཉམས། I don't care, I want my way། དེ་བཞིན་ཨ། ཡག་བྱུང་མ། དེ་ནི། ཚེ་འཕེལ་གྱི་དོན་དག་ལ་མང་པོ་ཅིག་ཉན་ས་དེ་ལ། ད་ཁྱེད་ལ་ཅི་ལས་ཀྱི་རྒྱུ་རེད། ད་རུང་ཞིག་ལོང་། རྩེད་མོ་རྩེ་ཚེ་འཕེལ་ན་ཅིག་ན་ཁྱོད་ཀྲུང་གོ་གླུ་དབྱངས་སྙན་མོ་གཏོང་ནི་གི་ན་ཀ་གི་ལམ་ཆེན་མང་པོ་ཅིག་ན་ཞུགས་མྱོང་རེད་ན། རེད། ཁྱད་པར་ད་ཀ་གི་ལམ་ཆེན་ལ་ཅིག་ན་མི་རིགས་མང་པོ། ད་ནི་གླུ་པ་གླུ་མ་མང་པོ་ཅིག་ཡོད་རེད། ཡོད། ཁོ་ཚོ་དང་མཉམ་དུ་འབྲེལ་འདྲིས་བཟོ་ཐུབ་ན་བཟོ་ས་དེ་ལ་ཁྱོད་རང་ལ་མྱོང་ཚོར་ཅིག་ཟ་ཤེས་ན་ཅིག་ན་ཅི་ན། ད་ང་ཚོ་ཡིན་ན་ཞིག་གཅིག་ནས་ཡང་ཆི་ཟེར་ཁོ་ནར་ཡང་ལོ་ན་ཆུང་ནར། དེ་རེད། ལྟ་རྒྱ་མཐོང་རྒྱ་མང་ང་དེ་མོ་ཆེ་པོ་ཡོད་ནི་མ་རེད། དྲང་མོ་ཡིན་ད་ངས་དེ་གི་ད་རང་གི་དེ་མོ་ཅིག་གར་སྟེགས་ཆེ་པོ་སོང་ན་ཞིག་ཡ་མཚན་གི་གནོན་ཤུགས་ཡོད་གི། དེ་རེད་དེ་རེད། ང་ནང་སོང་ན་ད་ཕལ་ཆེར་ང་ཆུང་ཨ་ཏར་གི་ཆུང་ངུ་རེད་མོ། གཞན་པ་རང་གི་ཚང་མ་ཕལ་ཆེར་གཉེན་གི་ནས་བྲེ་གི་ནས་ན་ཞིག་གི་གླུ་དབྱངས་རིན་འདི་གར་སྟེགས་གི་ཐོག་ཞིག་ཉམས་མྱོང་ར་མང་ཡོད་དེ་མོ་ཡོད་གི་མོ། དེ་རེད་དེ་རེད། དེ་ད་རང་གི་འགྲན་བསྡུར་ཡིན་ནི་ད་ཏག་ཀ་ཏག་ཀ་སོང་ན་ད་ཡ་མཚན་གནོན་ཤུགས་ཀྱི། ང་མགོ་མགོ་སོང་ནས་གཟའ་འཁོར་གི་འདི་ཨང་དང་པོ་ཟིག་བླངས་ནམ་ནི། ཨོ་རེད་རེད་རེད། གཞུག་ནས་དུ་འདི་བརྙན་འཕྲིན་ཐོག་ནས་བཏང་ཟིག་གར་ད་སེམས་ཅན་གི་ང་ཆོ་སྡེ་བ་ནང་དེར་གི་ཤེས་སོང་ཟིག་རེད། ཨོ་རེད། ཨོ་ད་ཚང་མས་ཡག་གི་ད་རང་ཆོ་རྫོང་གི་ད་འདི་ང་ཆོ་སྲིད་གཞུང་ན་ཆོག་གི་གང་ནས་ན་ད་ཤི་རེ་ཤི་རང་ཅན་ད་ནི་ད་ཡ་ད་ཤི་རེ་མེད་དྲི། གཞུག་ནས་ང་ནང་ནས་གཡུག་བཏང་རེད་ངོ་རེ་ཚ་འདོད་ལས་ད་ངས་ཞིག་ཤི་རེ་ཟིག་ཡ། ད་ཁུ་བོ་འདྲ་དེ་ཟིག་ ད་ངས་ད་ཡང་རང་གི་ཞིག་གི་ཕ་ཡུལ་གི་མྱི་ཡིན་ན་ཆོག་གི་རང་གི་ཕ་ནི་མང་སྲང་ན་ཆོག་གི། དེ་རེད། ཞིག་གི་རྒྱབ་སྐྱོར་རེད་གི་ཁོ་མོ། རེད་རེད། ད་གཅིག་ཟིག་ན་དཀའ་མོ་ཡོད་གི་གཅིག་ཟིག་ན་འདི་མོ་ཡོད་གི་ད་ཁྱེད་ཤི་རེ་ཤི། དེ་མོ་ཟིག་དང་ད་ཡ་མཚན་གནོན་ཤུགས་སྟེར་གི་ཡ། དེ་རེད་དེ་རེད། ད་ནི་ད་ཞིག་གི་འགྲན་བསྡུར་ལས་ད་ཉིན་ཚིགས་སུ་ད་ཞིག་གི་མཚམས་མཚམས་སོང་ནས་ད་མགྲོན་ཁང་ན་སོང་ནས་དེ་མ་ཧྲོ་སོ་དེ་ནས་མ་ཧྲེ་ན་ཞིག་མགོ་རིག་གི་ན་རོ་སྐྱི་ཡ་བཟོ་ཆ་རེ་ཡོང་གི་རེད། ང་དེ་མོ་གི་གནོན་ཤུགས་བྱུང་ཆེ་མ་མྱོང་། དེ་རེད། ངོ་མ། དེ་རེད་དེ་རེད། ད་དེ་ནས་ད་ངས་འདང་ཟིག་རྒྱག་རེད་ཡ་ད། ངས་ན་ངས་ཁི་ད་འདི་གཟའ་འཁོར་གི་འགྲན་བསྡུར་སྐོར་ཚ་ལ་ངས་ཁི་ཨ་ཕ་མ་ཉ་ངས་ཁྱེར་ལོས་སོང་ནམ་ནས། ད་འདི་ཁེ་རུ་ད་ཆོག་གི་ཡང་ད། གཞུག་ཟིག་སོང་ན་ད་ཆི་ཟིག་ན་ཆི་ཟིག་འདུག་ཡང་མཚམས་ཟིག་ཡང་ཡ། ད་ཉི་མ་ང་ག་མོ་ཟིག་གི་ཤེས་ག་གི། ཁུར་ཟུག་འདི་མོ་གི་རྒྱབ་སྐྱོར་བཀྲ་ཤིས་གི་འདི་མོ་མཚམས་མེད་ལས་ཁོ་གི་དེ་དང་ན་ཡ། ཡང་ཤི་རེ་སེ་གོ་གྱུར་པ་འདོད་ལས་ཤེས་གི། དེ་རེད་དེ་རེད། སེམས་ཐག་ཞིག་འཁྲུག་འཇོག་གི་ཡ། དེ་རེད་དེ་རེད། ཡང་ཟླ་བ་གཅིག་གི་ཆེས་དགའ་བསུ་ཐོབ་པའི་ལོ་ངོ་དེ་རེད། ཨོ་རེད། རེད། དེ་མ་ཚད་ལོ་འཁོར་ནང་ལ་ཨང་གསུམ་པ་རང་གི་རེད། རེད། ལོ་འཁོར་ནང་ལ་ཨང་གསུམ་པ། རེད། ཁྱེད་རང་གི་བརྩམས་ཆོས་དང་པོ་དེ་ག་འདི་ཡིན་གྱི་རེད། ད་ང་ཡིན་གྱི་ན་ཞིག་གི་གླུ་དབྱངས་བླངས་ནས་ཙིག་ཟིག་ད་ལོ་ཁ་ཤས་འགོར་ནི་རེད་དྲ། རང་གི་བརྩམས་ཆོས་འདི་ཉུང་ནི་རེད། ཐེངས་དང་པོ་འདི་ང་ཆུ་རྩེ་ཁོག་རྫོང་གི་རྫོང་གླུ། ཨོ། དེ་ཉིད་དེ་མཐོང་བྱུང་ངོ་། རྩེ་ཁོག་ཟེར་རེད་ས་ཆ་སྐྱིད་པོ་ཅིག་རེད། རྫོང་གླུ་དེ་ཚིག་དང་དབྱངས་རྩོམ་མཁན་དེ་ཚོ་སུ་རེད། ཚིག་དང་དབྱངས་རྩོམ་མཁན་ཡིན་ན་ང་ཆུ་རྩེ་ཁོག་རྫོང་གི་ཧྲུའུ་ཅི་ཝང་ཅི་དེ་ཟེར། ཅི་ཏྲོ་འདི་ཉི་མ་ཚེ་རིང་ཟེར། ཉི་མ་ཚེ་རིང་ཟེར། ཨོ་རེད། ད་འདི་རྫོང་དཔོན་གཉིས་ཡོད་གི་རེད། དེ་རེད་དེ་རེད། ད་ཁོ་གཉིས་ཀྱི་ཚིག་བརྩམས་འདིར་དབྱངས་ཀྱི་ན་དགེ་རྒན་པད་མ་བསམ་གྲུབ་རེད། ཨོ་རེད་རེད་རེད། ད་དེ་ཡིན་དུས་ཁྱོད་རང་གི་དཔེར་ན་གླུ་དབྱངས་དེ་ཚིག་རྩོམ་མཁན་ཡིན་ན་འདྲ། གདངས་རྩོམ་མཁན་ཡིན་ན་འདྲ། དེ་ནི་ཁྱོད་རང་ལེན་མཁན་རེད་ཨ་རེད། ལྷག་པར་དུ་གདངས་རྩོམ་མཁན་འདྲ་ཡིན་ན་ད་དགེ་རྒན་པད་མ་བསམ་གྲུབ་ཡིན་དུས། ཁོང་འདྲ་ཡིན་ན་ཡང་ང་ཚོ་གི་ཀན་ལྷོ་ནས་རེད་ཨ་རེད། རེད། ཀན་ལྷོ་ནས་དེ་ནི་རྡུང་ལེན་འདྲ་ཡིན་ན་འདྲ་སྲོལ་རྒྱུན་གི་དེ་ཚོ་དེ་མང་པོ་འདུས་རྒྱུ་རེད། ཁྱེད་རང་ཡང་དེ་གླུ་དེ་ལེན་འོང་དུས་ ད་ང་ཚོ་གི་དམངས་ཁྲོད་གི་དཔེར་ན་ཁྱོད་ཚོ་མཚོ་སྔོན་ས་ཆ་གི་རྩེ་ཁོག་ས་ཆ་གི་དམངས་གླུ་གི་གྲུབ་ཆ་དེ་ནང་འདུས་ལ་ཨེ་རེད། དེའི་ནང་ང་དམངས་གླུ་གྲུབ་ཆ་ཕལ་ཆེར་མི་འདུས། རེད། ད་ཚང་གི་ངི་ཨ་ལེ་ཡང་ད་འདི་ལོ་སར་གོང་ གསར་པ་ཅིག་ལེན་རྒྱུ་དེ། ལེན་རྒྱུ་འདི་ནང་ན་རང་གི་ཡང་སྤྱིར་གི་ང་ཚོ་ཕ་ཡུལ་གི་དམངས་གླུ་དེ་མོ་ཟིག་ཐུང་ཐུང་ཟིག་ནང་སྣང་ཡོད། མ་གཞི་དེ་མཚོ་སྔོན་སོགས་ལ་དམངས་གླུ་འདྲ་ཡག་མོ་ལེན་རྒྱུ་བ་དང་། རེད་རེད། ཨ་ཙེ་འདྲ་ཟེར་རྒྱུ་དེ། རེད། རྐང་པ་གཉིས་དེ་ཕར་ཅིག་ལ་ཚ་རེ་ཡག་མོ་ཅིག་གོན་ཡོད་རེད། ཨ་ཙེ་ཨ་ཙེ་ཨ་ཙེ། རེད་རེད། ད་རོང་བ་གི་རེད། ཁྱོད་དེ་ཨ་ཙེ་ལེན་ཞིག་ད་ཁྱོད་འབྲོག་པ་རེད། ང་འབྲོག་པ་རེད། ཁོ་ཚོ་རྩེ་ཁོག་ལ་དམངས་གླུ་ཡོད་རྒྱུ་རེད། རྩེ་ཁོག་ལ་དམངས་གླུ་ཡོད་རྒྱུ་རེད། ཁྱོད་ཀྱི་ད་རེས་དམངས་གླུ་ཐུང་ཐུང་ཅིག་ལེན་ན་ཆོག་ས་རེད། ཨོ་རེད། ཆོག་ནི་རེད། རེད། ཧོ་ཡེ། ཤིང་ཡང་ལས་མགོ། ཨེ་དགུང་སྔོན་པོ་འཁོར་ལོ་རྩེ་རྒྱལ་རེ་གོ། ངའི་རྩེ་མ་རྒྱལ་ལ་ལུ་ཟིག་ལེན་གོ། ལུ་ཤེས་ནི་མི་འདྲ་ག་ནི་ཡིན་གོ། ངོ་མ་དམངས་གླུ་དེ་ཉན་འོང་དུས་ལ་ང་རང་ཆུང་ཆུང་སྒང་ལ་འདི་མཚོ་ ཕ་ཡུལ་དེ་དྲན་མ་ཤེས་དོ། མཚོ་སྔོན་གི་རླུང་འཕྲིན་ཡོད་ཀྱི་རེད། རླུང་འཕྲིན་ཡོད་ར། རླུང་འཕྲིན་ནང་ལ་དང་འདྲ་ཟིག་འབྲོག་གླུ་ཅིག་ལེན་གྱི་གི་ད། ཆུང་ཆུང་སྒང་གི་ཕར་ཁྲིད་ན་བོ་དེ་ངོ་མ། དེ་རེད། ངོ་མ་ཧ་ཅང་། མ་གཞི་ང་ཚོ་གི་སྒྱུ་རྩལ་ཟེར་གྱི་དེ་ངོ་མཚར་རེད། ཨ་རེད། རེད། གླུ་དབྱངས་སྒྱུ་རྩལ་ཟེར་གྱི་དེ་དེ་འདྲ་རེད། ང་ཚོ་གླུ་སྐད་ཅིག་ནང་ནས་ས་ཆ་དེ་གི་ད་འཚོ་བ་དང་ཡུལ་ལྗོངས་དང་གོམས་གཤིས་འདྲ་དེ་ཚོ་དེ་ཨོ་ཙི་ཨོ་ཙི་རེ་གོ་གི་འདུག་ཨ་རེད། མངོན་ཐུབ་པ་ཅིག་ཧ་ལས་པ་རེད། དེ་ནས་ཚེ་རིང་ལྷ་སྐྱིད་འདྲ་ཡིན་ན་ད། ད་ལྟ་ལ་ང་ཚོ་གི་གླུ་གཞས་བརྩམས་ཆོས་གསར་པ་དེ་ལེན་ཤོག་ར་ཨ་རེད། རེད་རེད། དེ་ནས་ད་མ་འོངས་པ་ལ་ཁྱོད་རང་མུ་མཐུད་ནས་ང་ཚོ་གི་གཡོ་འགུལ་གི་ཕྱོགས་ལ་ཁྱད་ཆོས་འགྲོ་རྒྱུ་ཨེ་རེད་དང་། ཡང་མིན་ན་འགྱུར་བ་ཏོག་ཙམ་རེ་འགྲོ་རེད། རེད། ཡང་མིན་ན་རྡོ་གྲོ་རྒྱ་ཞོ་དུ། རྒྱ་ཞོ་དུ། ཚང་མ་ལ་ཡག་པོ་ཞིག་སྦྱང་གི་ན་ཟི། རེད། ད་ང་རའི་ངོས་ནས་བྱས་པ་ཞིག་བྱས་ན་མ་འོངས་པའི་དུས་ཚོད་འདི་ནང་ལོགས་དེ་ང་ད་དུང་བེན་ཌི་ཅིག་ཡོད་པ་ལ། རེད་རེད། ཨ་ནི་བེན་ཌི་མཉམ་དུ་ང་ཚོ་བོད་གཞས་གསར་པ་ཡང་ཁྱད་ཆོས་ལྡན་རྒྱུ། གཡོ་འགུལ་དང་སྲོལ་རྒྱུན་རིག་གནས་མཉམ་དུ་མཚོན་བཞག་རྒྱུ་གི་འདི་འདྲའི་གི་གཞས་བཟོས་རྗེས་མུ་མཐུད་ནས་ང་ཚོ་དགའ་པོ་བྱེད་རྒྱུ་གི་གཟིགས་མོ་བ་ལྷན་རྒྱས་ལ་ཕུལ་ཡག་གི་འདི་འདྲའི་གི་འཆར་གཞི་ཅིག་བྱས། རེད་རེད། དེ་ནས་མུ་མཐུད་ནས་ད་ཧུར་ཐག་པ་ཐག་བྱས་བྱས་ང་རའི་ངོ་རང་ཉིད་ངོས་ནས་བཤད་ན་ད་ཕྱག་བྲིས་ཆུང་ཆུང་ཞིག་འདོན་ཐུབ་འདུག་འོ་འདྲས་ཀྱི་བསམ་བློ་ཞིག་འོ་འདྲས་བསམ་བློ་ཞིག་འཁྱེར་བསྡད་ཡོད་པ། རེད། ཡང་དེ་དུས་མི་ཟ་དེ་ཡང་ལས་ཀ་མང་པོ་བྱས་མཚམས་རེ་ཡང་ཕྱག་བྲིས་འདོན་དགོས་བསམ་ཡང་སོ་སོའི་གི་བསམ་ཚུལ་དང་ཡང་དངོས་གནས་ཀྱི་འཚོ་བ་ནང་དཀའ་སྡུག་རྒྱབ་དུས་ཡང་དེ་དུས་ཚོད་སྒང་ལ་དཀའ་ལས་ཁག་པོ་ཞིག་འདུག་བ། ངེས་མེད་རེད། འོ་དེ་མུ་ སྣང་དག་ཡོད་མ་རེད། སྣང་དག་ཡོད་མ་རེད། ད་ལྟ་ལོ་ཉུང་ཉུང་རེད་ཨ་རེད། མོ་རང་ན་ཅིག་ན་ད་ཁོ་རང་གླུ་དབྱངས་མཁན་འདྲ་ཡིན་ཞིག་མི་འདུག་ལས་ད་རེས་ལས་ཀ་ཡོད་རེད་ཟེར། ལས་ཀ་གི་ཞོར་དུ་ཁོ་རང་གི་འགན་ཤས་གི་གླུ་དང་འདྲ་ཅིག་ལེན་ཐུབ་ན་ཨ་རེད། རེད། ལས་ཀ་ད་རུང་གཞན་པ་ལས་ཞོར་ཁ་ཁ་ཡོད་རེད། རེད་རེད་རེད། ཉིན་གང་ཡིན་ན་ད་ག་འདྲ་ལབ་རེད། ལས་ཁུངས་ལ་ལས་ཀ་བྱེད། ཨོ་རེད་རེད། ནམ་རྒྱུན་ངལ་གསོའི་བར་དུ་ལ་སོ་སོའི་གཞས་བཟོས་པའི་མཉམ་དུ་གཞས་རྩེད་རྩེད། ཇོ་གནམ་ལྕགས་རོལ་ཚོགས་དང་ཁོང་ཚང་མ་ང་ཚོ་འཆམ་པོ་རྒྱབ་ཀྱི་ཡོད་པ། དེ་རེད་དེ་རེད། ནམ་རྒྱུན་ང་ཚོ་ངལ་གསོའི་དུས་ཚོད་དེ་ཇོ་ཁོང་ཚོའི་གི་ཀོ་ཧྥེ་གི་བཏུང་ས་དེ་ཤོབ་ནང་ལོགས་དེ་ཕྱིན་བྱས་ང་ཚོ་བར་ཅིག་རྩེད་མོ་རྩེ་ཡི་བྱས་ཏེ། ཁྱོད་ཚོ་གི་མཉམ་ལས་ཀྱི་མང་པོ་འགི་ན། རེད་རེད། ནོར་བུ་བསམ་གྲུབ། རེད་རེད། ད་ནི་ པདྨ་བསྟན་འཛིན་བྱས་ང་ཚོ་ཚང་མ་འཆམ་པོ་བྱས་པ། ཨོ་རེད་རེད། ནམ་རྒྱུན་རྟེན་འབྲེལ་ནོར་བུ་ང་ཚོ་མཉམ་དུ་བྱས་གཞས་རེ་བཟོས། མཚམས་རེ་དུས་ཚོད་ཡོད་དུས་སོ་སོའི་ད་འཚོ་བ་གང་དང་གཞས་གསར་པ་ཡོང་རྒྱུ་འདྲ་གི་བསམ་ཚུལ་དང་འདྲ་ཕར་ཚུར་ཤེར་བྱེད་བྱེད། དེ་རེད་དེ་རེད་དེ་རེད། ད་ཚང་མ་ལ་ཐུན་མོང་གི་དགའ་ཕྱོགས་ཅིག་ཡོད་རེད་ཨ། རེད་རེད། ཐུན་མོང་གི་དགའ་ཕྱོགས་ཅིག་ཡོད་ས་དེ་དེ་ནི་ཚང་མ་དེ་རོགས་པ་ཆགས་འགྲོ་རེད་ཨ། རེད་རེད། ད་དཔེར་ན་ང་ཚོ་སྤོ་ལོ་རྒྱག་རྒྱུ་དགའ་མཁན་དེ་ཚོ་ཨ་རེད། འོ་ཡ་ད་གཟའ་མཇུག་ལ་ང་ཚོ་མཉམ་དུ་སྤོ་ལོ་རྩེ་ཟེར་ཨ་རེད། དེ་ནི་རོལ་དབྱངས་དགའ་མཁན་ཚོ་ང་ཚོ་མཉམ་དུ་ཉིན་ཁྱིམ་ལ་མཉམ་དུ་འདི་ནས་རོལ་དབྱངས་རྩེ་ཟེར་ཨ་རེད། ངས་ལྟ་ན་འོ་ཡ་སྤོ་ལོ་དགའ་མཁན་ཚོ་ཡང་མཉམ་དུ་འཛོམས་རེད་ཨ་རེད། ངས་ལྟ་ན་ཁྱོད་རང་གིས་ད་མ་འོངས་པ་ལ་ཆེད་སྒྲིག་ཅིག་སྒྲིག་རྒྱུ་དེ་སྣང་དག་ཡོད་རྒྱུ་མ་རེད། རེད་ངོ་མ་རེད། སེམས་ཤུགས་ཡོད་དེ། ང་ཚོ་ལ་རེ་སྒུག་ཆེན་པོ་ཡོད་ད། སེམས་ཤུགས་ཡོད་རེད། ཁྱོད་རང་ལོ་ཉུང་ཉུང་རེད་ཨ་རེད། དེ་ནི་ང་ཚོ་གི་དཔེར་ན་ལྷ་ས་ལ་ད་ནང་མ་ཟེར་རྒྱུ་དང་སྟོད་གཞས་ཟེར་རྒྱུ་འདྲ། དེ་ནི་ད་རུང་ད་ཆབ་མདོ་གི་ནག་ཆུ་གི་སྒོར་གཞས་ཡོད་རེད། ཆབ་མདོ་གི་རེག་པ་ཡོད་རེད་ཨ་རེད། ང་ཚོ་གི་དམངས་ཁྲོད་གི་གླུ་གར་དེ་ཧ་ཅང་ཕུན་སུམ་ཚོགས་པོ་རེད་ཨ་རེད། ད་དེ་གི་རྨང་གཞི་བཞག་ནས་དེ་ནི་ཁྱོད་རང་གི་ད་རྒྱལ་ཕྱི་ནང་གི་ད་ཚོ་རོལ་དབྱངས་གི་དེ་ གཡོ་འགུལ་གི་ཁྱད་ཆོས་ཡོད་མཁན་འདྲ་དང་དེ་མིན་པ་གི་ཁྱད་ཆོས་གཞན་པ་དེ་ཚོ་ནང་འདྲེན་བཟོ་ནས་ཟུང་འབྲེལ་བཟོ་ན་དེ་ནི་སྐད་ནི་ཡོད་རེད་ཨ་རེད། རེད། དེ་ནི་ཕལ་ཆེར་ཆེད་སྒྲིག་དེ་གནང་ད་ཡོད་ཀྱི་མ་རེད། བྱས་ཙང་ད་མུ་མཐུད་ནས་འབད་བརྩོན་བྱེད་ཆོག་སློབ་སྦྱོང་མང་པོ་བྱས་ན་མི་འདུག་དེ་རེད་དེ་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་འདིའི་སྒང་ལ་ད་རྒྱ་ཆེ་ཐག་ཆོད། འོ་རེད། ག་རེ་ཟེར་ག་ན་སློབ་སྦྱོང་ཡག་པོ་མ་བྱས་པ་བྱས་བཤད་ན་ཡང་སོ་སོ་བསམ་ཚུལ་ཅིག་ཡིན་ནའི་མཉམ་དུ་རྒྱབ་མཉམ་དུ་གཞས་དེ་ནང་ལོགས་ཡང་བླུག་དགོས་བསམ་ནས་ལ་ཡང་འདི་ཁྱད་མཚར་ཞིག་འདུག་བ། ཡང་མིན་ན་ཁག་པོ་ཡོད་པའི་བཟོ་འདྲ་ཞིག་རེད་རེད་རེད། སྲོལ་རྒྱུན་རིག་གནས་ལྟར་ད་དེང་དུས་ཀྱི་རོལ་དབྱངས་མཉམ་འདི་གཉིས་མཉམ་དུ་ལ་ཡང་ནང་འདྲེན་བྱེད་དུས་བསམ་ནས་སློབ་སྦྱོང་ཡག་པོ་མ་བྱས་ན་དངོས་གནས་བྱེད་ཁག་པོ་འདུག་རེད་རེད་རེད། གཞས་ཡང་ཁ་ཤས་ཀྱིས་ཐོས་དུས་བསམ་ནས་ཡང་ར་མ་ལུག་བཟོ་འདྲ་ཆགས་འགྲོ་འདུག་བ། དེ་རེད་དེ་རེད་དེ་རེད། ཡག་པོ་མ་བྱས་པ་ཞིག་རེད་རེད། དེ་དུས་ང་ཚོའི་སློབ་གྲྭ་ནང་ལ་དེ་འདྲ་བཤད་སྲོལ་ཅིག་ཡོད་ར། སྲོལ་རྒྱུན་རིག་གནས་དེ་རྩ་བ་བརྟན། རེད། རེད། དུས་རབས་ཤེས་བྱ་དེ་ལོ་ཟླ་བརྗེ་ཐུབ་རེད་ཨ། རེད། རེད། ད་ག་ སྲོལ་རྒྱུན་རིག་གནས་དེ་རྩ་བ་མ་བཟོ་ན་དུས་རབས་ཤེས་བྱ་དེ་ལོ་ཟླ་བརྗེ་ཐུབ་མ་རེད་ཨ། རེད། ད་ག་རང་རེད། ལགས་སོ་ལགས་སོ། ཚེ་བྷེ་འདྲ་ཡིན་ན་ད་ཡང་མ་འོངས་པ་ལ་འཁྲབ་སྟོན་པ་ཅིག་བཟོ། དེ་ནས་གླུ་པ་ཅིག་བཟོ། གླུ་པ་ཅིག་བཟོ། ངས་ཤི་རེད། དབྱར་རྩྭ་དགུན་འབུ་ཅིག་བརྐོ་ས་འགྲོ། དབྱར་རྩྭ་དགུན་འབུ་ཡོད་གོ། དབྱར་རྩྭ། ད་ཚེ་བྷེ་ཡོད་ལོ་ཆུང་ཆུང་རེད་ཨ། རེད། ལོ་ཆུང་ཆུང་ཡིན་དུས། ད་གོ་སྐབས་མང་པོ་ཡོད་རེད། གོ་སྐབས་མང་པོ་ཡོད་རེད། ཁྱེད་རང་གི་བསམ་ཚུལ་འདྲ་ཡིན་ན་ད་མ་འོངས་པ་ལ་ཁྱེད་རང་ལ་འཆར་གཞི་ཅི་འདྲ་ཡོད། རེད། ད་ང་རང་གི་འཆར་གཞི་འདི་ན་ཞིག་ད་རུང་མུ་མཐུད་དུ་གླེང་གི་ནས་ཆོག་ད་ཆི་ཟིག་ན་ཞིག་སྦྱང་དགོས། རེད་རེད་རེད། ཞིག་སྦྱང་བ་འདི་ད་རུང་ཞིག་ཚད་མི་རེད་དྲི། དེ་རེད་དེ་རེད། ཆི་མོ་སྦྱང་ན་དེ་མོ་ཧྲ་གི་རེད། དེ་རེད་དེ་རེད། གླེང་བཟོ་བོད་གི་ཞིག་གླེང་ཡིན་ན་ཆོག་གི། དེ་མ་གཏོགས་གཞན་པ་གི་ཡང་དེ་གཞན་པ་གི་ལ་ངེད་ག་ཟུང་འབྲེལ་གི་འདི་མོ་ཡང་ཞིག་རང་གི་ར་ཞིག་འདི་ནས་རང་གི་ཅིག་དེ་ར་སྦྱང་བ་ཡག་གི་ཡོད། དེ་རེད་དེ་རེད་དེ་རེད། ད་ཞིག་ཅིག་གར་སྟེགས་ཟིག་གི་སྟེང་སོང་ན་རང་གི་མི་རིགས་གི་གླུ་དབྱངས་དེ་ར་གཞན་པ་མི་རིགས་གི་གླུ་དབྱངས་དེ་ཟུང་འབྲེལ་དེ་ན་ཡང་ཞིག་ཡང་དེ་ཅིག་ཁིར་གི་ཡོང་ནོ་གི་ཅིག་ད་ཅིག་ཡང་ཡ་མཚན་པ་གི་དེ་མོ་ཡག་ག་ཡོང་ག། དེ་རེད་དེ་རེད་དེ་རེད། དེ་ཅིག་ཁྲོད་ནས་ད་རང་གི་ཅིག་ཁྱེད་ཀྱིས་ད་བཤད་གོ་ནོ་ཁྱེད་ཀྱིས་ང་ཤེས་ག་གི་འདི་བརྙན་འཕྲིན་གྱི་ན་རུ་འཁྲབ་སྟོན་ན་ང་དེ་ཆིག་ཟེར་གོ་ནར་ཅིག་ཡོད་གི་ཟིན་ནི། སེམས་ཤུགས་དེ་ཡོད་ད་ཡ། ཡོད་རེད། སེམས་ཤུགས་དགོས་རེད། ལས་ཀ་ག་རེ་བྱས་ན་སེམས་ཤུགས་དགོས་རེད། ཡ་ད་ན་ད་ངས་འཁྲབ་སྟོན། ལགས་སོ། དེ་ནས་རྣམ་པ་གཉིས་ང་ཚོ་གི་གླུ་གར་དམིགས་བསལ་ལེ་ཚན་ནང་ཞུགས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨོ་ཡ་ཐུགས་རྗེ་ཆེ་ཞུ་མི་དགོས། རེད་རེད་རེད། དེ་ནས་མཇུག་མཐར་ད་ང་ཚོ་གི་བརྙན་འཕྲིན་འདི་གི་གཟིགས་མོ་བ་རྣམས་ལ་རྣམ་པ་གཉིས་ཀྱིས་ད་སྨོན་འདུན་ཅིག་ཞུ་རོགས། འདི་ཟེར་ལ། ཨོ་ཡ། ཡ་ད་ང་འོང་གོ། ཨོ་ཡ། མཇུག་མཐར་ཡིན་གྱི་ན་ཁམས་པ་བརྙན་འཕྲིན་ཁང་བརྒྱུད་ལས་ནས། ཨོ་ཚང་མ་བཀྲ་ཤིས་བདེ་ལེགས་ཟིན་ནོ། ད་འདི་གནམ་ལོ་གསར་བའི་ནང་ཁྱེད་ཆོ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ཡ། ད་ཚེ་རིང་ལྷ་སྐྱིད་ཡ། ང་རའི་ངོས་ནས་ཞུས་པ་ཆ་བཞག་ན་ད་ཚིག་གཉིས་ཞུ་ཡ་ཡོད། ལགས་སོ། ཐེངས་མ་དང་པོ་དེ་ནི་ང་ཚོའི་ཁམས་པའི་བརྙན་འཕྲིན་ལས་ཁུངས་ཡང་ནས་ཡང་དུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཡག་པོ་རེད། གཉིས་པ་དེ་ག་རེ་ཡིན་ཟེར་ན་ད། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ནང་ལོགས་དེ་ཚེ་ལྷ་སྐྱིད་ཀྱི་གཞས་ལ་དགའ་པོ་བྱེད་མཁན་དང་། ཚེ་ལྷ་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ཐུགས་རྗེ་གནང་། དེ་ནས་མུ་མཐུད་ནས་ཚེ་ལྷ་སྐྱིད་ཀྱི་གཞས་ཡག་པོ་དང་། རོལ་དབྱངས་ཡག་པོ་འཁྱེར་བྱས་ལྷན་རྒྱས་ཚང་མ་ལོ་ལ་ཕུལ་རྒྱུ་ཡིན། ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ། རེད་ཡ། དགའ་བའི་གླུ་དང་སྐྱིད་པའི་གར། དགའ་མཚར་ཞིག་ཏུ་ཡང་ཡང་མཇལ། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་ང་ཚོའི་གླུ་གར་ཆེད་སྒྲིག་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་གོང་ནས་ང་ཚོས་གླུ་པ་ཚེ་བྷེ་དང་གླུ་མ་ཚེ་རིང་ལྷ་སྐྱིད་གཉིས་དང་ཁ་བརྡ་བྱས་ཡོད། གཤམ་ནས་ང་ཚོས་མུ་མཐུད་དུ་བོད་ཀྱི་ན་གཞོན་གླུ་མ་གསུམ་དང་ཁ་བརྡ་བྱེད་རྒྱུ་ཡིན། ཁོ་ཚོ་ནི་ང་ཚོ་བྱུང་ལྡན་ཉི་མ་རྫ་ཆུ་ཁ་ནས་ཡོང་བའི་ཁམས་སྐྱིད་མཚོ་རེད། དགའ་བསུ་ཞུ། ཚང་མ་ཁམས་བཟང་། ང་ནི་ཕ་ཡུལ་བྱུང་ལྡན་ཉི་མ་རྫ་ཆུ་ཁ་ནས་ཡོང་བའི་ཁམས་སྐྱིད་མཚོ་ཡིན། བཀའ་དྲིན་ཆེ། དགའ་བསུ་ཞུ། མོ་ནི་མཚོ་སྔོན་སྨར་ཐང་ནས་ཡོང་བའི་གི་གླུ་མ་རྡོ་རྡོ་རེད། དེ་ནས་ཚང་མ་ལ་འཚམས་འདྲི་ཅིག་གནང་རོགས། ཡ། ཚང་མ་བདེ་མོ་ཡིན་ན། ང་གཞས་མ་ཏོ་ཏོ་ཡིན། ང་ཕ་ཡུལ་མཚོ་སྔོན་མོ་ཐང་ནས་ཡོང་ནས། བཀའ་དྲིན་ཆེ། ལགས་སོ། དགའ་བསུ་ཞུ། ད་མོ་འདྲ་ཡིན་ན་ང་ཚོ་ཕར་ལྟ་ནས་ཧ་གོ་འོང་འདི་ཨ་རེད། རེད། ཕ་ཡུལ་འདི་ཕལ་ཆེར་ཆབ་མདོ་གི་སྨར་ཁམས་ཡིན་གྱི་རེད་ཨ་རེད། སྨར་ཁམས་རེད། ཡ་ཐོག་མ་ང་ཚོ་གཟིགས་མོ་བ་ཚོ་ལ་འཚམས་འདྲི་ཅིག་བྱེད་དང་། ཚང་མ་བཀྲ་ཤིས་བདེ་ལེགས། ང་གླུ་མ་ཚེ་སྒྲོན་ལགས་ཡིན། ང་ཕ་ཡུལ་ཆབ་མདོ་སྨར་ཁམས་ནས་ཡིན། དགའ་བསུ་ཞུ། དགའ་བསུ་ཞུ། རེད། ད་ཁམས་སྐྱིད་མཚོ་འདྲ་ཡིན་ན་རྫ་ཆུ་ཁ་ཡིན་ཟེར་ལེ། རེད་ལགས། ད་རྫ་ཆུ་ཁ་དེ་ང་ཚོ་ཞིང་སྡེ་ཉི་མ་རྫ་ཆུ་ཁ་དེ་ས་ཆ་སྐྱིད་པོ་ཡོད་ར། ཡོད་ནི་རེད། ས་ཆ་སྐྱིད་པོ། ས་མཐོ་ས། རེད་རེད། ད་རེད། དགུན་ཁ་འཁྱག་ས་ཟེར་གོ་ནི་རེད། དབྱར་ཁ་གྲང་མོ་ཞིག་རེད་ཨ། དབྱར་ཁ་སྐྱིད་ས་ཡིན་ནི་རེད། རེད། དེ་དབྱར་ཁ་ཐུང་ཐུང་བྱས་ནས་ཡོད་རེད། རེད་རེད་རེད། དེ་གི་ངའི་ཕ་ཡུལ་ཡིན་ན་ཅིག་སི་ཁྲོན་ད་ནི་དེ་གི་མཚོ་སྔོན་གཉིས་ཀྱི་ས་མཚམས་ན། ས་མཚམས་ན་ཡོད་ནི་དེ་མོ་ས་ཆ་ཟིག་རེད། འབྲོག་སྡེ་ཟིག་རེད། དེ་གི་ད་གནའ་ནས་ད་བར་ཡིན་ན་ཅིག་མཁས་པ་མང་བོ་འཁྲུངས་ས། ཨོ་རེད་རེད་རེད། དེང་སང་ཡིན་ན་ཅིག་དམངས་ཁྲོད་ཀྱི་རིག་གནས་ཐད་ཀྱི་ཡིན་ན་ཅིག་བཟོ་རྩལ་གྱི་ཐད་ཀྱི་ཡིན་ན་དེ་གི་རྡོ་བརྐོས། ཨོ་རྡོ་བརྐོས་ཡག་མོ་ཡོད་རེད་ཨ། རེད། ཨོ་རེད། དེ་གི་གེ་སར་གྱི་རིག་གནས། ཨོ་རེད། ད་ལྷ་བཟོ་ད་གང་མང་མང་ད་ཁྱབ་ཆེ་ས་ཡོད་ནི་རེད། རེད་རེད་རེད་རེད། དེ་ཟིག་རེད། དེ་གི་ད་ངའི་སྣང་བརྙན་ན་ངའི་ཕ་ཡུལ་འདི་ཟེར་དགོས་ན། ང་ཆུང་དུས་ནས་ཕ་ཡུལ་ནས་ལག་ཆགས། ད་ཕྱི་སོ་ར་དེ་མོ་ཅིག་འགྱོ་མ་མྱོང་ནི་དེ་མོ་ཟིག་རེད། དེ་གི་ངའི་ཕ་ཡུལ་གི་སྣང་བརྙན་ཡིན་ན་ཅིག་མི་ཡིན་ན་ཆོག་གི། དེའི་ཁོར་ཡུག་ཡིན་ན་ཆོག་གི། ཅིག་དག་གཙང་། མི་ཡིན་ན་གཤིས་ཀ་ཅིག་རྣམ་དག་ཡིན་ས། རེད། དེ་མོ་ཟིག་རེད། ངོ་མ་རེད། ད་ལྟ་རེད། དེ་མ་ཚད་ང་རང་ལ་བག་ཆགས་ཅན་གི་ཟེར་ན་ཞིང་སྡེ་ཉི་མ་རྫ་ཆུ་ཁ་གི་བྲོ་དེ་ཡག་མོ་ཡོད་རེད་ཨ། རེད། ཡོད་ནི་རེད། ཡོད་ནི་རེད། བུ་ཚོ་དེ་འདྲ་བཟོ་ང་ཚོ་ཁམས་པའི་ཕོ་གསར་གི་འཆམ་སྟངས་འདྲ་བཟོ། རེད། ད་སོ་སྐྱེས་སྐུ་གི་བྲོ་དང་དེ་ཟིན་འདྲ་དེ་ཨ་རེད། རེད། བུ་མོ་ཚོའི་གྲོ་མོ་འཆམ་དགོས་རེད་ཨ་རེད། དགོས་ནི་རེད། ཁུ་རུ་དེ་འདི་རེད། བསམ་ཟེར་ཡ་ཨ་རེད། རེད། ཁྱོད་ནི། ངས་འཆམ་མྱོང་ཡོད། ཨོ་རེད་རེད་རེད། ད་ལྟ་རེད། ད་ལྟ་རེད། ད་ཅི་ཉིན་རིག་གནས་ཡག་མོ་དར་ས་ཨ་རེད། དེ་ནས་ང་ཚོ་གི་གླུ་གར་རིག་གནས་ཡིན་ན་འདྲ། རེད་རེད་རེད། ལག་ཤེས་ཡིན་ན་འདྲ། རེད། དེ་ནས་ས་ཆ་སྐྱིད་པོ་རེད་ལེ། རེད། ངོ་མ། ལགས་སོ་ལགས་སོ། ཞིང་སྡེ་ཉི་མ་རྫ་ཆུ་ཁ་ཟེར་ངོ་དེ་ནས་རྫ་དཔལ་སྤྲུལ། རྒྱ་ནག་མ་ཎི་སྡོང་པོ་དེ་ཚོ་དྲན་གི། ད་མཁས་པ་མང་བོ་འཁྲུངས་མྱོང་ཡོད་རེད། རེད། ཁྱོད་འགྲོ་ཨེ་མྱོང་། ང་འགྲོ་མ་མྱོང་། རེད་དེ། ད་ཅིག་འགྲོ་རྒྱུ་ཡ། གོ་སྐབས་ཉིན་ཞིག་ན། ཁྱོད་ཡོང་རྒྱུ་དགའ་བསུ་ཡོད། ཐུགས་རྗེ་ཆེ། ང་ཡང་རྫ་ཆུ་ཁ་རྫོང་ངོ་མ་ལ་འགྲོ་མ་མྱོང་། རེད། དེ་ནང་ཉིན་ཡ་སྐྱེས་སྐུ་འགྲོ་དེ་གི་ལ། ད་ལམ་ཁ་ཉིན་འགྲོ་དགོས་རེད་ཨ། རེད། རེད་རེད་རེད། ས་ཆ་ངོ་མ་སྐྱིད་པོ་སྤྲོ་མོ་གི། རེད་རེད་རེད། ཡ་ཡ། དེ་རིང་ང་ཚོ་མདོ་མདོ་ན་ཅི་ནི་ཕ་ཡུལ་མཚོ་སྔོན་ནས་ར། རེད་རེད། མཚོ་སྔོན་དེ་ནས་མཚོ་སྔོན་ཟེར་བོ་དེ་ཚང་མ་གི་མཚོ་སྔོན་པོ་རེད་ཀྱི་རེད་ལེ། རེད། ས་ཆ་སྐྱིད་པོ་རེད། ས་ཆ་ད་རི་མང་ནི་རེད། རི་མང་ནི་རེད། ལུང་པ་ཨ་རེད། རོང་བ་རེད་དང་འབྲོག་པ་རེད་དང་། རོང་བ་རེད་ཨ་རེད། རོང་བ། ད་ང་ཆོ་ཕ་ཡུལ་དེ་ཚོ་ན་མོ་ཐང་ཟེར་དང་ད་ཚང་མ་གི་བོད་ཟེར་ཡོད་པ་འདོད་གོ་མེད་གི་མོ། ཨོ་རེད། དེ་ད་རེད། ད་ང་ཆོ་གི་དེ་ན་ང་ཆོ་ས་ཕྱོགས་དེ་ན་ཚང་མ་བོད་ཏག་ཏག་ཡིན་ནི་རེད། ཨོ་ད་རེད། རོང་བ་ལ་འབྲོག་པ་ཅ་གཅིག་གི་དོ་ནི་དེ་མོ་ཟེར་ནི་རེད། ཟོག་ལ་འཚོ་གོ་ནི་རེད། ད་ཞིང་ལ་འདེབས་གོ་ནི་དེ་མོ་ཟེར་ཡིན། རོང་མ་འབྲོག་ས་ཆ། རེད། རོང་མ་འབྲོག་ས་ཆ། རེད། མི་རིགས་མང་པོ་ཡོད་ཨ་རེད་དེ། མི་རིགས་གསུམ་བཞི་ཙམ་གི། གསུམ་བཞི་ཙམ། རྒྱ་རིགས། བོད་རིགས། ཧུའེ། ཧུའེ་རིགས། ད་ཧོར། ཨོ་ཧོར་རིགས་ཡོད་རྒྱུ། མི་རིགས་བཞི་ཙམ་ཡོད་ཟེར། ཨོ་ལེ་དེ་མོ་ཟེར་གི། དེ་རེད་དེ་རེད། ཡ་ཡ་ཡ། དེ་ནས་སྨར་ཁམས། སྨར་ཁམས་འདི་ད་ང་ཚོ་བག་ཆགས་ནང་ལ་ཆབ་མདོ་ནང་ལ་ས་དམའ་ཤོས་འདྲ་འདི་རེད་ཨ་རེད། རེད་རེད། འབྲི་ཆུ་ཁ་ལ་ཡོད་རེད་ཨ་རེད། རེད། ད་ང་ཚོ་སི་ཁྲོན་གི་འབའ་ཐང་དུ་ཆུ་ཕ་རི་ཚུ་རི་རེད་ཨ་རེད། རེད། སྨར་ཁམས་ལ་ཤིང་ཏོག་མང་པོ་ཡོད་རེད་ཨ་རེད། ཡོད་རེད་ཡོད་རེད། སྨར་ཁམས་ཤིང་ཏོག་མང་པོ་རེད། དེ་ང་ཚོ་སྨར་ཁམས་ལ་བཤད་ན་ང་ཚོ་གི་སྨར་ཁམས་ལ་ཚྭ་ཁ་ལ་གི་ཚྭ། ཨོ་རེད་རེད། དེ་སྐད་གྲགས་འགྲོ་གི་ན། ཚྭ་ཡིན། ཡུལ་སྐོར་འགྲོ་མཁན་མང་པོ་གི་ལེ། དེ་ཆུ་ཚན་ཁ་གི་ཆུ་ཚན། ཆུ་ཚན་གཟུགས་པོ་བོ་ན་དེ་གཟུགས་པོ་ལ་ཕན་ནུས་དྲག་མོ་ཡོད་ཟེར་ཤོད་རེད། སྨར་ཁམས་རྫོང་ནང་ཡོད་ལ་རེད། སྨར་ཁམས་གི་ཚྭ་ཁ་ལ་ཡོད་ལེ་རེད། ཚྭ་ཁ་ལ། ཚྭ་ཁ་ལ། རྫོང་ཐང་ལ་དེ་ཡོད་ལ་རེད། ཆུ་ཚན་ཡོད་ལ་རེད། རྫོང་ཐང་ལ་ཆུ་ཚན་ཡོད་ལེ་མ། ཨོ་རེད་རེད། ཆུ་ཚན་ཚྭ་ཁ་ལ་ཡོད། རྫོང་ཐང་ལ་ས་ཁ་མཐོན་པོ་རེད། རེད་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 རེད། དེ་ནས་ངའི་ཕ་ཡུལ་འདྲ་ཡིན་ཏེ། མཚོ། འབོ་མཚོ། འབོ་མཚོ། ད་ཁྱོད་འབོ་མཚོ་ཟེར་བ་དེ་ཁྱོད་འབོ་མཚོ་སྐོར་གི་གླུ་ཅིག་གི། ངའི་གླུ་ཡག་མོ་ཅིག་བཟོ་མྱོང་། རེད་རེད་རེད། ད་སྨར་ཁམས་ཟེར་བ་དེ་ཁོ་རང་གི་ས་བབ་གི་ཁྱད་ཆོས་ཡོད་དྲང་མོ་ཡོད་རེད་ཨ། རེད་རེད་རེད། ཁྱེད་ནི་ང་ཚོ་གི་སི་ཁྲོན་དུ་ས་འདྲེས་ས། ད་བོད་ལྗོངས་གི་ས་རེད་མོ་ཨ་རེད། དེ་ནས་ཡུན་ནན་གི་ས་དུ་འདྲེས་ཡོད་རེད་ཨ་རེད། ད་དཔེར་ན་ཚྭ་ཁ་དེ་ཚོ་དུ་ཡུན་ནན་དུ་ས་འདྲེས་ཡོད་རེད་པ་ཨ་རེད། རེད་རེད། ལགས་སོ་ལགས་སོ། དེ་ཁོ་ཚོ་གི་ཆ་ལུགས་དེ་ཕལ་ཆེར་འདྲ་དེ་ལེ། རེད། ཆ་ལུགས་དེ་གི་གདམ་དེ་ཚོ་འདྲ་རེད། རེད་རེད་རེད་རེད། སྨར་ཁམས་དང་ཡུན་ནན་དང་འབའ་ཐང་དེ། དེ་རེད། ངོ་མ་གདམ་དེ་གྲུབ་འདྲ། སྨར་ཁམས་གཞས་ཟེར་དེ་སྐད་གྲགས་ཡོད་རེད་ད། རེད་ལེ། ཡོད་རེད། རེད་རེད་རེད། ད་ཁམས་སྐྱིད་མཚོ་འདྲ་ཡིན་ན་ང་རང་ངོ་ཤེས་རྒྱུ་དེ་ད་ང་ཚོ་གི་ད་ལྟ་གི་སྨྱན་སྦྱོར་གསར་པ་ཐོག་ལ། མདའ་ཡོང་། མདའ་ཡོང་ཐོག་ལ་ཐད་གཏོང་བཟོ་ད་ཨ་རེད། རེད་ལ། ཐད་གཏོང་བཟོ་ལྟ་འོང་དེ། གླུ་པ་མང་པོ་ཅིག་གི་ཁོ་རང་གི་ལད་མོ་བཟོ་ནས་ཤ་ལས་བཟོ་ཐུབ་ད་ཨ་རེད། རེད། ངོ་མ་ལད་མོ་ལས་ཐུབ། ད་དེ་རིང་ང་ཚོ་གི་ གླུ་གར་ཆེ་འབྲིང་འདི་ནང་ལ་ཁྱེད་རང་གིས་ང་ཚོ་གི་གླུ་པ་སུ་ལ་ལད་མོ་ཅིག་བཟོ་ནས་ཅིག་ལེན་གྱི་ཡིན། ག་རེ་དེ་རིང་ད་སུ་ལད་མོ་ཟེར་ན་ཟེར་ཨ་ལ། དེ་རིང་རྒན་ཡ་དོང་གི་བླངས་མྱོང་ཡོད་པའི་ཨ་ཅེ་ལ་འགྲོ་ཆེན་པོ་དེ་ཅིག་ལེན། ཨོ་ཨ་ཅེ་ལ་འགྲོ། དེ་ཡང་ངའི་སྤྲོ་མོ་དགའ་པོ་ཡོད། ངོ་མ། དེ་ལ་སྙན་མོ་སྤྲོ་མོ་གི་ལ། རེད། ཚིག་དེ་ཚོ་སྤྲོ་མོ་ཡོད་ད་ལེན། ཡག་དེ་ངས་ཐུང་ཐུང་ཟིག་ལེན་ཨ། ཁྱོད་ཐུང་ཐུང་ཡ། ཅིག་ལེན་དོ། ཨ་ཅེ་ལ་ནི་ཡོང་། ཤར་ཕྱོགས་རི་བོ་རྩེ་ནས། ཨ་ཅེ་ལ་ནི་ཡོང་། དཀར་གསལ་ཟླ་བ་ཤར་བྱུང་། ཨོ་ཤང་ཡ་རེ་ལོ། ད་དེ་འདྲ་ཟེར། དཀར་གསལ་ཟླ་བ་ཤར་དུས་དྲིན་ཆེན་ཨ་མ་དྲན་བྱུང་། དྲིན་ཆེན་ཨ་མ་དྲན་དུས་མིག་མཐའ་མཆི་མས་གང་བྱུང་། ཨོ་ལགས་སོ། ངོ་མ་ཡག་པོ་རེད། ངོ་མ་མོ་རང་ན་ཅིག་ནི་ཡ་དོང་རིག་འཛིན་སྒྲོལ་མ། དེ་མ་ཚད་ཟླ་སྒྲོན་མཁས་པ་དང་ཁོ་ཚོ་གི་གླུ་པ་གླུ་མ་ཆི་འདྲ་ཅིག་བྱ་ལས་བཟོ་ནི་ལ་ཁོ་རང་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་འདུག་ལེ། དེ་གི་རེད། ཁྱེད་ཅི་ན་ན་ཆི་ཟེར་གི་རོགས་ད་དེའི་སྐོར་ལ་བཞུགས་ད་མང་པོ་འདྲ་བཟོ་གི་ར། རེད། སྦྱོང་བརྡར་མང་ད། ཆི་ཟེར་ནི་རེད་གོ་ཅིག་དུས་ཚོད་ཡོད་དུས་ད་ན་དེ་སྔར་གི་ན་བཞུགས་ཟིག་གི་ན་ན་རྒྱ་རེད་ཟེར་གོ་ནི་རེད་མོ། རེད་རེད། དེ་གི་མང་མང་ཟིག་སློབ་སྦྱོང་ཡོད། དེ་གི་གླུ་ད་སྔ་སྔོན་མ་དེ་གོ་མྱོང་ཡོད་ནི་ཡིན་ན་ཆོག་གི་གོ་མྱོང་མེད་ནི་ཡིན་ན་ཚང་མ་ཅིག་སློབ་སྦྱོང་ཟིག་ཡིན། དེ་གི་ད་དེ་མོ་ཟིག་རེད། རེད། ད་དཔེར་ན་རྒན་ཡ་དོང་ཡིན་ན་འདྲ། འཇམ་དབྱངས་སྒྲོལ་མ་ཡིན་ན་འདྲ། ཁོ་ཚོ་ཚང་མ་དེ་གདོང་འབྲིང་བ་རེད་ཨ། རེད་རེད་རེད། སྐད་དེ་ཏོག་ཙམ་དབང་པོ་འདྲ་རེད་ཨ། རེད། དེ་ཚོ་དེ་ཡང་ལད་མོ་བཟོ་གི་ན་དཀའ་མོ་ཡོད་ར། རེད། ཁྱོད་རང་གི་མ་གཞི་ཆ་རྐྱེན་དེ་གདོང་འབྲིང་བ་ཨ་རེད་དང་ཡང་མིན་ན་ཁྱོད་གདོང་མཐོ་བ་དེ་ཚོ་ལེན་ཐུབ་རེད། ད་འབྲིང་བ་མཐོ་བ་ཡིན་གྱི་རེད། འབྲིང་བ་དེ་གཙོ་བོ་འབྲིང་བ་ཡིན་གྱི་རེད། རེད། གཙོ་བོ་དེ་རེད། རྒན་འཇམ་དབྱངས་སྒྲོལ་མ་གི་ལ་ལེན་ཨེ་ཤེས། ཤེས། ཡ་ཚན་པ་ཐུང་ཐུང་ཅིག་འདུག་ངས་ཨ་འདྲ་གི་ཅིག་བཏང་། རེད། ཕ་མ་རིགས་བཟང་པོ་སུ་པོ་རེ་ཡོད། ཁྱེད་ད། ཁྲི་གདུགས་ཉི་མ་ཤར་བྱུང་དགའ་རེ་བྱུང་། ཁྲི་གདུགས་ཉི་མ་འདྲ་བྱུང་དགའ་རེ་བྱུང་། སྤྲོ་མོ་ཡོད་དམ། ངོ་མ་ཡག་མོ་སྤྲོ་ལེ་ཨ་རེད། ཁོ་རང་སྐད་ལ་ཁྱད་ཆོས་སྤྲོ་མོ་འགའ་ལེ། སེ་ལི་ཡིན་སེ་ལི། དེ་མ་ཚད་ཁོ་གི་ཟླ་སྒྲོན་གི་ལ། ཨོ་རེད། སྤྲིན་དཀར་ཟེར་རྒྱུ་ཅིག་འགའ། དེ་ཁོ་རང་ལེན་ནས་ད་ཡོང་ཐོག་ད་ད་ཡོང་ཐོག་གི་ད་ཅིག་བླངས་ཡོད་དེ་གི་ཚང་མས་ཅིག་ཤེས་རྒྱུ་འདྲ་ཟེར་གི་འདུག་རུང་། ཁྱོད་རང་གི་ད་ཡོང་ཐོག་ལ་ད་ཤ་ལེ་བཟོ་རྒྱུ་ནང་ནས་དགའ་བསུ་མཐོ་ཤོས་དེ་ག་འདི་རེད། ད། སྤྲིན་དཀར་ཡིན་རྒྱུ་ཨ་རེད། སྤྲིན་དཀར་རེད་འོ། སྤྲིན་དཀར་རེད། སྤྲིན་དཀར་རེད། ད་ལྟའི་ཡོང་ཅི་ཉན་འདྲ་སོང་ད། ངོ་མ་ཉན། ཐུང་ཐུང་ཅིག་ལེན་ད། ལགས་སོ་ལགས་སོ། ཤང་ཤང་ཆུ་བོ་སྔོན་མོ་ལ་ནི་སིར་སིར་རླུང་གིས་དེད་སོང་། དེ་འདྲའི་ལ་ནི་ཆུ་མིག་རྒྱུག་ཤོག་ཡུན་འགྲོ་བསམ་པ་མ་བྱུང་། ཆུ་ལ་བསྐུར་བའི་སྙིང་གཏམ་ཆུ་གི་གཞུང་ལ་སྤངས་ནས། ད་ཚིག་རྒྱུ་ཚར་སོང་། རེད། ཁྱོད་ཀྱི་གདོང་འབྲིང་བ་རེད་ཟེར་འདུག་གདོང་མཐོན་པོ་ཁོ་མཐོན་པོ་རྒྱག་ཐུབ་ཟེར་ནས། ད་ལོ་ཁྱད་པར་ཡོད་གི། ཨོ་རེད་རེད་རེད། ལ་ལ་ཡར་མཐོ་ས་རྒྱག་ཐུབ་གི། ལ་ལ་རྒྱག་མ་ཐུབ་གི། ཁྱེད་ཆོ་ཆུང་ངུ་མོ་ཟེར་ནས་དེ་ལ། ཆི་ཟེར་གོ་ད། ངོ་མ་ཁྱེད་ཀྱིས་དེ་ནི་མ་གཞི་ཤེས་ཡོད་ཁྱེད་ཀྱི་ནོ་མ་ན་ཁྱེད་ དེ་ཚིག་ཡིན་ན་དབྱངས་ཡིན་ན་ཅིག་ཆི་ཟེར་ནི་རེད། བརྩེ་བ་ཟབ་ས་ཟེར་གོ་ནི་རེད། རེད་རེད་རེད། དེ་མོ་ཟིག་ཡོད། དེ་གི་ལེན་ཡོང་དུས་སྐབས་སུ་དེའི་གླུ་གི་ནང་གི་ཧ་ར་ཅིག་འཛུལ་ཐུབ་ས་ཟེར་གོ་ནི་རེད་མོ། ད་གླུ་ཚིག་ད་ནི་དབྱངས་གཉིས་ཀ་འགྱུར་བ་ཡོད་ནི་རེད་མོ། དེ་རེད། དེ་གི་ནང་ཧ་ར་ད་ཚོར་བ་ཅག་ཅིག་ཡོད་ས་དེ་མོ་ཟིག་ཡིན། ཁྱོད་དུས་རྒྱུན་ཁྲིན་ཏུའུ་བསྡད་ཨེ་ཡོད། མེད། དེ་ནི། ཕ་ཡུལ་ན། ཕ་ཡུལ་བསྡད་པ་རེད། ཨོ། ངས་ཕལ་ཆེར་ཁྱོད་ཁྲིན་ཏུའུ་བསྡད་ནས་དེ་ནི་ཕ་ཡུལ་དྲན་ཏེ་གླུ་འདི་ལེན་ནས། མེད། དེ་ཡིན་ས་རེད་སོང་ཞིག་ཡ་ཡ་ཡ། རྡོ་རྗེ་མཚོ་འདྲ་ཡིན་ན་ད་ང་ཚོ་རྡོ་རྡོ་ཟེར་རེད། ཨ་རེད། གཞས་མ་བཏང་ཡག་མོ་ལེན་རེད་ཟེར། ཨ་རེད། ད་དེ་མོ་ཟིག་རེད། ཨ་རེད། དེ་མོ་ཟིག་རེད། ངོ་མ་སྤྲོ་མོ་ལེན་དང་ངོ་མ། ཁོ་གི་ཡང་འཐེན་ཐུག་འཐེན་ཟེར་རྒྱུ་འདྲ། འདོན་རྒྱུ་ཆི་ཟེར་རོ། ཁྱོད་ཀྱི་གླུ་མང་པོ་ཅིག་ཡོད་དེ་ལས། གླུ་ཡང་མི་ཐུང་ལས། ཅང་ཞི། བདུན་བརྒྱད་ཙམ། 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 གོང་ཐིག་ན་ཁྱོད་རང་དྲག་ཤོས་དེ་གཞས་མ་གཏོང་རེད་ཟེར། ཨ་རེད། རེད། གཞས་མ་གཏོང་དེ་ཁྱོད་རང་གི་ད་ང་ཚོ་བོད་ལ་གཞས་མ་གཏོང་ཡོད་ར་ཨ་རེད། རེད། དེ་མིན་ནས་ཕྱི་རྒྱལ་དེ་ཚོ་ལ་གཞས་མ་གཏོང་ཡོད་ར། རེད། ཁྱེད་ཀྱི་དེ་ལེན་རྒྱུ་དེ་ང་ཚོ་བོད་ཀྱི་གཞས་མ་གཏོང་དེ་འདྲ་ཨ་རེད་དང་ཡང་མིན་ན་ས་ཆ་གཞན་པ་གི་ཡང་མིན་ན་མི་རིགས་གཞན་པ་གི་གཞས་མ་གཏོང་དེ་ནང་འདྲེན་བྱས་ཡོད་རེད། རེད་རེད་རེད། ད་ང་ཆུང་དུས་ནས་མ་གི་ད་ཞིག་གི་གླུ་དབྱངས་ལེན་རྒྱུ་ཞིག་གི་དགའ་གི་མོ། དེ་རེད་དེ་རེད། དེ་ད་ལོ་སར་ཁ་ཡིན་ན་ཆོག་གི། སྡེ་བ་ནང་ན་ཡིན་ན་ཆོག་གི། ད་སློབ་གྲྭ་སོང་དྲུག་གཅིག་ཡིན་ན་ཆོག་གི། ད་གླུ་དབྱངས་ལེན་རྒྱུ་གོ་སྐབས་བཟོ་བཏང་ན། ད་ངས་ཞིག་གི་ནང་ཞིག་གི་ཐུག་གི་དེ་བལྟས་ནས་ད། རེད། དེ་ཕྱོགས་ཞིག་གི་ཤི་རེ་ཡིན་ནས། རེད་རེད་རེད། ད་ད་མོ་ཞིག་སློབ་གྲྭ་ཆེན་མོ་ནང་སོང་ཡིན་ད་ཕྱི་རྒྱལ་གི་གླུ་དབྱངས་དེ་མོ་དེ་ཟིག་ཉན་ནས། ད་དེང་རབས་ཀྱི་གླུ་དབྱངས་དེ་མོ་དེ་ཉན་ནས་ད་ང་གཞས་མ་བསྟན་ཅན་གོ་རྣམ་པ་དེ་ད་ཞིག་གི་དགའ་བཏང་ཟིག་ཨོ་རེད་རེད། ད་གཞུག་ནས་ད་སློབ་གྲྭ་མཐར་ཕྱིན་ནས་དེ་མོ་དེ་ད་གླུ་དབྱངས་ལེན་ནོ་དེ་མོ་དགེ་རྒན་ཟིག་གི་བཙལ་སོང་ད་གཞས་མ་བསྟན་དེ་ཕྱོགས་ནས་ད་ཙི་གེ་ཙི་གེ་སློབ་སྦྱོང་རེ་ཡི་ལས་ད་དེ་མོ་བྱ་ཡོང་ཟིག་ རེད་རེད་རེད། ཁྱད་པར་འདི་ད་བོད་ནང་ལ་བུ་མོ་གི་གཞས་མ་གཏོང་ཉུང་ཉུང་རེད་ན། རེད་རེད་རེད། ཁྱོད་རང་གི་ལམ་ཁ་དེ་བདམས་ཟིག་རྒྱུ་མཚན་ཅི་ན་ཅི་རེད། ད་ང་རང་ཡིན་ན་གཞན་དུ་ད་སྐད་ཆ་མང་པོ་བཤད་རྒྱུ་ལ་མི་དགའ། ཨོ་ད་རེད། གླུ་མང་པོ་ལེན་རྒྱུ་ལ་དགའ། མ་རེད། རེད། སྐད་ཆ་བཤད་བསམ་རྒྱུ་དེ་གླུ་ཚིག་ན་མ་ཤེས། ཨོ་ལེ། དེ་རེད། ད་འཚོ་བ་གི་ཧན་ཆེ་ན་སྐད་ཆ་མང་ལ་བཤད་ལ་མི་ཤེས། བཤད་རྒྱུ་ལ་མི་དགའ། དེ་མོ་ཟིན་རེད་དྲ་ང་ད་གར་སྟེགས་ཐོག་སོང་ན་ད་ཞིག་གི་ད་རང་དབང་མེད་པའི་ད་དེ་མོ་ཞིག་གི་སྤོབས་པ་ལ་ད་སེམས་ཞག་ཇེ་ཆེར་འགྱོ། ངོ་མ་རེད། ཁྱོད་ད་ལྟ་སྐད་ཆ་ཉན་འོང་དུས་ལ་ཚིག་འཇམ་པོ་བུ་མོ་གཤིས་ཀ་འཇམ་པོ་དེ་འདྲ་ཨ་རེད། དེ་རེད་དེ་རེད། རེད་དེ་ཁྱོད་ག་དུས་ཐུང་ལ་ཕ་ས་དེ་ངོ་མ་རྫིག་པོ་དེ་འདྲ་ངོ་མ་ཉམས་གཞན་དག་ཅིག་དེ་རྒྱུན་ག་ལས། ད་དེ་ཆི་ཟིག་ཡིན་དང་ནོ་ངས་ལ་མི་ཤེས་གི་ད། དེ་རེད་དེ་རེད། ངོ་མ་གླུ་དབྱངས་ཕྱོགས་ཤིག་དགའ་དང་ནོ་དེ་མོ་ཟིག་འགྱུར་པ་ད། དེ་རེད་དེ་རེད་དེ་རེད། ད་ལ་ལ་དེ་དཔེར་ན་ང་ཚོ་གི་སྐད་ཆ་དྲང་མོ་བཤད་ཆི་ཟེར་རེད། བཤད་མི་བསམ་མཁན་འདྲ། བཤད་རྒྱུ་ལ་མི་དགའ་མཁན་འདྲ། ད་དཔེར་ན་ང་ཚོ་རྩོམ་པ་པོ་འདྲ་ཡིན་ན་ད་བྲི་རྒྱུ་ལ་དགའ་མཁན། རེད་རེད་རེད། ཁོ་གི་སེམས་ནང་གི་འཚོ་བ་དེ་ཁོ་གི་ད་དེ་མཐོང་ཐོས་མྱོང་གསུམ་དེ་ད་ཡི་གེ་གི་སྟེང་ནས་རེད་ཨ་རེད། དེ་ནས་ད་ང་ཚོ་ད་གླུ་པ་གླུ་མ་ལ་ལ་དེ་ཡང་ད་སྐད་ཆ་དྲང་མོ་བཤད་རྒྱུ་ལ་མི་དགའ་མཁན་རེད་དེ། རང་གི་ད་མཐོང་ཐོས་མྱོང་གསུམ་དང་འཚོ་བ་དེ་ཚོ་དེ་ཡང་གླུ་དབྱངས་ཐོག་ནས་ཕར་སྟོན་རྒྱུ། སྒྱུ་རྩལ་གྱི་ཐོག་ནས་ཕར་སྟོན་རྒྱུ་དེ་འདྲ་ཡོད་རེད་ཨ་རེད། རེད་རེད་རེད། ཡ་ད་ང་ཚོ་མང་པོ་ཅིག་བཤད་ཚར། རེད། གཞས་མ་གཏོང་ཅི་འདྲ་འདྲ་ཅིག་ལེན་གྱི་རེད། ང་ཚོ་མཉམ་དུ་ཅིག་ལྟ། ད་གཞས་མ་བསྟན་ཅན་གོ་འདི་ད་བྱུང་སྒྲ་དབྱངས་མེད་བཏང་ན་ཡང་བླངས་ན་ད་ཡག་པ་ཟིག་ཆུང་གི་མ་རེད་དྲ། ད་ངས་ཐུང་ཐུང་ཟིག་ལེན་རྒྱུ་ཡིན། ད་ང་རང་གི་ད་ལོ་གི་རྐྱང་གཞས་གསར་བ་དེ་མོ་མྱིང་ང་ལ་ཤེ་ལོང་ཤེ་ཟེར་ནས། ལ་ཤེ་ལོང་ཤེ། ད་དེ་མོ་ཐུང་ཐུང་ཟིག་ལེན་རྒྱུ་ཡིན། ཡ་ཡ་ཡ། ཡ་ལ་ཤེ་ལོང་ཤེ་ཅིག་ལེན་ཡ། One, two, three, four. ལ་རིང་མོ་རིང་མོ་དེ་ཅི་ཨེ། ཐང་བདེ་མོ་བདེ་མོ་དེ་ཐང་ཨེ། ལྷ་ཀ་ཀ་ཉི་ཅི་ཅི་ཀུན་ཚོ་ཚོ་ཨེ། ཀུ་སོ་སོ་ལ་ཅ་རི་ལོ་ཨེ། མི་ཅི་པི་ཙ་བ་དེ་ཕར་སོང་པང་པ་པང་པ་པང་། ཀྲོ་ཅི་ཅི་ལི་རི་རི་ཚར་ཧོ་པང་པ་པང་པ་པང་། ཁྱོ་ག་ནི་ང་སྐྱིད་པའི་ངེས་པ་སུ་མེད་རོགས། ལོ་བཅུ་ལོ་ས་ཉི་མ་འདི་ལ་བཞིན་ཟླ་མི་སུ་ར། ཆི་ཤེས་པའི་ལ་སི་ཨི་ཀི་ཨ་ཙ་རུ་ནང་གི་ན་རེ། ཅི་དོག་བཞིན་ཡོད་གི་ཆི་ཏི་ཨ་རོ་ཨ་ཅི་ལོ་ལོ། མ་ཀུ་རི་ཆོག་ཁང་ལ་ཤོག་ཚོ། ཨེ་ད་པི་སོ་ཨ་རི་ཐོ་ཐོ། ཨ་ཁ་ལ་ཡིན་ད་ན་གོ་ཅ་རིན་འཇོག་ཐུག་ན་ལྷ་ལི་ཀ་ང་ཏི་ལི་ཅི། Blues Jazz ཕང་ཕེ། ང་ཚོ་ཚང་མས་ཐོང་ཐོང་ལེ། Blues Jazz ཕང་ཕེ། ང་ཚོ་ཚང་མས་ཐོང་ཐོང་ལེ། ངོ་མ་སྤྲོ་ཡ། ལེ་ལེ་དེ་ངོ་མ་ཁོ་རང་ངོ་གི་གདངས་གི་ཁྱད་ཆོས་ཟེར། ཟེར་ལེ་ཡིན། ད་དེ་ཚིག་དང་དབྱངས་དེ་ཚོ་ཁྱོད་རང་གི་བརྩམས་ཟེར་ཨ་རེད། ཚིག་ལ་ཡང་དགེ་རྒན་གྱིས་བརྩམས་ནས། ད་དེ་ད་ཐེངས་གི་ངས་བླངས་ནོ་གླུ་དབྱངས་དེ་ཁི་རེ་ནང་དོན་ཅང་མེད། ནང་དོན་མེད། ནང་དོན་ཅང་མེད། ལ་ཤེ་ལོང་ཤེ་ཡིན་ས་རེད། ད་ལོ་སར་ཁ་ཡིན་ན་ཆོག་གི། ད་ཡུལ་གི་ཉི་རི་ཀ་ཅ་གཅིག་གི་དེ་དང་ད་རྩེ་ནས་ད་ཀི་རེ་སི་རྩེ་ད་དེ་ཤོག་གི་གླུ་དབྱངས་ཟིན། དེ་རེད་དེ་རེད་དེ་རེད། ད་གོང་ཐིག་ཡིན་ན་ཁྱོད་རང་གི་འཐེན་ཐུག་ཟེར་རྒྱུ་འཐེན་ཐུག་འཐེན་ཟེར་རྒྱུ་དེ་འདྲ་གི་བརྩམས་ཆོས་ཅིག་ཡོད་རེད་ཟེར། དེ་ཨེ་མོ་གི་དེ་སྤྲོ་མོ་ཡོད་རེད་ཟེར། ངོ་མ་སྤྲོ་མོ་ཡོད། ཁོ་ཚོ་གི་ཟེར་ན་ད་རྒྱལ་སྤྱི་གི་དེ་འདྲ་གི་ཁྱད་ཆོས་འདྲ་ཡོད་དོ་ཟེར། ཕྱི་རྒྱལ་གི་དེ་འདྲ་གི་རྣམ་པ་འདྲ་ཡོད་དོ་ཟེར། ཁྱོད་དེ་དུས་ཨེ་མོ་གི་དེ་ཁྱོད་རང་གི་ཇུས་འགོད་བཟོ་ཟེར་ཨེ་ཡིན་དང་། ཡང་མིན་ན་ཅི་འདྲ་ཡིན། ད་ངས་གླུ་དབྱངས་འཐེན་ཐུག་འཐེན་དེ་མཚོན་ན། དེ་ནང་དོན་ཁི་རེ་ཅང་མེད་ད། ད་ཁྱོད་དེང་རབས་གི་གླུ་དབྱངས་ལ་ད། ཨ་མདོ་གདོང་ལ་གཉིས་ཀ་མཉམ་འབྲེལ་ལས་ལས་ནོ་དེ་མོ་གླུ་དབྱངས་ཟིག་ཡིན་མོ། དེ་རེད། ད་དེ་རེད། གླུ་དབྱངས་གི་མྱིང་ཐན་ཐུག་ཐན་འདོགས་དོན་ཆི་ཟིག་ཡིན་ཟེར་ན། ད་ལྟ་བུ་ཨ་ཆོ་བོད་གི་གླུ་བ་ཇེ་མང་ལ་ཇེ་མང་རེད། གླུ་དབྱངས་ཐན་ཐུག་ཐན་ཐན་ཡེད་གོ་གི། དེ་ཟེར་ནས་ད་དེ་མོ་ཟིག་བཏགས་ནས། ད་གླུ་དབྱངས་གི་ཨ་མོ་བ་མཚོན་ན། ནང་དོན་ཁི་རེ་ཅང་ཟིག་མེད། ད་གླུ་དབྱངས་གི་ད་ཞྭ་མ་ལོག་ཅེ་ཙིག་བལྟས་ནས། གླུ་ཚིག་བལྟས་ནས་ད་དེ་མོ་ཟིག་སྙན་བླངས་ནོ་དེ་མོ་ཟིག་ཡིན། དེ་གི་ད་གླུ་དབྱངས་གི་མགོ་མགོ་ནང་ཨོང་གླུ་ཟིག་ཆི་ལ་ཐོན་བཏང་ནི་རེད་མོ། དེ་གི་ད་ཨོང་གླུ་ཚིག་ཆེད་དོན་ཅི་ཡིན་ན། ཚང་མ་གི་དེ་ཟིག་གི་མོ་ཆེ་ནང་རྟ་ཟིག་མི་འཇོག་རྟ་ཟིག་ཆི་ལ་མི་ཡོང་། ད་ཨོང་གླུ་ཟིག་ཆི་ལ་འོང་ཆི་གོ་ནས་དེ་འདྲ་གི་མོ། ད་དེ་ཆི་ལ་འོང་དེ་ཆི་ཟིག་ཡིན་ཟེར་ན། ད་ལྟ་བུ་ཨ་ཆོ་གླུ་བ་མང་པོ་ཟིག་གི་སྙན་བླངས་ན་ད་ནང་རྟ་ཆི་ལ་འོང་གི་མོ། ཨོ་ལེ། ངས་གཞན་དང་མི་འདྲ་ནི་ཟིག་བྱ་ན་འདོད་དང་ད། ད་ནང་ཨོང་གླུ་ཟིག་ཆི་ལ་ཐོན་དང་། ཨོ་ལེ། རེད་རེད། སྙན་བླངས་ས་ག་ན་རེད། རེབ་གོང་། རེབ་གོང་ལ། མཚོ་སྔོན་རེབ་གོང་། དེ་ནས་ཚེ་སྒྲོན་ལགས་ཡིན་ན་ད་ང་ཚོ་ཡང་ཐད་གཏོང་ནང་ནས་ཐེངས་མ་མང་པོ་ཁྱོད་ཚོ་རིག་ཨེ་མྱོང་། མྱོང་། རིག་མྱོང་། རིག་ང་གཉིས་རིག་ཁོ་གཉིས་གྲོང་རིག་མྱོང་། ཁྱོད་གཉིས་རིག་མྱོང་ཡོད། ཨོ་ཡ། ཁྱོད་གཉིས་ཕན་ཚུན་ངོ་ཤེས་ལ་ར། ད་ཆི་ཟེར་ནི་རེད། ཡུལ་དངོས་ཐོག་གི་ཐུག་ནི་ཐེངས་དང་པོ་ཡིན། ཨོ། དྲ་ཐོག་ནས་ཐུག་པ་ར། དྲ་ཐོག་ནས་ཐུག་ངོ་ཤེས། ཁྱོད་གཉིས་མཉམ་པོ་ཐད་གཏོང་བཟོ་ཨེ་མྱོང་། མ་མྱོང་། མ་མྱོང་། ཨོ། རེད་དེ་དྲ་ཐོག་ནས་ཕར་ཚུར་དེ་བཟོ་མྱོང་། འབྲེལ་བ་བཟོ་མྱོང་། ཕན་ཚུན། ཕན་ཚུན་འབྲེལ་བ་བཟོ་མྱོང་ར་རེད། ཏག་ཏག་རེད། ད་ཁ་ཚོ་ཁ་ཉིན་ཉི་མ་ཁ་ཤས་སྔོན་ལ་ཚེ་སྒྲོན་ལགས་ཁོ་ཚོ་ཆབ་མདོ་གི་གཞས་མ་མང་པོ་ཅིག་འོང་ནས། དེ་ནས་ང་ཚོ་གི་དཔེ་དེབ་གྲོང་ལ་ཞབས་བྲོ་ལས་ཟེར་གྱི་ཡོད་ར། དེ་ནང་ལ་སྨར་ཁམས་གི་བྲོ་འཆམ་ནས་ཐད་གཏོང་བཟོ་ཐེ་ཨ་རེད། རེད་རེད། རེད་རེད་རེད། དུས་རྒྱུན་ཁྱེད་རང་གི་ཐད་གཏོང་བཟོ་དུས་བྲོ་འཆམ་ཤེས་ཡོད་དང་སྨར་ཁམས་གི་གཞས་གཏོང་ཤེས་ཡོད། ད་ཐད་གཏོང་བཟོ་དུས་བྲོ་འཆམ་འཆམ་ཤེས། གཞས་ཡང་གཏོང་ཤེས། རེད་རེད་རེད། ད་ལྟ་ལ་ཐད་གཏོང་བཟོ་དུས་ལ་གཞས་གཏོང་ཤེས་ཡོད་ར་ཨ་རེད། གཞས་གཏོང་འཆམ་ཤེས། གཞས་ལེན་རྒྱུ་གཙོ་ཆེན་དེ་སྨར་ཁམས་གི་གཞས་ཨེ་རེད་དང་ཡང་ན་ད་ལྟ་དེང་རབས་གི་དེ་འདྲ་གི་གཞས་རེད། ཚང་མ་ཐད་གཏོང་ནང་ལེན་ལེན་ཤེས། ད་མོ་ས་འདྲ་དེ་ང་རང་ཕ་ཡུལ་སྨར་ཁམས་གི་དེ་འདྲ་པི་ཝང་གི་དེ་འདྲ་ལེན་ཤེས། རེད་རེད་རེད་རེད། ད་ལྟ་ཁྱེད་རང་ལས་ཀ་གཙོ་བོ་ཅི་རེད། ང་ཚོ་ལས་ཀ་གཙོ་བོ་སྨར་ཁམས་སྒྱུ་རྩལ་ཚོགས་པ་ནས་རེད། ཨོ། སྒྱུ་རྩལ་ཚོགས་པ་ནས་ལ་གླུ་ལེན་མཁན་རེད་དོ་ཞབས་བྲོ་འཁྲབ་མཁན་རེད། གླུ་ལེན་འོ་ལེན་ཞབས་བྲོ་འཁྲབ་འདྲ་དོ་རེད། ཨོ་རེད། དེ་ནས་ཁྱོད་རང་ཐད་གཏོང་ནང་ལ་དུས་རྒྱུན་ད་གཞས་གཏོང་ཤེས་པ་ར། གཞས་གཏོང་རྒྱུ་གི་རྒྱུ་མཚན་གཙོ་བོ་ན་དེ་ཅི་ན་ཡིན། ད་ཁྱོད་ཉིན་རྟག་པར་ལ་ཐད་གཏོང་བཟོ་ཤེས་ག་དེ་མིན་ན་དེ། ད་ང་རང་འདྲ་ཡིན་ན། ང་ཆུང་ཆུང་གོང་ནས་གཞས་གཏོང་རྒྱུ་སྤྲ་མོ་དགའ། དེ་ནས་ཡིན་ན་ང་རང་འདྲ་ཡིན་ན། ད་ཅི་འདྲ་ཟེར་དགོས་རེད། ཆུང་ཆུང་གོང་ནས་གླུ་ད་རྗེས་མ་ང་ཡ་དུས་ཅི་ཅི་འདྲ་ཟེར་དགོས་ཡ་ཡག་མོ་འདྲ་ཆགས་ན་ངས་གླུ་ཅི་ཆོག་ཕར་གཏོང་འགྲོ་འདྲ་དྲན། ང་ཆུང་ཆུང་ནས་དེ་འདྲ་དྲན་མྱོང་། རེད། དེ་གི་མོ་ས་འདྲ་ཡིན་ན་ང་སྨར་ཁམས་གི་གླུ་གཏོང་དགའ་པོ་ཡོད། རེད་རེད་རེད་རེད། ང་རང་ཕ་ཡུལ་གི་དེ་འདྲ་ཁྱད་ཆོས་ལྡན་པའི་གི་གླུ། རེད། ད་དེ་རིང་ང་ཚོ་གི་སྨར་ཁམས་གི་ཆེས་ཆ་མཚོན་གྱི་བཟོ་འགའ་རེད། དེ་ནས་ང་ཚོ་གི་ཁམས་པའི་བརྙན་འཕྲིན་ཁང་གི་གཟིགས་མོ་བ་ཚོ་ལ་ཁྱེད་རང་གིས་སྨར་ཁམས་གི་གཞས་ཐུང་ཐུང་ཅིག་གཏོང་ན་ཆོག་ས་རེད། ཆོག་ཆོག་ཆོག་དོ། ཡ་དགའ་བསུ་ཞུ། རེད། སྨར་ཁམས་གི་དེ་ངོ་མ། ད་འབའ་གཞས་ཟེར་ན་སྨར་ཁམས་གཞས་ཟེར་ན་ཨ་རེད། ཆང་གཞུང་དང་འདོན་གཞུང་བཟོ་རྒྱུ་དེ་ཀྲུང་དབྱང་དེ་ཨ་རེད། ད་རུང་པི་ཝང་རང་གི་སྒྲ་ལ་ར་ཨ་རེད། དཔེར་ན་ང་ཚོ་ཨ་མདོ་གི་སྒྲ་སྙན་ཟེར་རེད་ལ། དེ་ནས་ད་དཔེར་ན་ལྷ་ས་ཕྱོགས་གི་དབུས་གི་ཡང་ད་འབྲོང་རུའི་སྒྲ་སྙན་འདྲ་ཟེར་གྱི་འདྲ་དེ་འདྲ་ཡོད་རེད་ཨ་རེད། ད་ང་ཚོ་ཁམས་ཕྱོགས་གི་རིགས་ཡིན་ན་ཡང་སྒྲ་སྙན་ནང་ནས་ད་དཔེ་མཚོན་འདྲ་དེ་ཅི་རེད་ཟེར་ན་པི་ཝང་སྒྲ་སྙན་དེ་རེད་གི་ཨ་རེད། ད་སྨར་ཁམས་གི་གཞས་ཡང་མིན་ན་འབའ་གཞས་དེ་རེད་གི་ཨ་རེད། ད་ལྟ་གླུ་གསར་པ་འདྲ་ཨེ་ཡོད། ད་ལྟ་གླུ་གསར་པ་གཉིས་ཙམ་ཞིག་ཡོད། ཡ་ཡ། གང་འདི་གང་འདི་རེད། ངོ་སྤྲོད་ཅིག་བྱེད་དང་། དེ་ངས་ང་ཆུང་ཆུང་གོང་ཕ་མ་མེད་ཐོག་ཆ་དེ་དེ་གི་ང་རང་གི་ཕ་མ་གཉིས་ལ་བཟོ་རྒྱུ་གི་གཞས་གསར་པ་གཅིག་ཡོད། ཨོ། ཅི་ཟེར་རེད་དེ་ལ། དེ་ལ་ཆང་བུ་ཡི་ཕྱིར་དྲན། ཆང་བུ་ཡི། ཆང་བུ་ཡི་ཕྱིར་དྲན། ཕྱིར་དྲན། ཨོ་རེད་རེད་རེད། ཚིག་ཁྱོད་རང་བརྩམས་ཟིག་རེད། ཚིག་ང་རང་བརྩམས་དེ་དེ་འདྲའི་ང་ཕ་མ་གཉིས་དེ་འདྲའི་གི་བཟོ་ནི་ཅི་གླུ་ཅིག་ཁོ་གཉིས་ལ་ད་དྲན་རྟེན་གྱི་ཚུལ་དུ་བྲིས་ཟིག་ར་ཨ་རེད། དྲན་རྟེན་གྱི་ཚུལ་དུ་བྲིས་ཟིག་ཨོ་རེད་རེད་རེད། དེ་ཡང་ཚན་པ་ཐུང་ཐུང་ཅིག་ལེན་ན་ཆོག་ས་ཨ་རེད། ཆོག་ཆོག་ཡ་ཡ། དྲིན་ལ་ཕ་མ་ཡོད་མེད་པའི་མི་ཆུང་ང་ས་ལ་དགའ་ཆུང་ཡོད་འགྲོ་ན་ནི་མི་ཡོད་རུ་ཡོད། ས་ལ་དགའ་ཆུང་འགྲོ་ན་ནི་མི་ཡོད་རུ་ཡོད། མི་ལ་ས་ཡི་རུ་ཤོ་སི་ཤི་དུ་དྲིན་ལ་ཕ་མ་ཡོད་དྲིན་ཤི་ནི་སི་ཤི་དུ་ཡོད། བཀའ་དྲིན་ཆེ། ཨོ་ལགས་སོ། ཐུགས་སྨོན་ཡོད་དེ་རེད། སེམས་ཀྱི་དད་པ་ཅིག་རེད་ན། རེད་རེད་རེད། དངོས་གནས་དེ་འདྲ་རེད། དེ་ནས་ཁམས་སྐྱིད་མཚོ་ལ་ད་ལྟ་གླུ་གསར་པ་ཡོད་དེ་གོ། ད་གླུ་གསར་པ་ཟིག་གཉིས་ཟིག་ལས་ཡོད། གཉིས་ཨེ་ཡོད། ཨོ། གླུ་དང་མ་ཡིན་ན་འདི་ཁམས་པའི་བརྙན་འཕྲིན་གི་འདི་ལོ་སར་དགོང་ཚོགས་ཐོག་བླངས་ཡོད། ཨོ་རེད་རེད། གླུ་གཉིས་པ་མ་བོ་ཡིན་ན་ད་རུང་ཕྱི་སོ་འགྲེམས་སྤེལ་བྱས་མེད་ཅིག་དེ་མོ་ཟིག་རེད། རེད་རེད་རེད། དེ་གཅིག་དེ་ཅི་ཟེར། གླུ་དང་མ་བོ་མྱིང་ཟླ་འོད་ཀྱི་དྲན་སེམས་ཟེར་ནི་རེད། ཟླ་འོད་འོག་གི་དྲན་སེམས། དེ་ནི། གཉིས་པ་མ་བོ་མྱིང་ཅིག་ད་ང་ཅིག་གི་ཆི་ཟེར་ནི་རེད། ལོ་རྒྱུས་ཐོག་ག་ཟེར་དགོས་ན་ད་ཅིག་ཚང་མ་ཆ་རྒྱུས་ཡོད་ནི་གི་གླིང་སྒྲུང་ཟེར་རྒྱུ་བ། ཨོ་རེད་རེད་རེད། དེ་ནང་གི་མི་སྣ་ཟིག་ག་བྲིས་ནི་གི་དེ་མོ་ཚིག་ཟིག་རེད། ཨོ་གླིང་སྒྲུང་ནང་གི་མི་སྣ་སུ་རེད། གླིང་སྒྲུང་ནང་གི་མི་སྣ་ཟིག་སྣང་ངུ་ཡུལ་སྟག་ཟེར་ནི་ཟིག་ཨོ། ད་དེ་ཡིན་ན་དེ་མི་སྣ་དེ་ནི་ང་རང་རང་ཉིད་མཚོན་ན་ཆེས་དགའ་ཤོས་གི་མི་སྣ་ཟེར་དགོས་ནི་རེད། དེ་མོ་ཟིག་དེ་རེད་དེ་རེད། དེ་གི་ད་ངེད་ཀྱི་ཕ་ཡུལ་ཕྱོགས་གི་དེ་མོ་རྩོམ་འབྲི་ནི་ཟིག་གི་བྲིས་ནི་རེད། ཨོ་རེད་རེད་རེད། ཡང་རྩོམ་ནི་ཡིན་ན་ང་ཆོའི་ན་གཞོན་གི་གསར་རྩོམ་པ་བསྟན་པའི་རྒྱལ་མཚན་རེད། ཨོ་རེད་རེད་རེད། ད་ལྟ་རེད། ད་དེ་ཡང་དེ་ཡིན་ན་ཡང་ཡིན་ན་ཚིག་ཡིན་ན་ངར་གི་ཧ་ལས་པ་ཅིག་དགའ་ས་ཟིག་ཟེར་དགོས་ནི་རེད། ཨོ་རེད། དེ་ཟིག་ཡིན་ད། རེད་རེད་རེད། ད་རྫ་ཆུ་ཁ་སྐྱེ་རྒུ་སྡེ་དགེ་རེད། རེད། དེ་ནས་ད་རུང་གསེར་རྟ། གསེར་རྟ། མགོ་ལོག་དེ་ཚོ་དེ་ད་ང་ཚོ་གི་གེ་སར་རིག་གནས་དར་ས་གཙོ་བོ་ས་ཆ་འདྲ་རེད་ཨ་རེད། དེ་འདི་ད་ཁམས་སྐྱིད་མཚོ་འདྲ་ཡིན་ན་ཆུང་ཆུང་ཡིན་དུས་སྐབས་སུ་ནི་ད་ཕ་མ་དེ་ཚོ་གི་སྒྲུང་བཤད་ནས་སྒྲུང་ཉན་ནས་འོང་རང་རང་གི་སྒྲུང་ལྟ། དེ་ནས་ད་ལྟ་འདྲ་ཡིན་ན་གླུ་ལེན་རྒྱུ་དགའ་དུས་ད་ང་ཚོ་གི་སྒྲུང་ནང་གི་མི་སྣ་གཅིག་ལ། དེ་རེད་དེ་རེད། ད་དེང་སང་ཡིན་ན་ཅིག་གླིང་རྗེ་གེ་སར་རྒྱལ་པོ་ཨ་ཅེ་སེང་ལྕམ་འབྲུག་མོ་ཟེར་ད་གླུ་ལེན་རྒྱུ་མང་ཡོད་གི་ན། རེད་རེད་རེད་རེད། དེ་ན་ངས་ཅིག་ཡང་དེ་ཕྱོགས་ག་ཅིག་འབྲི་བསམ་དེ་གི་སྣང་ངུ་ཡུལ་སྟག་དེ་མི་སྣ་དེ་ན་ད་སྔ་ཚང་མས་ཅིག་ལེན་མྱོང་མེད་རྒྱུ། བརྗོད་དོན་དེའི་ཕྱོགས་ག་ཅིག་ལེན་མ་མྱོང་ནས་དེ་མོ་ལ་ཟིན་ད། ཨོ་རེད་རེད་རེད། གླུ་དེ་ཁྱོད་སྔ་མ་གཞན་པ་ལེན་མྱོང་། ས་ཆ་གཞན་པ་ལ། ལེན་མྱོང་མེད། ད་ང་ཁྱེད་ཚོ་འགྲེམས་སྤེལ་ཡོད་ནི་མ་རེད། འགྲེམས་སྤེལ་ཡོད་མ་རེད། ཨེ་མོ་ཡོད་པ་མ་གྱུར་པ་རེད། མེད། ད་དེ་སྙན་ཟིག་པ་ན་ཅིག་སེམས་ཟིག་ཡག་ཟིག་ཡོང་བསམ་གི་ཡོད། དེ་རེད་དེ་རེད། ད་རུང་ཅིག་འགོ་བརྩམས་མེད། དེ་རེད། དེ་ན་དེ་རིང་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་གཟིགས་མོ་བ་ཚོ་ལ་ཚན་པ་ཐུང་ཐུང་ཅིག་ལེན་ན་ཆོག་རྒྱུ་རེད། ལགས་སོ་ལགས་སོ། ལགས་སོ། ཡ་ད་ངས། དགའ་བསུ། དཔལ་དུ་ཕོ་ལྷ་རྗེ་ཞིང་ཅི་ཡང་མོ་ཅན་ཁུག་པའི། ཆུང་རྒྱུད་གཟི་ཡི་ཁྲབ་ཅན་སྣང་ངུ་འབུམ་པ་དཀར་ཆུང་། སྒར་ཆུ་ལོ་ཟླ་བསམ་ན་དཔའ་བོ་ཅི་རུ་ཆུང་ཡང་དག་པའི་དུས་མཁར་ཆུང་ཡང་། ད་ཚ་མདའ་ཐང་ཐང་སྟེ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་མི་འགྱངས་བ་ཁྱེད་རང་གི་ཨ་མའི་འོ་དེ་པ་ནས། དེ་ནས་ཚང་མ་གི་ཆང་ཚོགས་དེ་ཉན་ཐུབ་རྒྱུ་རེད་ལ། རེད། རེད་རེད་རེད། ད་རྡོ་རྗེ། རྡོ་རྡོ་ཟེར་རེད་ཨ། རྡོ་རྡོ་གི་གོང་ནས་ང་ཚོ་ལ་གཞས་མ་གཏོང་རྒྱུ་ལེན་ཐེ་ཨ། རེད་རེད་རེད། དེ་མིན་ནས་ཁྱོད་རང་དུས་རྒྱུན་མང་ཆེ་ཤོས་དེ་གཞས་མ་གཏོང་ཨ་རེད། རེད། གཞས་མ་གཏོང་རེད། ངའི་ལས་ཡང་མང་ཆེ་ཁོ་གཞས་མ་གཏོང་རེད། གཞས་མ་གཏོང་། གཞས་མ་གཏོང་མེད་ནས་གཞན་དག་ཅིག་ལས་ཤེས། གཞས་མ་གཏོང་འདི་ད་གཞན་པ་ད་ལས་མི་ཤེས་ཁ་ཟེར། ཨ་རེད། ད་ངས་ང་རང་གི་ན་ནིང་ལོ་ཧྥུ་ནི་དུ་མོ་ཅང་གཞས་མ་གཏོང་ཟི་ལ་འཇོ་ཡི་པ། ཡ་ཡ་ཡ། ལེང་གི་མྱིང་མདོག་འགྱུར་ལྟ་ཤེས་ཟེར་ནི་རེད་མོ། ཨོ་མདོག་འགྱུར་ལྟ་ཤེས། ཡ་ཡ། ད་ཡག་པ་ཟི་ཆུང་རྒྱུ་མ་རེད་གོ། ཤེས་རྒྱུ་མ་རེད་ཡ། བཞི་བ་ལྔ་བ་ཚེ་དེ་ཅི་མི་མེ་ཏོག་འཛིན་དང་འདི་བཞེས་དེ། མ་ནི་ཡིག་དྲུག་གི་ཡང་ལྟ་དུ་འགྲོགས་ནས་ཏོག་གི་སྙན་མོ་དུ་འགྲོགས་ནས་ཨང་། ངའི་ངུ་སྐད་ལངས་སེ་ལངས་ཆོ་མེད་དེ་ལྷན་སེ་ལངས་ཅི་སེ་ནི་འཇན་སེ་འཇན། ཨ་མའི་འཛིན་ལྷུག་སེ་ལངས་ཨང་། རུ་རུ་སྤུན་འཛིན་དང་། ཉན་ཉན་བུ་16ལོ་གཅིག་ལོ་གཉིས་ལོ་གསུམ་བཞི་ལྔ། ཨ་མེ་རི་ཁ་ཉང་ཟི་བུ་ཧེ་ཁུ་དེ་ཁུར་ནས་གྲོགས་པོ་ཆུང་ཆུང་དུ་མཉམ་དུ། ཀ་ཁ་ག་ང་། ཤེ་ཤེ་པི་ཉན་ཆོག་ནས་ཤེ་ཤེ་འབུ་སེ་ཆོག་ནས་མང་བའི་ན་ཨ་སེ་ནས་ལས་ཅོ་ན་ཡ་སེ་ནས། ད་དུང་ཐང་ཐང་ཟེར། ཨོ་ཡ། སྤྲོ་མོ་ཡོད་དེ་ལེ། ངོ་མ་ཡོད། ད་ལྟ་རེད། ད་ཁྱོད་རང་གི་གཞས་མ་གཏོང་སྤྲོ་མོ་དགའ་ལེ་ཡིན་ས་རེད་ཨ་རེད། ང་ཞིག་གི་དགའ་གི། ད་མང་ཤེས་གོ་ད་གཞས་མ་གཏོང་དེ་ཡང་ཞིག་གི་ཁ་ཁར་ཟི་ཞིག་གི་ཉན་འཇོག་མི་དགའ་གི་མོ། ཡོད་གི་ཉེ་བོ་དུ་མོ་དེ་རིགས་ག་ཞིག་གི་ཉན་འཇོག་མི་དགའ་གི། དེ་རེད། དེ་ད་ང་རང་ཞིག་གི་དགའ་གི། ད་ངས་ང་རང་གི་གླུ་དབྱངས་དེ་ལེན་ཁ་ན་ངས་ཞིག་གི་ཤུ་རིང་འདང་ཡོད། ད་གཞན་པ་ཉན་འཇོག་མ་དགའ་ན་ལ་ངས་ཞིག་གི་ངའི་གླུ་དབྱངས་གི་འདི་རྣམ་པ་འདི་ཕྱོགས་ཞིག་གི་ཤུ་རིང་འདང་ཡོད། རེད་རེད་རེད། ད་ང་ཚོ་བོད་ཀྱི་གླུ་དབྱངས་དེ་ལ་རྣམ་པ་མང་པོ་ཅིག་ཡོད་རེད་ཨ་རེད། རེད། དེ་ནང་ནས་ད་གཞས་མ་གཏོང་དེ་ཡང་ཉུང་ཉུང་འདྲ་རེད་ཨ་རེད། ལྷག་པར་དུ་དེ་ནས་བུ་མོ་གི་གཞས་མ་གཏོང་ལེན་གྱི་དེ་ཡང་ཉུང་ཉུང་འདྲ་རེད་ཨ་རེད། དེ་ཡིན་དུས་ཁྱོད་རང་གིས་མུ་མཐུད་ནས་འབད་པ་བྱེད་རོགས་བྱེད་ཨ། ཡ། ཀ་ཁོ་འདྲ་མང་པོ་ཡོད་ཀྱི་རེད་ན། དེ་ནས་ཁྱོད་རང་གི་གཞས་མ་གཏོང་ལེན་དེ་ལ་ཁྱོད་རང་བདག་པོ་ཕ་མ་དེ་ཚོ་གི་རྒྱབ་སྐྱོར་བཟོ་ནི་རེད། ད་ངའི་གླུ་དབྱངས་གཞས་མ་གཏོང་དུས་ཅན་གོ་ལངས་ན་ཡོད་གི་ཉིད་ཀྱིས་ཞིག་མི་དགའ་གི། རེད། ད་ཁྱོད་གཞན་པ་ད་ཅིག་གཞན་པ་གདོང་ལེན་འདྲ་འདྲ་ད་དུ་མོ་དུ་ཟི་ལངས་ན་ཆོག་ད་དུ་ཞིག་གི་མོ་ཡོད་རེད། ཨོ་ལེ་ཨོ་ལེ། ད་ཡོད་གི་ཉིད་བྱུང་ངའི་གླུ་དབྱངས་འདི་ཅན་གོ་ཉན་རྒྱུ་བྱུང་མི་དགའ་གི། དེ་རེད་དེ་རེད། ད་ངའི་གླུ་དབྱངས་ལངས་ན་ཞིག་དགའ་ཞོ་དགའ་གི། ཡོད་གི་ཉིད་ཀྱི་ལ་ཞིག་གི་རྒྱབ་སྐྱོར་གི། རེད་རེད་རེད། དེ་རེད་དེ་རེད། རེད། ད་ཚེ་སྒྲོན་ལགས་ཡིན་ན་འདྲ། ང་ཚོ་ཁམས་སྐྱིད་མཚོ་ཡིན་ན་འདྲ། དུས་རྒྱུན་དུ་ང་ཚོ་མདའ་ཡོང་ཐོག་ལ་ཐད་གཏོང་མང་པོ་བཟོ་བཞིན་གི་ཨ་རེད། ད་ད་ལྟ་འདྲ་ཡིན་ན་ང་ཚོ་སྨྱན་སྦྱོར་གསར་པ་དེ་ས་ཆ་རྡོ་ཆ་རེད། དེ་ནས་ཐད་གཏོང་བཟོ་མཁན་གི་ལོ་ཆུང་ཚོ་མང་པོ་རེད་ཨ་རེད། རེད་རེད་རེད། དེ་ནང་ནས་ད་ཁྱེད་རྣམ་པ་གཉིས་ཀྱི་དེ་ནས་གཙོ་བོ་ཆེ་ཡང་དེ་ད་ང་ཚོ་གི་བོད་ཀྱི་གླུ་གཞས་དེ་ཐད་གཏོང་བརྒྱུད་ནས་ཁྱབ་བསྒྲགས་བཟོ་རྒྱུ་དེ་རེད་ཨ་རེད། རེད། ཁྱེད་གཉིས་ཀྱིས་འདི་འདྲ་གི་རྣམ་པ་ཐོག་ནས་ད་གླུ་གཞས་ཁྱབ་བསྒྲགས་བཟོ་རྒྱུ་དེ་ལ་ད་བསམ་ཚུལ་འདྲ་དེ་དང་མ་གི་བསམ་ཚུལ་འདྲ་དེ་ག་འདྲ་ཅིག་ཡིན། ང་རང་ར་ཡིན་ན་ཡིན་མིན་གི་བསམ་ཚུལ་ཆེ་མེད། ད་ང་ཚོ་སྨར་ཁམས་གི་པི་ཝང་གི་གཞས་དེ་ད་ཡག་ཐོག་ཡག་ཚུལ་ཡོང་ཡག་གི་ཆེད་དུ་ང་རང་ངོས་ནས་ལོ་ཆུང་ཆུང་ངོས་ནས་བཤད་ན་དེ་ད་སོང་ཡག་ནས་ཡག་ཐོག་ཡོང་བའི་ང་རང་གི་དེ་འདྲ་གི་ང་རང་གི་སྡུག་རུས་བྱས་ནས་གླུ་གཏོང་རྒྱུ་ལ་སྡུག་རུས་ཞུ་གི་ཡོད། དེ་དེ་རེད་དེ་རེད། དེ་ལ་ཁྲལ་གྱི་འདྲ་ཡིན་ནའང་ང་རང་དྲ་མོ་དགའ་པོ་ཡོད། རེད། གཞས་ཁྲལ་གཞས་གཏོང་བའི་ང་ཚོ་སྨར་ཁམས་གི་དེ་དེ་འདྲ་བྱེད་ཀྱི་དགའ་པོ་ཡོད། དེ་རེད་རེད། དེ་གཞན་མའི་གི་ད་ཐད་གཏོང་ནང་དེ་འདྲ་ཆེ་ཆེ་ཆེ་མེད། རེད་རེད་རེད། ཁྱེད་ཐད་གཏོང་ཚོ་དེ་ལྟ་མཁན་མང་པོ་འགི། ལྟ་མཁན་མང་པོ་ཟེར་བ་རེད། རེད། དེ་ནས་ཐད་གཏོང་ཚོ་དེ་ལ་ད་བཤད་མཁན་མང་པོ་ཡོད་ར། དེ་ཐད་གཏོང་ཚོ་ནི་ཡོད་དང་མི་ཡོད་དང་ཟེར་དེ་ན་མང་པོ་བཤད་འོང་གི་ར། རེད། དེ་ལ་ཁྱོད་རང་གི་བསམ་ཚུལ་ཅི་ན་ན་ཡིན། དེ་ང་རང་བསམ་ཚུལ་ན་ཡིན་ན་ད་ཁོ་ཚོ་གི་འགའ་ཤས་ཀྱི་ཐད་གཏོང་བཟོ་ཡག་མོ་མིན་གི་ཟེར་འདྲ་ཟེར་འདུག་དེ་ང་རང་འདྲ་ཡིན་ན་ད་ ཐད་གཏོང་བཟོ་ན་ཡིན་ན་གླུ་གཏོང་ཡིད་འཕྲོག་ཡི་མི་ལྟ་མཁན་དང་སེམས་པ་དགའ། དེ་ང་རང་ན་ཡིན་ན་གླུ་གཏོང་དེ་འདྲའི་ང་རང་སེམས་པ་དགའ། དེ་ང་རང་འདྲ་ཡིན་ན་ཆུང་ཆུང་དུས་ནས་ང་ལོ་12་ནས་ཕ་མ་མེད་ཐོག་ཆགས་འདྲ་ལེ། དེ་གི་ང་རང་འདྲ་ཡིན་ན་ད་ང་དེ་འདྲ་དྲན། རྗེས་མ་ང་གླུ་གཏོང་གི་ཆུང་ཆུང་ཞིག་ཆགས་རོགས་བྱས་ནས་དེ་ང་གི་ད་ང་རང་གི་སེམས་ནས་དྲན་ཐུབ་དེ་གི་གླུ་ནང་ནས་ཕར་གླུ་ཚིག་བཟོས་ནས་ཕར་གཏོང་ཨ་འདྲ་དྲན་མྱོང་ང་རང་། ཨོ་རེད། དེ་གི་རེད། ཁོ་ཚོ་གི་ད་ཐད་གཏོང་བཟོས་ན་ཡག་མོ་མིན་གི་ཟེར་དེ་འདྲ་ཟེར་དུས་ང་རྣ་བ་ཆེ་གཏོང་ཤེས་མེད། དེ་ང་རང་གི་དགའ་ཤོས་རེད་བ། རེད་རེད། དེ་གི་ ངོ་མ་དེ་ཡག་པོ་རེད། ང་ཚོ་འདྲ་ཞིག་ན་དེ་རྒྱུ་ལ་འདྲ་ཡོང་བེད་སྤྱད་དགའ་པོ་ཡོད། ད་ནི་ཁྱད་པར་དུ་ང་རང་ན་ཅིག་ན་ས་སྐྱ་ལས་བྱེད་ཡོད་མེད་ན་གཏམ་དཔེ་འདྲ་དེ་ཚོ་ང་རང་ཉེ་བར་ནས་གཏོང་རྒྱུ་དགའ་པོ་ཡོད། རེད་དེ་ང་ཚོ་ཕ་ཡུལ་ན་ད་དེ་གི་རྟ་པ་ལ་ཅི་ཅི་གཏམ་དཔེ་འདྲ་ཅིག་བཤད། མི་གཞན་དག་ལ་ཅི་བཤད་ཤོག་ཁེ་ན་ས་ད་ན་ཟེར་མཁན་མང་པོ་འདུག་རེད་དེ། ད་ན་ཟེར་འོང་དེ་ཡོད། ངས་འདི་བཏོན་ནས་ཡག་མོ་ཡོད་ས་རེད་སོ་སོ་འདྲ་ཅིག་རེད། རེད་དེ་ངོ་མ་ཁོ་རང་ལ་སློབ་སྦྱོང་བཟོ་གི་ས་རེད་ལ། རང་གི་དགའ་ཤོས་དེ་ལ་མི་གཞན་དག་གི་ཅི་ཟེར་ན་ལ་ཁ་མི་ཉན་རེད། དེ་རེད་དེ་རེད། ད་ང་ཚོ་གི་སྲོལ་རྒྱུན་གྱི་བརྙན་འཕྲིན་དེ་གནའ་སྔ་མ་འདྲ་ཡིན་ན་མང་ཆེ་ཤོས་དེ་གླུ་གཏོང་ན་ད་གར་སྟེགས་ཐོག་ལ་འགྲོ། བརྙན་འཕྲིན་ཐོག་ནས་ཡོད་མིན་ན་དེ་སྔ་ལ་ད་ང་ཚོ་སྒྲ་སྡུད་འཕྲུལ་འཁོར་ནང་ཉི་མ་གཏོང་རེད་ཨ་རེད། ད་དུས་རབས་དུས་རབས་ཀྱི་འགྱུར་བ་འགྲོ་ཚར་དུས་དེ་ནས་ད་ལྟ་འདྲ་ཡིན་ན་ད་མང་ཆེ་ཤོས་དེ་ང་ཚོ་སྨྱན་སྦྱོར་གསར་པ་ལ་བརྒྱུད་ནས་ཁྱབ་བསྒྲགས་བཟོ་ཤོག་རེད་ཨ་རེད། དེ་ཡིན་དུས་གཅིག་ནས་ང་ཚོ་གི་སྨྱན་སྦྱོར་གསར་པ་ཐོག་ལ་ཐད་གཏོང་བཟོ་ནས་གླུ་ལེན་ན་ད་ཁྱེད་རང་གི་གོང་ནས་ཟེར་གྱི་གི་དཔེར་ན། ཚང་མ་གི་དགའ་འགྲོ་རེད་ཨ་རེད། ད་སེམས་ཅན་དགའ་ན་དགེ་བ་རེད་ཨ་རེད། དགའ་འགྲོ་རེད། གཉིས་ནས་ད་རང་ཉིད་གི་གླུ་སྐད་དེ་ངོམ་ཐུབ་རེད། དེ་ནས་ཕ་ཡུལ་གི་གླུ་གཞས་དེ་ཚོ་རྒྱུན་འཛིན་བཟོ་ཐུབ་རེད་ཨ་རེད། ངས་ལྟ་ན་ད་འདི་འདྲ་གི་ཐད་གཏོང་དེ་ཡང་མང་ཚོགས་ཡོད་ན་ཡག་ས་རེད་སོང་སོང་རེད་ཨ་རེད། དེ་ནས་སྦྱོང་བརྡར་ཡོད་བཟོ་ཐུབ་རེད་ཨ་རེད། ཁྱེད་ཡང་ད་ཡོད་ཐོག་མང་པོ་ལས་ཐལ་ཨ། ལས། ད་མང་ཟེར་དགོས་ན་ཆ་རེ་རེ་མཁན་ཡོད་ནི་རེད་ཟེར། རེད་རེད་རེད། དེ་རེད། ད་ང་དང་སྔོན་མ་གི་ང་ཡི་ཐད་གཏོང་ཡིན་དུས་སྐབས་སུ་ཡིན་ན་ཅིག་ཆི་ཟེར་ནི་རེད། དེ་མོ་འཆར་གཞི་ཟེར་དགོས་ནི་རེད། དེ་རེད་དེ་རེད། མཐོ་སོ་སོ་སྐྱ་མེད་རང་གི་གླུ་ཡག་པ་ཟིག་ལེན་ཨེ་ཐུབ་བསམ་གྱི་དེ་མོ་ཟིག་གི་དམིགས་ཡུལ་བཟུང་ཡིན་ནང་ཟིག་ད་ནི་ད་རྒྱུན་རིང་མ་ར་རྒྱུ་དང་འདི་དེ་གི་ད་འདི་དེང་སང་ཞ་ཡི་ཟེར་གྱི་མེད་གི། ད་རྒན་གཞོན་ཚང་མས་ཁ་པར་ངོ་ལྟ་རྒྱུ་ཟེར་མོ། དེ་རེད་དེ་རེད། དེ་ཡིན་ན་ཅིག་སྣང་བརྙན་ཡག་པ་ཟིག་འཇོག་རྒྱུ་དེ་གལ་ཆེ་གི་བསམ་གི། རེད་རེད་རེད། དེ་ནི་ཡང་ད་ཞ་ཡི་ཆི་ག་ཡ་ར་ལག་ཆ་ག་ལེ་ཡི་དེ་དེ་ནི་དེ་ད་སྣང་བརྙན་བཙོག་པ་ཟིག་བཞག་བཞག་ན་དེ་ཆ་ཡང་དེའི་ཕྱོགས་ག་འགྱོ་རྒྱུ་རེད་མོ། དེ་རེད། ད་དེ་མོ་ཟིག་འདང་རྒྱག་གི། དེ་གི་ད་གླུ་ཡག་ག་རེ་ལེན་ཐུབ་རྒྱུ་ད་དེ་རེད། རེད། དེ་རེད། ཁྱོད་ད་ཡོང་ཐོག་ལ་མ་ལས་ཡིན་ང་ལ་གར་སྟེགས་འདྲ་དེ་ཚོ་ལ་འགྲོ་མྱོང་། འགྲོ་མྱོང་མེད། ད་ང་ཅིག་ཆུང་དུས་གླུ་ལེན་རྒྱུ་དགའ་བོ་ཡོད་ནི་རེད། ད་ནི་ཡང་ཅིག་སློབ་སྦྱོང་བྱེད་རྒྱུ་འདྲ་དེ་མོ་གོ་སྐབས་མ་ཟིག་ཨོ། ཆེད་སྦྱོང་ ཆེད་སྦྱོང་ཡིན་ཡོད་ནི་མ་རེད། ཡོད་མ་རེད་ཨ་རེད། དགའ་ཕྱོགས་གི་ད། དགའ་ཕྱོགས་གི་རེད་ཨ། ཁྱོད་རང་ད་ད་ཡོང་ཐོག་ལ་གླུ་དེ་འདྲ་ལེན། ད་ནི་ཁྱོད་རང་ཨ་འདྲ་ཚོ་སྐད་གྲགས་འགྲོ་རྒྱུ་རེད་འདྲ་བསམ་ཨེ་མྱོང་ངོ་མ། ངོ་མ་བསམ་མ་མྱོང་། རེད་རེད། དེ་ཡིན་ན་ད་སྔོན་མ་དེ་མོ་ཟིག་ག་སེམས་ཤར་མ་མྱོང་ཟེར་གོ་ནི་རུང་། ད་ང་ཚོ་ད་ལྟ་ལ་ན་གཞོན་མང་པོ་ཅིག་དེ་ནས་ཐད་གཏོང་བཟོ་ཞོར་དུ་ཨ་རེད། དེ་ནས་དེ་ནང་ནས་ད་ཐད་གཏོང་གི་རྣམ་པ་དེ་འདྲ་མི་འདྲ་རེད་ཨ་རེད། རེད། ད་གོང་ནས་ང་ཚོ་གི་ཚུལ་ཁྲིམས་ལགས་ཡིན་ན་འདྲ། དེ་ནས་ཁང་ཆེན་མཚོ་འདྲ་ཡིན་ན་འདྲ། ད་མང་ཆེ་ཤོས་དེ་རང་ཉིད་ཀྱི་གླུ་སྐད་དེ་ངོམ་རྒྱུ། དེ་ནས་ཕ་ཡུལ་གྱི་ད་ང་ཚོ་གི་སྲོལ་རྒྱུན་གྱི་གླུ་གཞས་དེ་ཚོ་དེ་རྒྱུན་འཛིན་བཟོ་རྒྱུ་དེ་འདྲ་ཅིག་རེད་ཨ་རེད། འདི་ལྟ་བུ་གི་ཐད་གཏོང་དེ་ཡིན་ན་ད་ང་ཚོ་དྲ་གྲོགས་མང་པོ་ཅིག་གི་ད་རྒྱབ་སྐྱོར་དང་དོ་ཁུར་བཟོ་དགོས་ས་ཅིག་རེད་ཨ་རེད། དེ་ནས་མུ་མཐུད་ནས་ད་ང་ཚོ་གི་དུས་རབས་ཀྱི་སྨྱན་སྦྱོར་གསར་པ་ལ་བརྒྱུད་ནས་རྣམ་པ་ཚོ་གི་ང་ཚོ་གི་གླུ་སྐད་སྙན་མོ་དེ། དེ་ནས་ཕ་ཡུལ་གྱི་ད་སྲོལ་རྒྱུན་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་གི་རེ་བ་དང་ཡིད་ཆེས་ཡོད་གོ། རེད། ངོ་མ་རེད། ལགས་སོ། བཀའ་དྲིན་ཆེ། དེ་ནས་མདོར་བསྡུ་ན་ཅིག་ན་ཁོ་གཉིས་ཀྱི་ཐད་གཏོང་མང་པོ་བཟོ་ཤིང་ག་ཁྱོད་རང་ན་ཅིག་ན་རྗེས་མ་བཏང་གི་གཞས་དེ་ཚོ་མ་འོངས་པ་ལ་ཐད་གཏོང་སྒོ་ནས་བཟོ་རྒྱུ་ཡིན། ཡ། མུ་མཐུད་དུ་རྗེས་མ་བཏང་གི་ལན་འདི་ནང་ན་ངས་མུ་མཐུད་དུ་ད་རང་གི་བ་ཚོད་ཀྱི་ལོ་གཅིག་ལ་ཡང་གཅིག་རེ་གཉིས་རེ་ལེན་ནས་ད་ལྟ་ཞིག་ཤི་རེ་བཅུག་པ་ཡིན། འོ་རེད་རེད་རེད། ལགས་སོ་ལགས་སོ། ལགས་སོ། རྣམ་པ་གསུམ་ཀ་ང་ཚོ་གླུ་གར་ཆེད་སྒྲིག་ནང་ཞུགས་རྒྱུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ན་ལེ་ཚན་གྱི་མཇུག་ཏུ་ད་ང་ཚོ་མཉམ་དུ་ད་འབའ་གཞས་ཟེར་ན་སྨར་ཁམས་ཀྱི་གཞས་ཟེར་ན་སྐལ་བཟང་ཆོས་སྒྲོན་ཟེར་གྱི་ཡོད་རེད་ལ། རེད་རེད་རེད། དེ་ང་ཚོ་མཉམ་དུ་གཅིག་ལེན་ན། རེད། ལེན་ཨེ་ཤེས། ཤེས། ཤེས་རེད་ཨ་རེད། ཡ། གཅིག་གཉིས་གསུམ། ཡ་དཀར་པོ་ལ། ཞེས་ཤོག་ཡ། ཅི་འདྲེ་ཡ་ཡ་ཅི་སོ། ཀ་ཟོ་ཅི་འདྲེ་ཡ་ཡ་ཅི་སོ།